ཆེན་འཕོ་བའི་གདམས་ངག་ལས། སྟོང་པ་ཉིད་ཡིན་སྤྱོད་ལམ་གཅེས། ཞེས་གསུངས་པ་ལྟར། འཆི་ཁ་མའི་སྟོང་པ་ནི་བློ་སྦྱོང་གི་འཕོ་བ་མཆོག་ཏུ་གྱུར་པ་གཞན་གང་གིས་ཀྱང་དེ་ནི་མི་ཟབ་པ་ཡིན། ད་འཆི་ཁ་མའི་གང་ལྟར་ང་རང་ཚོའི་བློ་སྦྱོང་གི་འཕོ་བ་ཟེར་མཁན་དེ། ཨ་ནི་སྟོང་པ། འོ་ད་འདི་ཡི་ཉམས་ལེན་ཡག་པོ་བྱུང་ན་འཆི་ཁ་མའི་དེ་ནི་འཕོ་བ་གི་ནང་ནས་མཆོག་ཏུ་གྱུར་པ། གཞན་འཕོ་བ་རྒྱབ་མཁན་མེད་པ་ཡིན་ན་ཡང་སྟོང་པ་ཉམས་ལེན་ད་ག་རང་གིས་ཨ་ནི་ཟབ་པ་ཡིན། དེ་ལ་སྟོང་པ་གྲངས་འདྲེན་སྔར་བཞིན་ཏེ། ད་སྟོང་པ་དེ་ད་ལྟ་ཡི་གེ་འོ་ད་འཕེན་པའི་སྟོབས་ནི་བྱས་ནས་ད་གོམས་པའི་སྟོབས་དང་འོ་དེ་འདྲ་གི་ད་སྟོང་པ་དེ་བྱས། ད་འཕེན་པའི་སྟོབས་ནི་བདག་གི་འཆི་ཁ་དང་བར་དོ་སོགས་སུའང་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་བྱེད་སྙམ་ནས་ད་ལྟ་ནས་འཕེན་པ་བཏང་། དེ་ཨ་ནི་འཕེན་པའི་སྟོབས་བྱས། དཀར་པོ་ས་བོན་གྱི་སྟོབས་ནི་འཆི་ཁ་མའི་གང་ལ་ཆགས་ཞེན་ཆེ་བའི་དཀའ་སྤྱད་མཚོན། ཡོ་བྱད་གང་ཡོད་ཐམས་ཅད་ཡར་མཆོད་མར་སྦྱིན་བྱེད་པ་སོགས་ཞིང་ཁྱད་པར་ཅན་ལ་བཏང་བའམ། ཡོ་བྱད་གང་ཡོད་དེ་ནི་ཕར་བྱེད་ཚུར་བྱེད་ཀྱིས་འོ་ད་དེ་འདྲ་གི་ད་གཏོང་རྒྱུར་བསྔོས་ཏེ། ཆགས་ཞེན་མེད་པར་བྱས་ན་ཤི་བའི་རྗེས་སུ་གཞན་གྱི་དགེ་རྩ་བཏང་བ་དང་མི་འདྲ་བ་དེ་ཕན་ཚུན་ཆེ་བར་གསུངས། འོ་དེ་སྟོབས་གཅིག་རེད་དེ། ག་ད་དཀར་པོ་ས་བོན་གྱི་སྟོབས་ཟེར་ཡ་དེ་ད་ད་ལྟ་ནས་ཕར་ཀུན་སློང་ཡག་པོ་ཅིག་བཏང་ནས་ཨ་ནི་འཆི་ཁ་མའི་རང་ངོས་ཀྱི་འོ་ད་དཀའ་སྤྱད་རེ་གང་ཡོད་པ་ཐམས་ཅད་ཡར་མཆོད་པ་དང་མར་སྦྱིན་པ་ལ་སོགས་པའི་སྒོ་ནས་ཏག་ཏག་བྱས་ནས་སོ་སོ་ཡོད་པའི་གནས་སྐབས་ལ་ཕར་ཏག་ཏག་བཟོས་ནས་བྱས་སོང་ན་ཨ་ནི་རང་དེ་གའི་ཕྱིན་ཚར་བའི་མཇུག་ལ་ཡང་གཞན་གྱིས་ཕར་ད་དགེ་རྩ་བཏང་འགྲོ་བྱེད་པ་དང་མི་འདྲ་བ་གི་དེ་ད་དགེ་བ་སྟོབས་ཆེན་པོ་ཡོང་གི་ཡོད་རེད། འོ་དེ་སྟོབས་གཅིག་བྱས། འཆི་ཁ་མ་སྟོབས་གཅིག་འཆི་ཁ་ཡོ་བྱད་སོགས་ལ་ཆགས་ཞེན་བྱུང་ན་ངན་སོང་ངན་འགྲོར་སྐྱེ་བའི་རྒྱུ་བྱེད་པས་ཆགས་སོགས་སྤོང་བ་གལ་ཆེ། ད་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། དེ་འདི་ནས་སྟོབས་གཅིག་བྱས། ད་སུན་འབྱིན་པའི་སྟོབས་ནི་འཆི་ཁར་བཤགས་སྡོམ་སྟོབས་ཆེན་བྱེད་པ་སྟེ། ལྕེ་དག་བཞིན་དུ་འགྲོ་ཆོག་ཆོག་ཡིན་ཡང་ལྷག་པར་འཆི་ཁར་བཤགས་སྡོམ་ཡག་པོ་མ་བྱས་ན་ཤིན་ཏུ་དཀའ་བ་ཡིན། བྱས་ཙང་ང་རང་ཚོ་ད་ད་ལྟ་ནས་ཕར་འགོ་བཙུགས་ནས་བཤགས་སྡོམ་ཡག་པོ་བྱས་ནས་དགོས་ཀྱི་ཡོད་རེད། སྨོན་ལམ་གྱི་ད་དེ་བཤགས་པ་བྱེད་ཡ་དེ་གཅིག་བྱས། ད་སྨོན་ལམ་གྱི་སྟོབས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་དེ་ནས་སྡུག་བསྔལ་སྡིག་སྒྲིབ་རང་ལ་སྨིན་པ་དང་། བྱང་ཆུབ་ཀྱི་སེམས་སྐྱེ་བའི་སྨོན་ལམ་འདེབས་པ་ཟེར། ད་གིན་གོང་དུ་གསུངས་པ་ནང་ལྟར་གྱི་འོ་དེ་སྨོན་ལམ་གྱི་སྟོབས་བྱས། གོམས་པའི་སྟོབས་ནི་དུས་རྒྱུན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་འོ་ད་གོམས་འདྲིས་བྱས་ཏེ་འཆི་ཁ་ཡང་དེ་ནི་བློ་གོམས་པའི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་སྒོམ་བཞིན་པའི་ངང་ནས་དེ་ནི་འཕོ་ཐབས་བྱས་པ་སྟེ། ད་དེ་ལས་ལྷག་པ་གཞན་ཡོད་མ་རེད། ད་ང་རང་ཚོ་དུས་རྒྱུན་དུ་ནས་རང་གི་བའི་བྱང་ཆུབ་ཀྱི་སེམས་འདི་སྐྱེ་ཨ་ཐུབ་སྟེ། བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དགེ་རྩ་གང་ཡིན་པ་ཐམས་ཅད་དེ་སྐྱེ་བ་དང་འཕེལ་བའི་ཆེད་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཉམས་ལེན་གོམས་པ་བྱུང་ན་ཨ་ནི་འཆི་ཁ་མ་དེ་སོ་སོའི་བློ་གང་གོམས་པ་དེ་འཆི་ཁ་མ་སེམས་དེ་དེ་མངོན་དུ་གྱུར་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་དང་དགེ་བ་སྒྲུབ་ཡ་ལ་གོམས་པ་ཅིག་ཡིན་པ་ཡིན་ན་དེ་ནི་འཆི་ཁ་མ་དེ་སེམས་དེ་དེ་འདྲའི་གི་ཨ་ནི་སེམས་དེ་ལ་གོམས་པའི་དབང་གིས་ངང་ངམ་ཤུགས་ཤུགས་ཀྱིས་དེའི་ཐོག་ལ་བློ་དེ་སྐྱེ་ཡོང་དུས་དེ་འདྲའི་གཅིག་གི་ངང་ནས་ཨ་ནི་ཚེ་རྫོགས་པ་ཡིན་ན་འོ་ད་དངོས་གནས་དྲང་གནས་ཀྱི་ད་འཕོ་བ་ཟེར་མཁན་དེ་རེད། ད་དེ་ལས་ལྷག་པ་ཅིག་མེད་སོང་། དེ་ནི་སྤྱོད་ལམ་གཅེས་ཟེར་ཡ་དེ་ད་སྟོང་པ་ཡང་ཡིན་ཞིང་ཐེག་ཆེན་འཕོ་བའི་གདམས་ངག་ནི་སྟོང་པ་ཡིན་ཞིང་སྤྱོད་ལམ་གཅེས་ཟེར་ཡ་དེ་གི་ད། འོ་ད་དེ་ནི་སྤྱོད་ལམ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་མྱ་ངན་ལས་འདས་བཞིན་དུ་སྤྱོད་ལམ་གཞོགས་གཡས་ས་ལ་ཕབ་ནས་སེང་གེ་ཉལ་སྟངས་ཀྱི་འཕོ་བ་སྟེ། འཕོ་བ་སྟེ་དེ་ལྟར་སྟོབས་ལྔ་ཡི་སྒོ་ནས་འཕོ་ཐུབ་པ་ཞིག་བྱུང་དགོས་ཀྱི་རེད། ད་དེ་འདྲ་བྱུང་བ་ཡིན་ན་འོ་ད་འཕོ་བ་ན་དེ་ད་མཆོག་ཏུ་གྱུར་པ་དེ་འདི་རེད། ནས་འདི་ཙམ་གྱིས་ཀྱང་བདག་གཞན་དུ་བགྲོད་པ་ལ་ཁྱད་ཆེ། སྤྱིར་ན་སྐྱེས་བུ་ཆུང་ངུ་ལྟ་བུ་ནི་སྐྱབས་འགྲོའི་ངང་ནས་འཕོ་ལ། འོ་ན་སྐྱེས་བུ་ཆེན་པོ་ནི་བྱང་ཆུབ་ཀྱི་སེམས་སྒོམ་བཞིན་པའི་འཕོ་བ་སོགས་དགོས་དེ་ནས་དགོས་པར་གསུངས་སོ། འོ་ད་དེ་ནས་ནི། བློ་སྦྱོང་གི་འཕོ་བ་ལ་དེ་ནི་ཧིག་དང་ཕིག་ཀྱང་ཕིག་མེད་ཀྱང་འཕོ་བ་ཐམས་ཅད་ལས་དེ་ནི་ཟབ་ཤོས་འདི་ཡིན་ཞེས་ད་རྒྱས་སོང་། ཨ་དེ་ངོ་འཕྲོད་པ་བྱས་ནས་ད་འཕོ་བ་ནང་ནས་མཆོག་ཏུ་གྱུར་པ་དེ་བློ་སྦྱོང་འཕོ་བའི་གདམས་ངག་ཟེར་གྱི་དེ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་ད་འཕོ་བ་དེ་ལས་ལྷག་པ་ཅིག་ད་རྩ་བ་ཉིད་མེད་རེད་བ་ད། ད་འཕོ་བ་གཞན་ཉམས་སུ་བླངས་ཀྱང་འཆི་ཁར་ངན་སོང་གི་སྐྱེ་སྒོ་ཁེགས་མི་ཁེགས་ཐེ་ཚོམ་ཡོད། ད་འཕོ་བ་གཞན་དག་ལས་འཕོ་བ་རྒྱག་རོགས་ཟེར་ཡ་རེད་པ། ད་དེ་འདྲའི་གི་ད་དེ་མ་ཡིན་པའི་ཨ་ནི་འཕོ་བ་འདྲ་པོ་དེ་འདྲ་སྦྱང་ཡ་ཡོད་རེད་པ། ཡོད་རེད། ད་དེ་གི་དེ་ལ་ཡང་ཏན་ཏན་གི་ཡོད་མ་རེད་ཅེས་པ་རེད། འདིའི་སྟོབས་ལྔ་ཡི་སྒོ་ནས་འཕོ་ན་ནི་སྐྱེ་གནས་ངན་པ་མི་གཏོང་བ་ངེས་པ་ཅན་ཡིན་གསུངས་འདུག་སྟོབས་ལྔ་འདི་འདྲའི་གི་སྒོ་ནས་དེ་ནི་འཕོ་ཐུབ་པ་ཡིན་ན་སྐྱེ་གནས་ངན་པ་མི་གཏོང་བ་དེ་ཐག་ཆོད་པ་ཞིག་ངེས་པ་ཅན་ཡིན་ཞེས་དམ་པ་རྣམས་ཀྱིས་ཡང་ཡང་གསུངས་སོ། འོ་ད་དེ་ངེས་པ་བྱེད་དགོས་ཀྱི་ཡོད་རེད། གསུམ་པ་བློ་སྦྱོང་བའི་ཚད་ནི། ད་དེ་འདྲའི་གི་བློ་སྦྱང་སྦྱང་སྦྱངས་ནས་ཨ་ནི་བློ་སྦྱོང་བའི་ཚད་དེ། སྦྱང་ཡི་སྦྱངས་འབྲས་ཐོན་པ་སྟོན་པའི་ཚད་དེ་ག་རེ་རེད་ཟེར་ན། ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཞེས་པ་སྟེ། བཅོམ་ལྡན་འདས་ཀྱིས་ཐེག་པ་ཆེ་ཆུང་གི་ཆོས་མཚོན་པའི་ཆོས་ཕུང་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱི་དགོངས་པ་ནི་བདག་འཛིན་འདུལ་བ་དང་འཚང་རྒྱ་བའི་ཐབས་སུ་འདུས་པས། བདག་འཛིན་གྱི་གཉེན་པོར་མ་སོང་ན་ཆོས་བྱས་ཚད་དོན་མེད་དུ་སོང་བ་ཡིན། ཆོས་དང་ཆོས་མ་ཡིན་པའི་རྣམ་ཐོས་ཀྱང་དེ་ནི་ཉོན་མོངས་ཀྱི་གཉེན་པོ་སོང་མ་སོང་ལ་འོ་དེ་སོང་ཞིང་ཟེར་དེ་རེད་བ། གྲུབ་རྟགས་ཀྱི་ཕྱོགས་ཀྱང་ཉོན་མོངས་ཇེ་ཆུང་ལ་སོང་བ་དེ་ཡིན་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཆོས་དང་ཆོས་མ་ཡིན་པའི་རྣམ་ཐོས་ཟེར་དུས་ང་རང་ད་ཚད་རྒྱབ་ས་འདྲ་བོ་ཅིག་ག་འདྲ་བཞག་དགོས་རེད། ག་འདྲ་བྱས་ནས་དེ་ནི་ཆོས་ཟེར་གྱི་རེད། ག་འདྲ་ཅིག་ལ་ཆོས་ཟེར་གྱི་མ་རེད། ག་འདྲ་ཅིག་བྱས་པ་ཡིན་ན་ཆོས་རེད་པ་རེད། ག་འདྲ་ཅིག་བྱས་ན་ཆོས་མི་རེད་རེད་ཟེར་ཡག་གི་ད་ཚད་འདྲ་བོ་རྒྱབ་ས་དེ་ག་རེ་རེད་ཟེར་ན། ཉོན་མོངས་གཉེན་པོ་སོང་ན་དེ་ནི་བས་ཆོས་རེད། ཉོན་མོངས་གཉེན་པོ་མ་སོང་བ་མ་ཚད་པའི་ཉོན་མོངས་འཕེལ་བར་འགྱུར་བའི་ལས་ཅིག་འདུག་ན་ཆོས་མིན་པ། འོ་ད་ཆོས་མ་ཡིན་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོས་ཆོས་རྣམ་པར་དག་པ་དེ་རེད་དང་མི་རེད་ཟེར་ཡ་ཅིག་དང་བ། ང་ཚོས་ཆོས་ངས་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་དེ་རེད་ཀྱི་ཡོད་ན་མེད་ན་ཟེར་ཡ་ཅིག་རེད་བ། འོ་དེ་སྐད་ཆ་དྲི་དགོས་ཀྱི་མ་རེད། སོ་སོའི་རྒྱུད་ལ་བསམ་བློ་བཏང་ནས་ངས་ཆོས་འདི་བྱས་ནས་ངའི་གི་ཉོན་མོངས་དེ་ཆུང་རུ་འགྲོ་གི་འདུག་ཡ་ལྟ་གི་ཡོད་རེད། དེ་འགྲོ་གི་འདུག་ན་ཆོས་དེ་ཉམས་ལེན་ཡག་པོ་ཅིག་རེད་ཀྱི་ཡོད་རེད། དེ་འགྲོ་གི་མི་འདུག་ན་ཡག་པོ་རེད་ཀྱི་ཡོད་མ་རེད། འོ་ད་ཚད་དེ་ཡིན་བྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་དང་ཆོས་མ་ཡིན་པའི་རྣམ་ཐོས་ཀྱང་ཉོན་མོངས་ཀྱི་གཉེན་པོར་སོང་མ་སོང་ལ་སོང་ཞིང་། གྲུབ་རྟགས་ཀྱི་ཕྱོགས་ཀྱང་ཉོན་མོངས་ཇེ་ཆུང་ལ་སོང་བ་ཡིན། འོ་ད་གྲུབ་རྟགས་ཟེར་རྒྱུ་ང་ཚོ་གྲུབ་པ་ཐོབ་ནས་ནི་གྲུབ་རྟགས་སྟོན་རེད་ཟེར། ཁོ་རྟོགས་པ་མཐོན་པོ་རེད། གྲུབ་རྟགས་སྟོན་རེད་ཟེར། འོ་ད་འདི་ལྕགས་འདི་ནི་ཚ་པོ་ལ་ལྕེ་ལེ་བརྡར་བ་རེད་ཟེར་ཡ་རེད། ལྕགས་འདི་ཚོ་བཀུག་རེད་ཟེར་ཡ་རེད། འོ་དེ་མང་པོ་བཤད་ཡ་རེད་འདུག་བ། འོ་དེ་གྱད་ལ་ཏན་ཏན་གལ་ཡོད་མ་རེད། འོ་ད་སྔགས་ག་འདྲ་ཅིག་བྱས་པས་ན་ཏན་ཏན་ཡོད་མ་རེད་དེ། གྲུབ་རྟགས་ཀྱི་དོན་དག་དེ་ག་རེ་ཡོད་ཟེར། སོ་སོའི་ཉོན་མོངས་ཆུང་རུ་ཕྱིན། ཉོན་མོངས་གཅིག་ཆུང་རུ་ཕྱིན་པ་ཡིན་ན་ནི་དགེ་བའི་རྟོགས་པ་གཅིག་སྐྱེས་པ་རེད། དེ་འདྲ་ཡིན་ཙང་རྟོགས་པ་ཉོན་མོངས་མང་པོ་ཅིག་ནི་བ་ཁ་གཏད་བཅག་ནས་རྩ་བ་ནས་མེད་པ་བྱས་པ་ཡིན་ན་ཨ་ནི་རྟོགས་པ་ཐོབ་པ་རེད་བ། དེ་འདྲ་ཡིན་ཙང་གྲུབ་པའི་རྟགས་དེ་རེད། གྲུབ་རྟགས། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་ཉོན་མོངས་ཤུགས་ཆེ་རུ་འགྲོ་གི་འདུག་ཆུང་རུ་འགྲོ་གི་འདུག་དེ་ལ་ལྟ་ཡ་རེད། བློ་སྦྱོང་དེ་ལ་ཆོས་དང་ཆོས་མིན་བརྟག་པའི་སྲང་དུ་གསུངས་པས། ཆོས་དང་ཆོས་མ་ཡིན་པའི་བརྟག་པའི་སྲང་དུ་གསུངས་པས། ཆོས་བྱེད་པའི་ལག་རྗེས་ལ་བདག་འཛིན་ཆུང་དུ་སོང་བ་དང་སངས་རྒྱས་པའི་རྒྱུ་རུ་འགྲོ་གིན་འདུག་ན། ཨ་ནི་བློ་སྦྱོང་རྒྱུད་ལ་སྐྱེ་བའི་རྟགས་དང་བློ་འབྱོངས་པའི་ཚད་དེ་ཡིན་ཟེར། ད་བློ་སྦྱོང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 ་བྱེད་དུས་ག་ལ་ཨ་ནི་བློ་འབྱོངས་པའི་གྲུབ་འབྲས་འདྲ་བོ་དེ། འབྱོངས་པའི་རྟགས་འདྲ་བོ་དེ་ག་འདྲ་ཞིག་རེད་ན། འོ་ད་རང་གི་དེ་ནི་བྱེད་ཚད་གང་ག་ཉོན་མོངས་ཀྱི་གཉེན་པོ་ལ་སོང་བ་འདུག་ད་རང་གི་དགེ་བ་བསགས་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་བ་འདུག་ད་དེ་འགྲོ་ན་བློ་འབྱོངས་པ་རེད། དེ་མ་འགྲོ་ཡོད་ན་བློ་འབྱོངས་ཡོད་མ་རེད་ལ། ཆོས་བྱས་ནས་རང་རྒྱུད་དུལ་དུ་འགྲོ་བ་ཞིག་དགོས་ཀྱི། ཆོས་བྱས་ནས་སེམས་རྒྱུད་དུལ་དུ་མ་སོང་བར་ངན་དུ་འགྲོ་བ། ང་རྒྱལ་ཆེ་རུ་སོང་བ། སྤྱོད་པ་རྩུབ་ཏུ་སོང་འདུག་ན་ཆོས་བྱས་ཚད་དོན་མེད་དུ་སོང་བ་ཡིན་ཟེར། ད་དེ་གི་ཚད་དེ་རེད། མེ་ལོང་ལ་བལྟས་ན་རང་གི་བྱད་བཞིན་ལ་ནག་ནོག་གི་དྲི་མ་ཡོད་མེད་མཐོང་ཐུབ་པ་ལྟར། ཤེལ་སྒོ་ཕར་བལྟས་ན་སོ་སོའི་གདོང་ལ་ཡང་དྲེག་པ་ཡོད་མེད་དེ་ཤེལ་སྒོ་ནང་བལྟས་ན་ཧ་གོ་གི་རེད་བ། དཔེ་དེ་ནང་ལྟར་གྱི་དམ་པའི་ཆོས་ཀྱི་མེ་ལོང་ལ་བལྟས་ནས་རང་གི་ཤེས་རྒྱུད་ངན་པའི་དྲི་མ། དེ་ནི་ཤེས་རྒྱུད་ངན་པའི་དྲི་མ་ནས་མཐོང་ཐུབ་པ་བྱས་ནས་དེ་སྤོང་བ་ལ་འབད་དགོས་པ་ཡིན། འོ་ད་རང་གི་སེམས་རྒྱུད་དང་ཨ་ནི་ཆོས་ཀྱི་བསླབ་བྱ་མཉམ་པོ་དེ་བསྡུར་དགོས་ཀྱི་འདུག་ཅེས་སོ། དེ་གའི་ཆོས་ཀྱི་བསླབ་བྱ་དེ་ཚོ་མར་ཡོང་དུས་གང་ན་ཨ་ནི་དེ་གའི་དེ་རང་གི་དུས་རྒྱུན་གྱི་སེམས་ཀྱི་བྱེད་སྟངས་དང་ཤེས་རྒྱུད་དེ་དང་འདྲ་མ་འདྲ་གི་འདུག་འདྲ་གི་མི་འདུག་དེ་དང་གབ་ཅི་གོ་ལོག་རེད་འདུག་རེད་མི་འདུག་བསྡུར་ས་དེ་རང་གི་སེམས་ལ་བསྡུར་དགོས་རེད། ད་རང་གི་སེམས་ལ་བསྡུར་གི་ཡོད་རེད། བྱས་འདི་ཆོས་དང་མཐུན་པ་ཅིག་རེད་མི་འདུག་ན་ཨ་ནི་རྒྱུད་གཅིག་ལྟ་བས་ཆོས་དང་མཐུན་པ་ཅིག་རེད་འདུག་ན་ཨ་ནི་དགའ་བ་སྒོམ་ཡ་མུ་མཐུད་ནས་ད་ག་བྱས་ཏེ་འོ་དེ་རེད། དཔང་པོ་གཉེན་གྱི་གཙོ་བོ་བཟུང་གསུངས་འདུག་བ། དཔང་པོ་གཉེན་གྱི་གཙོ་བོ་ཟེར་བཤད་པ་ནི་རང་བཞིན་གྱི་དཔང་པོ་གཉེན་ཏེ་ཞེས་པ་རེད། གཞན་གྱིས་མ་ཁྲེལ་བ་དཔང་པོ་ཡིན་མོད་ཀྱི་དེ་གཙོ་བོར་མི་བཟུང་སྟེ། འཇིག་རྟེན་པ་རྣམས་ཀྱིས་བདག་གི་སེམས་མི་རྟོགས་པས། རང་ལ་ཉམས་ལེན་གཤའ་མ་མེད་ཀྱང་ཚུལ་འཆོས་ཀྱི་ཕྱི་ཡི་སྤྱོད་ལམ་ལེགས་པ་སྣ་རེ་ཙམ་མཐོང་ཡང་མགུ་སྲིད་པས་སོ་ཟེར། ད་དུ་བ་དཔང་པོ་ཟེར་ཡ་དེ་ང་ཆོས་ཡག་པོ་བྱེད་ཀྱི་ཡོད་ག་རེ་ཟེར་ན་ཁོ་ཚོ་གིས་ང་ལ་བསྟོད་ར་བཏང་གི་འདུག་བ། ཁོ་ཚོས་ང་ལ་ཆོས་ཡག་པོ་བྱེད་ཀྱི་འདུག་ཟེར་གྱི་འདུག་ད་ང་ཆོས་ཡག་པོ་བྱེད་ཀྱི་ཡོད་ཟེར་བསྡད་ན་ཏན་ཏན་ཡོད་མ་རེད། འཇིག་རྟེན་པ་རྣམས་ཀྱིས་ཁྱེད་རང་གི་སེམས་ཤེས་ཀྱི་མ་རེད་བ། འཇིག་རྟེན་ཕ་རོལ་པོ་ལ་སེམས་ཤེས་ཀྱི་མ་རེད། གཅིག་བྱས་ན་ཁྱེད་རང་ལ་དེ་ག་ཟེར་ངོ་དགའ་སྤེལ་ལས་ཅིག་ལ་ཡོད་ཚུལ་ཡོད་མ་རེད། གཅིག་བྱས་ན་ཁོ་རང་གི་ནོར་བྱས་ནས་ཁོ་ཚུལ་འཆོས་བྱས་ནས་དེ་མ་རེད་བ། ད་མི་ཡི་མི་ངག་ལ་མིང་མཐོང་ས་ལ་ཡ་ཨ་ནི་སོ་སོ་རེད་པའི་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་ཙང་ད་ཁོ་ཆོས་པ་ཞེ་པོ་ཅིག་རེད་ད་བསམ་བྱས་ནས་འོ་ད་དེ་འདྲས་ཀྱི་བསྟོད་པ་བཏང་ཡོད་ཚུལ་ཡོད་མ་རེད། རེད་བ། དེ་འདྲས་ཡིན་ཙང་ན་ཕྱི་ཡི་སྤྱོད་ལམ་ལེགས་པ་སྣ་རེ་ཙམ་མཐོང་ནས་ཨ་ནི་འཇིག་རྟེན་པ་མགུ་སྲིད་ཀྱི་རེད། དེ་དཔང་པོ་དེ་རིག་གི་མ་རེད་ཅེས། དེས་ན་རང་གི་སེམས་ཀྱིས་མ་ཁྲེལ་བ་ཞིག་རང་གིས་རང་མ་ཁྲེལ་བ་ཅིག་དགོས་པ་ད། རང་གིས་རང་ཟེར་དུས་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་ད་ཆོས་རྣམ་དག་རེད་ཡོད་མེད་དེ་རང་གིས་རང་ཤེས་ཀྱི་རེད་བ། སོ་སོས་རང་གིས་བརྟག་དཔྱད་བྱེད་ཀྱི་ཡིན་ན་ཤེས་ཀྱི་ཡོད་རེད། དེ་ཡིན་ན་དཔང་པོ་གཉེན་གྱི་གཙོ་བོ་བཟུང་ཟེར་ཡ་དེ་རང་གིས་མི་ཁྲེལ་བ་ཞིག་དཔང་པོ་བཞག་ནས་དེ་གཙོ་བོ་ཡིན་པ་རེད། རེད་པ་དང་། བློ་གཟུ་ལེགས་པར་བརྟགས་པས་ཟེར་བ། ང་རང་ཚོ་བློ་གཟུ་གཅིག་གིས་སོ་སོ་བརྟགས་ནས་རང་ལ་རང་གིས་མ་ཁྲིད་ན་བློ་འབྱུང་བའི་རྟགས་ཡིན་པས་གཉེན་པོ་བསྐྱེད་ལ་རང་ལ་རང་གིས་མ་གྲོལ་བ་ལ་འབད་པར་བྱའོ། ད་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་གསུངས། བློ་སྦྱོང་ན། ཞེས་པ་ནི་ད་ཕྱིན་ཆད་རང་ལ་རྐྱེན་བཟང་ངན་གང་བྱུང་ཡང་བློ་སྦྱོང་གི་སྒོ་ནས་ལམ་དུ་ཁྱེར་ཆོག་སྙམ་དུ་དེ་ནི་བློ་གདེང་ཐོབ་པ་ཞིག་བྱུང་ན་བློ་འབྱོངས་པ་ཡིན། འོ་དེ་འདྲ་ཞིག་དགོས་རེད། རྐྱེན་ངན་རུ་འཛིང་ཅི་བྱུང་ཡང་དེ་ལ་མི་བདེ་བ་མེད་པར་དགའ་བ་བསྒོམས་ནས་དེའི་སྟེང་དུ་གཞན་གྱི་རྐྱེན་ངན་ཐམས་ཅད་ཀྱང་རང་རྒྱུད་དུ་ལེན་པ་ལ་ཉམ་ང་བ་མེད་པ་ཟེར། ད་ཉམ་ང་བ་མེད་པ་ལ་དེ་ནི་དེ་གའི་སྤོབས་པ་དང་ལྡན་པ་བྱས་ནས་འོ་དེ་འདྲ་གི་ཅིག་བྱུང་སོང་ན་ཨ་ནི་དེ་ལ་བསླབ་པར་བྱའོ། གཡེངས་ཀྱང་ཐོབ་ན་འབྱོངས་པ་ཡིན། ཞེས་པ་ནི་བློ་སྦྱངས་ཀྱང་མ་འབྱོངས་པ་ནི་རྟ་རྩལ་མེད་པའི་རྟ་ཞོན་པ་དང་བཞིན། སེམས་གཡེངས་པའི་སྐབས་གཞན་ཞིག་གིས་རང་ལ་ཚིག་ངན་ད་དེ་འདྲ་གི་ད། རང་སེམས་ཕ་གི་གཡེངས་ཡོད་པའི་སྐབས་ཤིག་ལ་ཡང་གཞན་ཞིག་གིས་རང་ལ་ཚིག་ངན་ཅིག་སྨྲས་བྱུང་ན། ཚིག་ངན་པ་རེ་ཅིག་སྨྲས་པ་ཡིན་ན། ཚིག་ངན་སྨྲས་ན་དང་པོ་ཁྲོ་བ་སྐྱེ་ཞིང་རེད་བ། རླུང་ལངས་ཀྱི་རེད་བ། ཕྱིས་ནས་དྲན་པས་ཟིན་པ་ན་ཁོང་ཁྲོ་ཞི་འགྲོ་བ་ཡིན་ཞིང་། སེམས་གཡེངས་པ་ནའང་གཞན་གྱི་སྡིགས་མཛུབ་ངན་སྨྲ་སོགས་གློ་བུར་དུ་རྐྱེན་ངན་ཅི་བྱུང་ཡང་ཟེར་ད་ཁོང་ཁྲོ་སོགས་མི་སྐྱེ་བར་དེ་ཉིད་བློ་སྦྱོང་གི་གྲོགས་སུ་ཁད་ཀྱིས་འགྲོ་གི་འདུག་ན་བློ་འབྱོངས་པའི་ཚད་ཡིན་པས་དེ་ལྟར་འགྱུར་བ་ལ་འབད་པར་བསླབ་པར་བྱའོ། འོ་ན་འབད་པས་བསླབ་པར་བྱའོ། བསླབ་པར་བྱའོ་གསུངས་པ་ད་དེའི་བློ་འབྱོངས་པའི་ཐབས། བློ་འབྱོངས་པའི་ཚད། ད་བཞི་པ་བློ་སྦྱོང་གི་དམ་ཚིག་ལ་18་ཟེར། ད་བློ་སྦྱོང་བྱས་བྱས་ནས་དམ་ཚིག་སྲུང་དགོས་ཡ་འདི་ག་རེ་ཡོད་རེད་ཟེར་ན། བློ་སྦྱོང་གི་དམ་ཚིག་18་ཟེར། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཅེས་པ་སྟེ། དང་པོ་བློ་སྦྱོང་མཁན། བློ་སྦྱོང་ཁས་བླངས་དང་མི་འགལ་བ་ནི་ཟེར། ད་ང་བློ་སྦྱོང་བ་ཡིན་ཟེར་ནས་འདུལ་བ་སོགས་བསླབ་པ་ཕྲ་མོ་ཁྱད་དུ་གསོད་པ་མི་བྱེད་པར་བསམ་པ་དེ་ནི་བློ་སྦྱོང་དང་ལྡན་པའི་སྒོ་ནས་རང་གིས་ཇི་ལྟར་ཁས་བླངས་པའི་བསླབ་པ་ཕྲ་མོ་ཡན་ཆད་ཉམས་པ་མེད་པར་སྲུང་དགོས་པ་རེད། བློ་སྦྱོང་གི་དམ་ཚིག་ལ་ཡང་ང་བློ་སྦྱོང་རེད་ཟེར། ད་བློ་སྦྱོང་ཉམས་ལེན་བྱེད་མཁན་ཞིག་ཡིན་ག་ཡེ་ཡོད་མ་རེད་བསམ་པ་རེད་བ། དེ་འདྲ་ཡིན་མ་བྱེད་པ་བྱས་བསླབ་པ་ཁྱད་དུ་གསོད་མི་རུང་བ་བྱས། གཉིས་པ་བློ་སྦྱོང་ཐོར་ཅོག་མ་བཟུང་བ་ནི། བློ་སྦྱོང་ཐོར་ཅོག་མ་བཟུང་བ་ཟེར་ཏེ། བློ་སྦྱོང་ལ་སྙད་བཏགས་ནས་ཨ་ནི་གཅེས་འཛིན་མེད་མདོག་གིས་མི་དང་མི་མིན་གྱི་ཨ་ནི་ཕོག་ཐུག་སོགས་ལ་མི་འཛེམ་པར་བཤེས་གཉེན་སྤྱོད་པ་ལ་སོགས་པ་དེ་ནི་ཐོར་ཅོག་སྤྱོད་པ་རྣམས་སྤང་དགོས། སོ་སོའི་རྟོགས་པ་རུ་དགའ་རུ་ཅིག་ཡོད་མདོག་མདོག་རིན་པོ་ཆེ་ནི་འོ་ད་དེ་འདྲ་ཡོད་ད། འོ་ད་གང་བྱུང་མང་བྱུང་བྱེད་ཡ་དེ་བློ་སྦྱོང་ཐོར་ཅོག་ཟེར་བྱེད་པ་རེད། དེ་མི་རུང་བ་བྱེད། གསུམ་པ་བློ་སྦྱོང་ཕྱོགས་རིས་པ་མ་བཟུང་བ་ནི། བློ་སྦྱོང་བའི་ཡུལ་མི་དང་མི་མ་ཡིན་དང་དགྲ་གཉེན་བར་མ་བཟང་ངན་འབྲིང་གསུམ་ཀུན་ལ་དེ་ནི་ཕྱོགས་རིས་མེད་པར་བསླབ་པ་དང་དགེ་བ་ཀུན་ལ་དེ་ནི་སེམས་བཀོལ་དུ་རུང་བ་ཞིག་དགོས་སོ། དེ་བྱས། ད་གཉེན་ལ་བཟོད་ཅིང་དགྲ་ལ་མི་བཟོད་པ་དང་མི་ལ་བཟོད་ཅིང་མི་མིན་ལ་མི་བཟོད་པ་སོགས་བློ་སྦྱོང་ཕྱོགས་རིས་པ་མིན་པ་སྟེ། འོ་ད་བཟོད་དགོས་ན་སེམས་ཅན་ཐམས་ཅད་ལ་དེ་ནི་འདྲ་འདྲ་བྱེད་དགོས་པའི་ཕྱོགས་རིས་མེད་པ་ཅིག་གི་ཐོག་ནས་ཨ་ནི་བཟོད་པ་སྒོམ་དགོས་ཡ། འོ་ན་འོ་དེ་ནི་དམིགས་པ་ལ་སྦྱར་དགོས་ཡ། འོ་དེ་དག་གི་སྤྱི་དོན་གསུམ་མོ་ཟེར། དེ་དག་ནི་སྤྱི་དོན་གསུམ་མོ། བཞི་པ་འདུན་པ་བསྒྱུར་ལ། དེ་ནི་འདུན་པ་བསྒྱུར་ལ་རང་སོར་བཞག་ཅེས་པ་ནི་རང་གི་རྒྱུད་ཀྱི་སེམས་གྱོང་པོ་མ་གོ་ལྟར་ཡོད་པ་དེ་སྔར་གནས་སུ་འཇོག་པ་མེད་པར། ཇེ་བཟང་དུ་བཏང་ནས་ཆོས་ཐམས་ཅད་བྱེད་ཅིང་བསམ་པ་སྔར་རང་གཅེས་པར་འཛིན་པ་དེ་དག་ནས་ནི་བདག་གིས་གཞན་གཅེས་པ་ལ་ཕར་བསྒྱུར་དགོས་པ་རེད། འོ་ད་དེ་འདྲ་ཡིན་པས་རང་སོར་བཞག་བཞག་ན་ནི་འགྲིག་གི་ཡོད་མ་རེད། སེམས་མ་དུལ་བ་དེ་མ་དུལ་བ་ད་ག་རང་བཞག་བཞག་ན་འགྲིག་གི་ཡོད་མ་རེད། དེ་ཕར་བཏུལ་ནས་ཨ་ནི་རང་གཅེས་འཛིན་དེ་ཕར་ཁ་བསྒྱུར་ནས་གཞན་གཅེས་འཛིན་ལ་ཕར་བློ་ལ་ཕར་བསྒྱུར་ཐུབ་པ་བྱེད། འོ་ད་དེ་ནི་འདུན་པ་བསྒྱུར་ལ་རང་སོར་བཞག་ཟེར་ཡ་དེ་དེ་རེད། འོ་ད་དེ་ནི། བསྒྱུར་ལ་ལུས་ངག་གི་སྤྱོད་པ་ཨ་ནི། གྲོགས་ཆུང་དུས་རྣམས་དང་འདྲ་བར་ཨ་ནི། འདྲ་བར་སོ་ཐུབ་པར་བྱ་སྟེ། བློ་སྦྱོང་གི་ཉམས་ལེན་ཐམས་ཅད་ཡར་རྒྱས་སེམས་ཁོ་ནའི་སྟེང་དུ་བཏོན་ནས། མངོན་མཚན་མེད་ཅིང་ས་ཆོད་ཆེ་བ་སུ་གང་གིས་མ་ཤེས་པར་སྤངས་རྟོགས་མཐོན་པོར་གཤེགས་པ་རྒྱལ་སྲས་ཞི་བ་ལྷ་ལྟ་བུ་ཞིག་དགོས་རེད། བློ་སྦྱོང་མེད་པའི་ད་བློ་སྦྱོང་ཐོར་ཅོག་མི་བྱེད་པ། འོ་ད་ཕྱོགས་རིས་མི་བྱེད་པ་ལ་སོགས་པ་དེ་འདྲ་གི་ད་རང་གི་བློ་སྦྱོང་གི་ཉམས་ལེན་དེ་རང་གི་སེམས་སྟེང་དུ་ཉམས་ལེན་བྱས་ནས་མི་གང་ནས་ཡོང་མཚན་བྱས་ནས་མི་སུ་གིས་མ་ཤེས་པ་ནི་དེ་འདྲ་གི་ནང་ནས་སོ་སོ་གི་རྟོགས་པ་མཐོ་པོ་ཡར་ཕེབས་ཟེར་བ་དེ་ནི་འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནང་ལྟར་དང་འཕགས་པ་ལམ་ཆུང་པ་སོགས་ལྟ་བུ་གཞན་གྱིས་མ་ཚོར་བར་རང་རྒྱུད་སྨིན་པ་ཞིག་རེད་བ་ད། སྨིན་པ་ཞིག་བྱའོ། འོ་དེ་འདྲའི་ཡོད་ད་མངོན་མཚན་མེད་པ་བྱས་ནས་འོ་ན་ཉམས་ལེན་བྱས་ནས་རྟོགས་པ་མཐོན་པོ་སླེབས་པ་ཅིག་དགོས་རེད། བློ་སྦྱོང་བྱེད་ཀྱི་ཡོད་ཟེར་ནས་ད་ས་བཀྲ་གནམ་བཀྲ་རེ་བོ་བྱས་ནས་འོ་གང་བྱུང་མང་བྱུང་བྱས་བསྡད་ན་འོ་ད་རྟོགས་པ་ཐོབ་ཡ་ཡོད་མ་རེད། རང་རེས་བྱས་ཚད་ཚེ་འདི་རང་ལ་ཤོར་འགྲོ་སྟེ་ག་ཚད་ཆོས་ཤིག་བྱས་ཀྱང་དེ་རང་ལ་གཏམ་སྙན་གྲགས། གཏམ་སྙན་སྐད་གྲགས་སོགས་ཨེ་ཡོང་ལ་རེ་ནས་ ལམ་བསྒྲགས་ལ་བསྒྲགས་ལུང་བསྒྲགས་བྱས་ཟེར་བ་ད་ང་རང་ཚོ་ད་ག་རེད་པ། ད་ཆོས་ཅིག་བྱེད་ཀྱི་ཡོད་ན་འདྲ། འོ་ད་ག་ནང་བཞིན་བློ་སྦྱོང་ཅིག་སྒོམ་གྱི་ཡོད་ན། མཚམས་བསྙེན་སྒྲུབ་ཅིག་བྱེད་ཀྱི་ཡོད་ན། ད་དེ་ལན་ཅིག་སྐྱེ་ས་ཨ་འདྲ་འདྲ་པོ་ཕྱིན་ནས་ཕར། ཡོད་ཅིག་གི་གོ་ནས་ནི་བས་ཁོ་ཞེ་པོ་ཅིག་ཉམས་ལེན་ཆེན་པོ་རེད། མཚམས་འདི་ཡོད་རེད། ད་བསྙེན་པ་བཏང་ཡོད་རེད་ཟེར་རོ། བློ་སྦྱོང་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་ཅིག་གོ་གི་ཨ་ཡོད་བསམ་པ་རེད་པ། ཅིག་པ་བསམ་པ་ན་དེ་ཅིག་པ་གོ་འགྲོ་རེ་བྱས་ན། འོ་ད་དེ་ཅིག་ང་ལས་ད་ད་ར་འདྲ་པོ་ད་སྐད་གྲགས་ཏོག་ཙམ་ཡོང་གི་མེད་འགྲོ་བསམ་ས་རུ་རེ་བ་དེ་འདྲ་འདྲ་པོ་བརྒྱབ་ནས་བསྡད་བསྡད་ན། འོ་ད་རྟོགས་པ་ཐོབ་ཡ་ཡོད་མ་རེད། ལུང་བསྒྲགས་བྱས་ནས་མཚམས་བསྙེན་སྒྲུབ་ཞིག་བྱས་ནའང་། དེ་ནས་སྤོ་ལ་དར་འཕྱར་བཞིན་དུ། འོ་ནས་འཕྱར་ནས་བྱེད་ཚད་ཐམས་ཅད་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་བ་དེ་འདྲ་མ་ཡིན་པ། ཇོ་བོ་བཀའ་གདམས་པའི་ལུགས་འདིར་ཡོན་ཏན་ཐམས་ཅད་བུམ་ནང་གི་མར་མེ་བཞིན་དུ་འབར་དགོས་པར་གསུངས་པས། བློ་སྦྱོང་ཐམས་ཅད་མངོན་མཚན་མེད་པའི་ཐོག་ཡོན་ཏན་ནང་ནས་སྨིན་པ་ཞིག་བྱས་ན། ཉམས་ལེན་གྱི་རྟོགས་པ་གོང་འཕེལ་དུ་འགྲོ་བར་བར་ཆད་མི་འབྱུང་བར་ས་ཆོད་ཆེ་བ་ཞིག་འོང་བ་ཡིན། འོ་རེད། འོ་ད་དེ་འདྲ་ཡོང་གི་ཡོད། འོ་ད་ལྔ་པ་ཡན་ལག་ཉམས་པ་བརྗོད་པར་བྱ་ཞེས་པ་ནི། གཞན་ལ་ཆོས་དང་འཇིག་རྟེན་གང་གི་སྒོ་ནས་དེ་ནི་མི་སྙན་པའི་ཚིག་བརྗོད་པར་མི་བྱ་ཟེར། ད་ག་ད་ང་རང་ཚོ་གཞན་ལ་བའི་ཆོས་དང་འཇིག་རྟེན་ག་འདྲ་ཅིག་གི་སྒོ་ནས་ཡིན་ན་ཅིག་ཚིག་མི་སྙན་པ་དང་། ཕ་རོལ་པོ་གི་སེམས་ཁམས་ལ་གནོད་པ་ལ་སོགས་པ། སེམས་སྐྲག་པ་ལ་སོགས་པ་དེ་འདྲ་ཡི་རིགས་རྩ་བ་ཉིད་ནས་བྱེད་མི་ཉན་པ། ང་རང་ཚོ་དེ་སྤང་དགོས་ཡ། དེ་བྱས་ན་དེ་ནི་འོ་ད་ཉེས་པ་ཆེན་པོ་ཡོད་བསྡད་པ་ཅིག་རེད། དྲུག་པ་གཞན་གྱི་ཕྱོགས་གང་ཡང་མི་བསམ། དྲུག་པ་གཞན་གྱི་ཕྱོགས་གང་ཡང་མི་བསམ་མོ་ཞེས་པ་ནི། གཞན་ཕྱོགས་གང་ཡང་མི་བསམ་མོ་ཞེས་པ་ནི་རེད། ཞེས་པ་ནི་གཞན་གྱི་སྐྱོན་གྱི་ཕྱོགས་གང་ལ་ཡང་མི་དཔྱོད་པ། རང་སྐྱོན་ལ་དེ་ནི་རེད། འོ་ད་དེ་ནི་བརྟག་དཔྱད་བྱེད་པ་ཅིག་དགོས། ད་བློ་སྦྱོང་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་གཞན་གྱི་སྐྱོན་མ་ལྟ་བ་ཅིག་རང་གི་སྐྱོན་དེ་ཕར་འོ་ད་སེལ་ཨེ་ཐུབ་ལྟ། རང་གི་སྐྱོན་ག་རེ་འདུག་བརྟག་དཔྱད་བྱེད། རང་ལ་སྐྱོན་ཡོད་མེད་མི་དཔྱོད་པར་མི་གཞན་གྱི་སྐྱོན་ཁོ་ན་འཚོལ་ཏེ་བལྟས་ན། ནམ་ཞིག་སངས་རྒྱས་ལ་ཡང་དེ་ནི་སྐྱོན་མཐོང་བ་ཆོས་ཉིད་ཡིན་ཞེས། དེ་ང་རང་ཚོ་ཕར་བལྟས་ན་ཧ་གོ་གི་རེད་པ། ད་མི་གཞན་གྱི་སྐྱོན་རྐྱང་རྐྱང་འཚོལ་ནས་འགྲོ་བསྡད་དུས། ཨ་ནི་གང་འཚམ་ཅིག་རང་སོ་སོ་གཅིག་པོ་རེད་མ་གཏོགས་གཞན་དག་ཚང་མ་སྐྱོན་ཡོད་མཁན་རྐྱང་རྐྱང་། ཐ་ན་གང་འཚམ་ཅིག་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་འདུག་ཟེར་བྱས་ནས་སྐྱོན་རག་འོང་ཡ་དེ་འདྲ་ཡིན། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་རག་འོང་ཡ་ཅིག་དེ་འདྲ་ཡིན་ན་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སུ་གཅིག་མེད་པ་ཆགས་འགྲོ་གི་ཡོད། ད་སོ་སོ་གཅིག་པོ་མ་གཏོགས། འོ་ད་དེ་འདྲ་ཡིན་ཙང་མཐོང་བའི་ཆོས་ཉིད་ཡིན་ཞིང་། དེ་ལྟར་བྱས་ན་ཁྱད་གསོད་སྐུར་འདེབས་སོགས་སྤེལ་བ་ལས་མ་འདས་པས། འོ་ད་བ་ད་སྐྱོན་མཐོང་སོང་ན་ཁྱད་གསོད་བྱེད་ཀྱི་རེད། སྐུར་འདེབས་བྱེད་ཀྱི་རེད། འོ་ད་ཁ་བཏང་གི་རེད། འཁང་ར་བྱེད་ཀྱི་རེད། འོ་ད་དེ་ནས་དེ་འདྲ་ཡིན་པ་ཙང་ཉེས་དམིགས་མི་བཟད་པ་འབྱུང་བས་གཞན་ལ་སྐྱོན་གདགས་པར་མི་བྱ། ད་གཞན་ལ་སྐྱོན་གདགས་པ་དེ་མི་བྱ། གཞན་གྱི་སྐྱོན་མཐོང་ན་རང་སྣང་བ་མ་དག་པ་ཡིན་སྙམ་ནས་དག་སྣང་སྦྱངས་ཏེ། དེ་ནི་སྐྱོན་རྟོག་གི་བློ་དེ་ལྡོག་པར་བྱ་དགོས་རེད། གཞན་གྱི་སྐྱོན་མཐོང་སོང་ན། ཨ་ནི་ངའི་སྐྱོན་དེ་མཐོང་སོང་སྟེ། ད་ངས་མཐོང་བ་དང་ད་ཨ་ཡིན་མིན་ཡིན་ད་ཏན་ཏན་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་གི་མཐོང་ཚད་ཐམས་ཅད་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་གའི་ཙམ་ཅིག་བཞག་ན་ཡག་གི་རེད། དེ་ལ་བའི་ཞིབ་པོ་ཞིབ་པོ་ཞིབ་དཔྱད་བྱས་ནས་བྱས་བསྡད་ན། ཨ་ནི་གང་འཚམ་ཅིག་བའི་རེད་པ་ད། འོ་ད་སངས་རྒྱས་ལ་ཡང་སྐྱོན་མཐོང་འགྲོ་བས། འོ་ན་ཞིབ་དཔྱད་བྱས་ནས་དེ་བ་ཚ་ལ་དུས་ཚོད་འཕྲོ་བརླག་མང་པོ་འགྲོ་གི་རེད་པ། ད་ཆོས་བྱེད་མ་བཅུག་པ་བྱས། ཨ་ནི་གཞན་གྱི་སྐྱོན་ལ་བརྟག་དཔྱད་བྱེད་འདུག་པ་ཡ། དེ་གནད་འགག་ཆེ་ཡ་མ་རེད། གནད་འགག་ཆེ་ཤོས་དེ་རང་གི་སྐྱོན་དེ་ཕར་མེད་པ་ཆགས་ཡ་དང་། རང་གི་སྐྱོན་དེ་རང་གིས་མཐོང་ཡ་དེ་གལ་ཆེ་ཤོས་དེ་ཡིན་ཙང་། འོ་དེ་སྟེང་ལ་བཞག་དགོས་ཀྱི་ཡོད་རེད། འོ་ད་དེ་ནས་ཨ་ནི་དག་སྣང་སྦྱངས་ཏེ་སྐྱོན་རྟོག་གི་བློ་དེ་ལྡོག་པར་བྱའོ། སྐྱོན་རྟོག་གི་བློ་དེ་ལྡོག་པར་བྱའོ། བདུན་པ་ཉོན་མོངས་གང་ཆེ་སྔོན་ལ་སྦྱང་ཞེས་པ་ནི། རང་རྒྱུད་ལ་ཉོན་མོངས་གང་ཆེ་བ་བརྟགས་ནས་གང་ཆེ་བ་དེ་གཉེན་པོར་བསྟེན་ཏེ་སྔོན་ལ་སྦྱང་། དེ་ཡང་འདོད་ཆགས་ཤས་ཆེ་བ་ལ་མི་སྡུག་པ་བསྒོམ་པ་སོགས་ཀྱི་གཉེན་པོ་བསྟེན་ནས་སྦྱང་བར་བྱའོ། བརྒྱད་པ་འབྲས་བུ་རེ་བ་ཐམས་ཅད་སྤང་ཅེས་པ་ནི། རང་རེས་དགེ་བ་ཞིག་བསྒྲུབས་ནའང་དེ་ནི་བཟང་ལན་ཞིག་འོང་དུ་རེ་བ་དང་རྣམ་སྨིན་བཟང་པོ་འོང་དུ་རེ་བ་དེ་ལྟར་མི་བྱེད་པ། བློ་སྦྱོང་བྱེད་པའི་ཚེ་འདི་ཡི་བསྙེན་བཀུར་འདོད་པ་སོགས། འོ་ད་རང་དོན་ཐམས་ཅད་སྤང་བར་བྱ་དགོས་རེད། ད་དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་པའི་ཚུལ་བཞིན་བྱེད་ཡོང་དུས་སྒང་ལ། ཨ་ནི་རང་གི་དགེ་བ་ཅིག་བསྒྲུབས། གཞན་ལ་ཕན་པ་ཅིག་བསྒྲུབས་ནས་དེ་ཡི་འབྲས་བུ་ལས། འོ་འབྲས་བུ་བཟང་པོ་ཅིག་རང་ལ་ཅིག་མ་འོངས་པ་ཚུར་ཡོང་ཨ་ཡོང་། ད་ལྟའི་ཆོས་ཅིག་བསྒྲུབས་ནས་མ་འོངས་པ་སྐྱེ་བ་བཟང་པོ་ཅིག་ཐོབ་ཨ་ཡོང་བསམ་པ་འདྲ་པོ་དེ་ནི་རང་དོན་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལྟར་མིན་པ། ད་བློ་སྦྱོང་ཟེར་དུས་འོ་ད་རང་དོན་ཡོངས་སུ་མར་སྤངས་ནས་གཞན་དོན་འབའ་ཞིག་བྱེད་ཡག་གི་ཕྱོགས་ལ་འགྲོ་གི་ཡོད་ཙང་། འོ་ད་དེ་གའི་ཐམས་ཅད་སྤང་དགོས་ཀྱི་རེད། དགུ་པ་དུག་ཅན་གྱི་ཟས་སྤང་ཞེས་པ་ནི། བདེན་འཛིན་དང་བདག་འཛིན་གྱི་དུག་དང་འདྲེས་པའི་དགེ་སྦྱོར་ཐམས་ཅད་དུག་ཅན་གྱི་ཟས་དང་འདྲ་བས་དེ་སྤང་བར་བྱའོ་ཟེར་ཏེ། ད་བཅུ་པ་གཞུང་བཟང་པོ་མི་བསྟེན་པ་ཞེས་པ་ནི། ཉོན་མོངས་སྐྱེས་པ་ན་གཉེན་པོ་མི་བསྟེན་པར་རྒྱུན་མཐུད་པའི་གཞུང་བཟང་པོ་མི་བསྟེན། ཉོན་མོངས་ལ་ཁ་གཏད་བཅག་ནས་མེད་གཉེན་པོ་བསྟེན་ནས་མེད་པ་བྱེད་དགོས་རེད་མ་གཏོགས། ཉོན་མོངས་ལ་ཡང་གཅིག་པུ་གིས་བཟོད་པ་བྱེད་འགྲོ་གི་ཁག་པོ་འདྲ་བོ། ཉོན་མོངས་སྐྱེ་ཡོང་དུས་ཨང་དེ་ལ་ཡང་ནི་ཁ་གཏད་མ་བཅག་པ་བྱས་ནས། འོ་གཞུང་བཟང་པོ་བསྟེན་ན་འགྲིག་གི་ཡོད་མ་རེད། ཡང་ན་ཕ་རོལ་གྱི་གནོད་པ་བྱེད་པ་འཁོན་དུ་བཟུང་ནས་ འཁོན་འཛིན་དེ་ལས་ནམ་ཡང་མི་ལྡོག་པ་དེ་འདྲ་གཏན་ནས་མི་བྱའོ། ད་14་པ་དེ་ནི་ཤགས་ངན་མ་དགོད་ཅེས་པ་ནི་གཞན་གྱིས་ཚིག་ངན་སྨྲས་པའི་ལན་དུ་གཞན་གྱི་བློ་ལ་གནོད་པའི་ཚིག་ངན་མི་སྨྲ་ཞིང་ཟེར། འོ་ད་དེ་གི་དེ་ལྡོག་དགོས་ཀྱི་ཡོད་རེད། གཞན་གྱིས་རང་ལ་ཁྱོད་ཁྱི་རྒན་འདྲ་ཟེར་བ་ན། ཕར་ཁྱོད་ཕག་རྒན་འདྲ་ཟེར་བ་ལྟ་བུ་འོ་ན་བརྗོད་མི་བྱའོ་ཟེར་བ་དང་། ཚུར་བཤད་འདུག་ག་ན་ནི་སོ་སོའི་སེམས་ཁམས་ལ་གནོད་ཀྱི་ཡོད་ན་ཕར་དེ་ལས་སྡུག་ཙམ་ལབ་ན་ཁོ་སེམས་ཁམས་ལ་གནོད་ཀྱི་རེད་བ། ད་དེ་གནོད་ན་དགའ་གི་མ་རེད་བ། སོ་སོ་ཡི་གནོད་ན་དགའ་གི་ཡོད་མ་རེད། དེ་ནི་ཕ་རོལ་པོ་གནོད་ན་ཡང་མི་དགའ་བ་ཆགས་འགྲོ་གི་རེད་བ། ཨ་ནི་རེད་བ། ད་ཚུར་གནོད་དུས་ཕར་གནོད་རེད། ཕར་གནོད་དུས་ཚུར་གནོད་དེ་གནོད་པ་ལས་དེ་ནི་བ། འོ་ད་དེ་ནི་གནོད་ལན་གནོད་པས་འཇལ་བསྡད་ན་རྫོགས་ཡ་ཁོ་རེ་མེད་དེ་གི་ཅི་རེད་བ་ད། འོ་ད་དེ་འདྲ་དེ་དེ་ལྟར་བྱས་ན་ལྷག་པར་དུ་དགེ་སྦྱོང་ཞིག་ཡིན་ན་ཟེར། ད་དེ་འདྲ་བྱས་པ་ཡིན་ན་ནི། དགེ་སྦྱོང་ཞིག་ཡིན་ན་དགེ་སྦྱོང་གི་ཆོས་བཞི་དང་འགལ་བས་ཟེར། ང་རང་ཚོ་དེ་འདྲ་བྱས་བསྡད་ན་གནོད་ལན་གནོད་པས་འཇལ་བསྡད་ན་དགེ་སྦྱོང་ཡིན་ན་དགེ་སྦྱོང་གི་ཆོས་བཞི་ཟེར་མཁན་ཅིག་ཡོད་རེད། དགེ་སྦྱོང་གི་ཆོས་བཞི་དེ་དང་འགལ་འགྲོ་གི་རེད། རེད་བ་དང་། དགེ་སྦྱོང་ནས་བུད་འགྲོ་གི་རེད། དགེ་སྦྱོང་གི་གྲས་ནས་མར་བུད་འགྲོ་གི་རེད། དགེ་སྦྱོང་གི་ཆོས་བཞི་ག་རེ་རེད་ཟེར་ན་གནོད་ལན་གནོད་པས་མི་བྱ་སྟེ་ཟེར། གནོད་ལན་གནོད་པས་མི་བྱ་སྟེ་གཤེ་ཡང་། དེ་ནས་སླར་ཡང་མི་གཤེ་བ། བརྡེག་ཀྱང་སླར་མི་བརྡེག་པ། ཁྲོས་ཀྱང་སླར་མི་ཁྲོ་བ། མཚང་བྲུས་ཀྱང་སླར་མཚང་མི་འབྲུ་བ་ཟེར་ཏེ་དགེ་སྦྱོང་གི་ཆོས་བཞི་ཉམས་ལེན་བྱེད་ཡ། དེ་དང་འགལ་ན་དགེ་སྦྱོང་གི་གྲས་ནས་བུད་འགྲོ་གི་ཡོད་རེད། དེ་ལྟར་དགེ་སྦྱོང་བྱེད་པའི་དེ་ནི་ཆོས་བཞི། དགེ་སྦྱོང་བྱེད་པའི་བྱེད་ཆོས་བཞི་དང་མི་ལྡན་ན་ཨ་ནི་དགེ་སྦྱོང་དུ་མི་འགྲོ། འོ་དེ་ཡིན་ད། དེ་འདྲ་ཡིན་ཙང་མདོར་བསྡུས་པ་ཡིན་ན་གནོད་ལན་གནོད་པས་མི་འཇལ་བ་ཟེར། འོ་ད་དེ་འདྲ་ཡིན་པ་རེད། ད་12་པ་དེ་ནི་ཁྲང་མ་འགུག་ཅེས་པ་ནི་གཞན་གྱིས་གནོད་པ་བྱས་པ་ཞེ་ལ་བཞག་ནས་གནོད་ལན་བྱེད་པའི་ཕྱིར་དུས་སྐབས་སྒུག་པ་དེ་འདྲ་ནི་ཁ་འཛུམ་གཏིང་ནག་གི་གཡོ་སྒྱུ་ཅན། འཇིག་རྟེན་པ་བླུན་པོ་དག་གིས་ལེགས་པར་བརྩི་ཡང་དེ་ནི་ཆོས་དང་འཇིག་རྟེན་ལ་ཡ་རབས་ཀྱི་བཟང་སྤྱོད་གང་དང་མི་མཐུན་པའི་དུག་ཅན་ཞིག་ཏུ་སྤང་བར་བྱ་བ་ཁོ་ནའོ། འོ་ད་རེད་བ། ད་འགུག་ཅེས་པ་ཚོ་ཁྲང་མ་འགུག་ཟེར་ཡ་དེ་རེད། ཁྲང་མ་འགུག་ཟེར་ཡ་དེ་གཞན་གྱིས་གནོད་པ་བྱེད། ད་ལྟ་གཞན་གྱིས་གནོད་པ་རེ་བ་བྱེད་ཡོང་དུས་གང་ལ་ཨ་ནི་ཁ་ཐུག་དེ་ལ་སོ་སོའི་ནུས་པ་རེ་ག་གེ་ཅིག་མེད་པ་བྱས་ནས་ཡིན་དུས་གང་ལ་ད་དེ་ཞེ་ལ་བཞག་ནས་ལྟད་མོ་ལྟོས་བསམ་བསམ་འདྲ་པོ་བྱེད། ད་དུས་སྐབས་བྱུང་ན་ངས་ཨ་དེ་ཕར་ལན་ཚ་བོ་ཞིག་བཏབ་གི་ཡིན་བསམ་པ་འདྲ་པོ་བྱས་ནས་ག་དུས་ཡིན་ན་ལན་རྒྱག་ཡག་གི་བསམ་བློ་བཏང་ནས། ཨོ་དེ་འདྲ་གི་འདྲ་པོ་དེ་ཞེ་ལ་བཞག་ནས་བྱས་པས་དེ་ནི་དུས་སྐབས་སྒུག་པ་དེ་འདྲ་ནི་ག་རེ་ཟེར་ན་ཁ་ནས་འཛུམ་དམུལ་དམུལ་བྱེད་དགོས་ར་མ་གཏོགས་ཨ་ནི་སེམས་ཀྱི་གཏིང་ནག་པོ་གཡོ་སྒྱུ་ཅན། དེ་ལ་ག་འདྲ་ཡོད་རེད་ཟེར་ན་འཇིག་རྟེན་པ་བླུན་པོ་དེ་དག་གིས་དེ་ལ་ལེགས་པར་བརྩི་གི་ཡོད་རེད། ཨོ་ད་དཔེ་རུས་འདུག་ཟེར། ཁོ་ལ་དངོས་གནས་སྙིང་རུས་འདུག་ཟེར་ཡ་རེད་བ། ཁོ་སྟེང་ནས་བཞག་ཐུབ་ཀྱི་འདུག་མི་དེ་འདྲའི་དགོས་ད་ཟེར་བ་ཞིག་ཡིན། འཇིག་རྟེན་པ་བླུན་པོ་ཚོ་ཁོ་ལྟར་བསྟོད་ར་བཏང་བྱས་ནས་སྤུར་རྒྱག་དགོས་རེད་བ། ད་ཁོས་ཡིན་རོགས་སྟོན་ལྟད་མོ་ལྟོས་ཨ་བསམ་པ་བྱས་ནས་ནི་སྙིང་ལས་ནག་ཀང་ཀང་བྱས་ནས་ག་དུས་ཡིན་ན་བཞག་ནས་བརྩི་བསྡད་ཡ་དེ་ཆོས་དང་འཇིག་རྟེན་ཡ་རབས་ཀྱི་བཟང་སྤྱོད་གང་དང་མི་མཐུན་པ་རེད་ཡོད་རེད། ཡིན་པས་དེ་ཡང་ནི་དུག་ཅན་ཞིག་ཏུ་སྤང་བར་བྱ་བ་ཁོ་ནའོ། ད་13་པ་གནད་ལ་མི་སྦ་བའོ་ཞེས་པ་ནི་མི་གཞན་གྱི་སྐྱོན་རང་གིས་ཤེས་པ་ན་ཟེར། ཨ་ནི་མང་པོའི་དབུས་སུ་སྨ་འབེབས་པའམ་གནད་ནས་བབས་ཏེ་སྐྱོན་མཚང་འབྲུ་བ་སོགས་གཞན་གྱི་སེམས་ལ་གནོད་པ་དྲག་པོ་བྱུང་བའི་སྤྱོད་ལམ་མི་བྱེད་པའོ་ཟེར། འདིས་མཚོན་མི་མ་ཡིན་པའི་སོགས་ཚར་གཅོད་ཁུལ་གྱིས་ཟེར་བ། ཨ་ནི་དྲག་སྔགས་འདོན་པ་སོགས་ཀྱང་མི་བྱེད་ཟེར། འོ་ད་དེ་འདྲ་གི་རྟོགས་པ་ཡོད་འདུག་འདི་འདྲ་བ་བྱས་ནས། 14་པ་མཛོ་ཁ་གླང་ལ་མི་འགེལ་མི་སྦྱོར་ཞེས་པ་ནི། རང་གི་ལས་ངན་བྱས་པ་གཡོ་ཐབས་ཀྱིས་མི་གཞན་གྱི་སྟེང་དུ་དཀྲི་བའམ། རང་ལ་འབབ་པའི་ཁ་ངན་བྱུང་བ་ཐམས་ཅད་གཡོ་སྒྱུ་གི་སྒོ་ནས་གཞན་གྱི་སྟེང་དུ་འགེལ་བར་མི་བྱའོ། དེ་རེད་ད། 15་པ་དེ་ནི་སྒྱོགས་ཀྱི་རྩེ་མ་ཐོན་ཞེས་པ་ནི། ལོངས་སྤྱོད་ཐུན་མོང་དུ་དབང་གི་བཀའ་རྒྱ་ལྟ་བུར་མགྱོགས་པོར་རང་ལ་འོང་ཐབས་བྱེད་པའམ། བཟང་ཤོས་དེ་རང་ལ་དེ་ནས་སྔོན་དུ་ཐོབ་ཐབས་བྱེད་པའི་དེ་ནི་སྒྱོགས་ཀྱི་རྩེ་མི་ཐོན་པ་སྟེ། དེ་ལྟར་བྱེད་པའི་བསམ་སྦྱོར་སྤང་བར་བྱའོ། དེ་ལྟར་བྱེད་པའི་དེ་ནི་བསམ་སྦྱོར་བསམ་པ་དང་སྦྱོར་བ་ཐམས་ཅད་སྤང་བར་བྱའོ། 16་པ་རྟོག་ལོག་མི་བྱ་ཟེར། ད་རྟོག་ལོག་མི་བྱ་ཅེས་པ་ནི་བློ་སྦྱོང་འདི་བདག་གཅེས་འཛིན་དུ་འདུ་བའི། བདག་གཅེས་འཛིན་འདུལ་བའི་ཆེད་དུ་ཡིན་པ་ལ། ཕུགས་རང་བཟང་བར་འདོད་ནས་ཨ་ནི་གཞན་ལ་ཕམ་ཁ་ལེན་པ་དང་འདྲེ་གདོན་རྣམས་ནད་ཞི་བ་དང་ཨ་ནི་བསྙེན་བཀུར་སྙན་གྲགས་ཀྱི་ཕྱིར་བློ་སྦྱོང་བ་བྱེད་པ་སོགས་གཅེས་འཛིན་འཕེལ་བའི་རྒྱུར་བསྒོམས་པས་ཨ་ནི་རྟོག་དཔྱོད་ལོག་པ་ལྟ་བུའོ། རྟོག་དཔྱོད་བྱེད་ས་དེ་བི་གའི་ད་གཅེས་འཛིན་མེད་པ་བྱེད་ཡག་གི་ཆེད་དུ་རེད་མ། བློ་སྦྱོང་བྱས་པ་རེད་མ་གཏོགས་ཡང་བློ་སྦྱོང་བྱས་ནས་གཅེས་འཛིན་ཤུགས་ཆེ་རུ་བཏང་ཡག་འདྲ་བོ་དེ་འདྲ་གི་རྒྱུ་ལ་སོང་བ་ཡིན་ན་ཨ་ནི་རྟོག་ལོག་ཟེར་མཁན་དེ་ཆགས་འགྲོ་གི་ཡོད། རྟོག་དཔྱོད་ལོག་པ་ཟེར་མཁན་དེ་ཆགས་ཀྱི་ཡོད། 17་པ་ལྷ་བདུད་དུ་མེད་པའོ་ཟེར། ད་ལྷ་བདུད་དུ་མེད་པ་ཞེས་པ་ནི་བློ་སྦྱོང་གི་རང་རྒྱུད་འདུལ་དགོས་པ་ལ་བློ་སྦྱོང་བྱས་ནས་རང་རྒྱུད་དེ་ནས་གྱོང་དུ་སོང་བ་ཟེར་དེ་ལ་ལྷ་བདུད་དུ་བབས་པ་ཟེར་རེད། ང་རྒྱལ་དང་ཉོན་མོངས་ཆེར་བཟུང་འདུག་ན་འོ་ནི་ཆོས་གནད་དུ་མ་སོང་བ་ཡིན། འོ་དེ་འདྲ་ཡིན་པ་ཡིན་ཙང་ལྷ་བདུད་དུ་མ་གོ་བ་ཅིག་དགོས་དགོས། དེས་ན་འདི་ནི་བློ་སྦྱོང་གཅེས་འཛིན་ཉོན་མོངས་ཀྱི་གཉེན་པོར་མི་འགྲོ་བར་གྲོགས་སུ་སོང་བ་ལྟ་བུ་ལྷ་བདུད་དུ་འདི་ནི་མི་བབ་པར་གསུངས་སོ། 18་པ་ཟེར་ད་དམ་ཚིག་18་དེ་ནི་སྐྱིད་ཀྱི་ཡན་ལག་ཏུ་སྡུག་མི་ཚོར་རོ་ཞེས་པ་ནི་རང་གི་འདི་ནི་ཉེ་དུ་གྲོགས་མཆེད་སུ་ཤི་ན་དེའི་ཟས་ནོར་སོགས་ང་ལ་ཡོང་། དགྲ་གོད་པ་དང་ཤི་ན་གནོད་བྱེད་མི་ཡོང་བས་ང་ཚིམ་སྙམ་པ་སོགས་ད་དེ་འདྲས་ཀྱི་བསམ་བློ་གཏང་རྒྱུ་ཡོད་མ་རེད། རང་སྐྱིད་པའི་ཐབས་སུ་གཞན་སྡུག་པར་འདོད་པ་སྤང་བར་བྱ་སྟེ། དེ་དག་ནི་བློ་སྦྱོང་གི་དམ་ཚིག་18་དོ་ཟེར། ད་བློ་སྦྱོང་བ་ཚོ་གི་དམ་ཚིག་18་སྲུང་དགོས་ཡ་དེ་དེ་གི་དེ་རེད། ད་ལྔ་པ་བློ་སྦྱོང་གི་བསླབ་བྱ་བསྟན་པ་ནི་དེ་ལ་བསླབ་བྱ་22་ཟེར། ད་བློ་སྦྱོང་དམ་ཚིག་18་ཀྱི་ད་བསླབ་བྱ་22་ཡོད་རེད། དེ་ལ་དེ་ནི་དང་པོ་དེ་ནི་རྣལ་འབྱོར་ཐམས་ཅད་གཅིག་ཏུ་བྱ་ཞེས་པ་ནི་དགེ་སྦྱོར་ཐམས་ཅད་བདག་གཞན་མཉམ་བརྗེའི་སེམས་ཀྱི་སྟེང་དུ་སྦྲེལ་ཏེ། ཟས་གོས་ཀྱི་རྣལ་འབྱོར་ལ་སོགས་པ་སྤྱོད་ལམ་ཐམས་ཅད་གཞན་ཕན་གྱི་སེམས་འབའ་ཞིག་གིས་བྱེད་པའོ། འོ་དེ་རེད། ད་གཉིས་པ་དེ་ནི་ལོག་གནོན་ཐམས་ཅད་གཅིག་ཏུ་བྱ། ཅེས་པ་ནི་བློ་སྦྱོང་བསྒོམས་པས་ནད་ན་ཚ་དང་ཉོན་མོངས་ཆེར་སོང་བ་སོགས་བྱུང་ནས་བློ་སྦྱོང་མི་འདོད་པ་བྱུང་ན་ཟེར། ད་སྐབས་རེ་དེ་འདྲ་བྱུང་བ་ཡིན་ན་འཇིག་རྟེན་གྱི་ཁམས་ན་འདི་ནི་བདག་གི་ཉེས་པ་འདི་ལྟར་བྱུང་བའི་སེམས་ཅན་མང་པོ་ཡོད་པས་དེ་རྣམས་དེ་ནི་སྙིང་རེ་རྗེ་སྙམ་དུ་བསམ་ལ་གཏོང་ལེན་སྒོམ་དགོས་རེད། གཏོང་ལེན་སྒོམ་པས་ན་ཚ་ཉོན་མོངས་ཀུན་གྱི་གཉེན་པོར་བདག་གཞན་མཉམ་བརྗེའི་སེམས་གཅིག་པུ་འདི་ཡིས་ནི་རྒྱལ་པོ་གཅིག་ཆོད་བྱེད་པ་འོ་ད་དེ་ཡག་ཤོས་དེ་ཡིན་པ་རེད། གཅིག་ཆོད་བྱ་བར་གསུངས། གསུམ་པ་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱེད་པ་ནི། འོ་ནི་མགོ་ཀུན་སློང་བཅོས་པ་དང་མཇུག་བསྔོ་བ་གཉིས་ཏེ་དགེ་བ་ཀུན་གྱི་ཐོག་མཐའ་བྱ་ཞིང་། དེ་ཡང་སྔ་དྲོའི་དུས་སུ་དེ་རིང་བྱང་ཆུབ་ཀྱི་སེམས་གཉིས་དང་མི་འབྲལ་བར་བྱ་སྙམ་པའི་འཕེན་པ་བཏང་ནས་ཉིན་མོ་ཡང་དེ་བཞིན་དྲན་ཤེས་ཀྱི་བསམ་པ་བྱེད། ད་དགོང་མོ་ཉལ་ཁ་དེ་རིང་ཉིན་བར་གྱི་དེ་ནི་སྤྱོད་པ་རྣམས་ལ་བརྟགས་ནས། འོ་ད་དེ་ནི་བྱང་ཆུབ་ཀྱི་སེམས་དང་འགལ་བར་བྱུང་འདུག་ན་འགྱོད་སེམས་ཀྱིས་བཤགས་པ་བྱས་པས་ཕྱིས་དེ་ལྟར་མི་བྱ་བར་བྱ་བའི་ཕྱིར་བློ་སྐྱེད། དམ་བཅའ་བྱེད། བློ་སྐྱེད། བཤགས་པ་བྱེད། མ་འགལ་བར་འདུག་ན་འོ་ད་ལེགས་པ་ཅིག་བྱུང་འདུག་ན་རློམ་སེམས་མེད་པའི་ཐོག་ནས་ནི་དེ་ལ་དགའ་བ་བསྒོམས་ཏེ་ཕྱིས་དེ་བཞིན་དུ་བྱའོ་སྙམ་དུ་འོ་ད་བསམ་བློ་བཏང་ནས་རང་གི་དགེ་བ་ལ་ཡི་རང་བྱེད། དེ་ཡང་དེ་ནི་རློམ་སེམས་དང་བྲལ་བའི་ཐོག་ནས་ཡི་རང་བྱེད། བཞི་པ་གཉེན་པོ་གང་བྱུང་བཟོད་པ་བྱ་ཞེས་པ་ནི་ཟས་ནོར་སོགས་ཤིན་ཏུ་འབྱོར་ན་ཟེར། ད་དེ་ཡིས་མ་འགྲིག་པ་ཟེར། ད་ཞེ་པོ་ཅིག་ང་ལ་ཡོད་བསམ་པ་བྱས་ནས་སེམས་འགྲིག་པ་མ་ཡིན་པར་དེ་དག་སྒྱུ་མ་ལྟ་བུར་ཤེས་པ་དང་གཞན་ལ་ཕན་པའི་ཐབས་སུ་ཅི་འབྱོར་བྱ་དགོས་རེད། རང་ལ་ཡོད་ན་ཡོད་པ་དེ་དེ་ནས་བས་འོ་ད་དེ་ནི་ད་ལྟ་ཡོད་པ་དེ་དོན་དུ་ཡོད་ཡི་ཁྱབ་པ་ཡོད་མ་རེད། ད་ལོ་ཡོད་པ་དེ་ལོ་རྗེས་མ་ད་ག་རང་བསྡད་པའི་ཁྱབ་པ་ཡོད་མ་རེད། ཁོ་གློ་བུར་བ་ཅིག་དང་སྒྱུ་མ་ལྟ་བུ་ཞིག་རེད། ཡོད་པའི་གནས་སྐབས་ལ་ཨ་ནི་ངས་གཞན་ཕན་གྱི་ཕྱོགས་ལ་བཏང་ཨ་ཐུབ་དང་འོ་ད་དེ་འདྲའི་གི་དེ་ཡན་ཆོད་མ་བྱིན་གྱི་ཐོག་ལ་ད་གང་དགེ་བའི་ཕྱོགས་ལ་བཏང་ཨ་ཐུབ་ལྟ་གི་ཡིན་བསམ་པ་འདྲ་པོ་བྱེད། ཤིན་ཏུ་གོད་ན་ཡང་དེ་ཡང་སྒྱུ་མ་ལྟ་བུ་རེད། འོ་ནི་ཅིག་ད་ལོ་བས་སོ་སོ་བའི་གོད་ནི་ཉམས་ཆག་འདྲ་པོ་ཞེ་པོ་ཅིག་ཕྱིན་ནས་བས་སྐྱོ་པོ་རུ་ཆགས་པ་ཡིན་ན་ཡང་ཞེ་པོ་དེ་འདྲའི་གི་སྡུག་བསྔལ་བྱེད་མི་དགོས་པ། དེ་ཡང་དེ་ནས་བས་ད་རེས་སྡུག་པ་ལོ་དེ་མ་སྡུག་གི་ཁྱབ་པ་ཡོད་མ་རེད། དེ་ཡང་སྒྱུ་མ་ལྟ་བུ་རེད། མི་རྟག་པ་རང་བཞིན་ཅིག་རེད། འོ་ད་ཞེས་པ་དང་གཞན་གྱི་གོད་པ་ཐམས་ཅད་ཀྱང་བདག་ལ་ལེན་པའི་སྒོ་ནས། ད་གཞན་ཐམས་ཅད་པའི་གོད་པ་དང་ཉམས་ཆག་པ་གི་སྒོ་དེ་ངས་ཆོད་པ་ཞིག་བསམ་པ་འདྲ་བོ་ཞུམ་པ་མེད་པ་སྐྱིད་སྡུག་ནས་གཉེན་གང་བྱུང་ཡང་དེ་ནི་བློ་སྦྱོང་གི་ཉམས་ལེན་མ་ཤོར་བར་བཟོད་ཐུབ་པ་ཅིག་དགོས་པ་རེད། ད་ལྔ་པ་གཉེན་པོ་སྲོག་དང་བསྡོས་ལ་བསྲུང་ངོ་ཞེས་པ་ནི། གཉེན་པོ་སྲོག་དང་བསྡོས་ཏེ་བསྲུང་ཞེས་པ་ནི་ཆོས་སྤྱི་ཡི་དམ་ཚིག་དང་ཁྱད་པར་བློ་སྦྱོང་གི་དམ་ཚིག་གཉིས་མེད་ན་འདི་ཕྱི་བདེ་བ་གང་ཡང་མི་འབྱུང་ཡིན་ཟེར་ཐག་བཅད་འདུག་བ། དམ་ཚིག་དེ་ཉིད་སྲོག་ལས་ཀྱང་གཅེས་པར་བསྲུང་བའོ། ད་བློ་སྦྱོང་གི་དམ་ཚིག་དྲུག་པ། དཀའ་བ་གསུམ་ལ་བསླབ་པར་བྱ་ཞེས་པ་ནི་ཉོན་མོངས་སྐྱེས་པ་དང་དང་པོ་དྲན་པར་དཀའ་བ། བར་དུ་ལྡོག་པར་དཀའ་བ། ཐ་མར་དེ་ནི་རྒྱུན་གཅོད་པར་དཀའ་བའོ། དེ་ལྟར་ཡིན་ན་ནི་དང་པོ་ནམ་སྐྱེས་པ་ན་ངོས་ཟིན་པར་བྱས་ལ། བར་དུ་གཉེན་པོའི་སྟོབས་བསྐྱེད་ནས་སྤང་བར་བྱེད། ཁོ་ལ་ཁ་གཏད་བཅག་མཐར་ཕྱིས་མི་འབྱུང་བར་བྱ་བའི་ཕྱིར་ཕྱིན་ཆད་དེ་ལྟར་མི་འབྱུང་བར་བྱ་བའི་ཕྱིར་འབད་པར་བྱའོ། ད་བདུན་པ་རྒྱུ་ཡི་གཙོ་བོ་རྣམ་གསུམ་བླང་ཞེས་པ་ནི་ཆོས་སྒྲུབ་པའི་རྒྱུ་ཡི་གཙོ་བོ་བླ་མ་བཟང་པོ་དང་མཇལ་བ། རང་གི་བློ་དེ་ནི་ལས་སུ་རུང་བའི་ཆོས་ཚུལ་བཞིན་དུ་ཉམས་སུ་བླངས་པ་དང་ལོངས་པ་དང་། ཆོས་སྒྲུབ་པ་ལ་དགོས་པའི་མཐུན་རྐྱེན་ཟས་གོས་སོགས་འཛོམས་པ་སྟེ། ཆོས་སྒྲུབ་པ་ལ་ཨ་ནི་ཟས་གོས་དང་དེ་ཚོ་ང་ཚོ་མཐུན་རྐྱེན་དེ་ཚོ་དགོས་རེད་བ། འོ་ད་དེ་ཚོ་དེ་ད་ཅི་བྱེད། དེ་གསུམ་རང་ལ་ཚང་ན་དགའ་བ་སྒོམ་ཞིང་གཞན་ལ་ཡང་ཚང་བའི་སྨོན་ལམ་བཏབ་པ་དང་གཏོང་ལེན་བྱའོ། བརྒྱད་པ་ཉམས་པ་མེད་པ་རྣམ་གསུམ་བསྒོམ་ཞེས་པ་ནི་ཐེག་པ་ཆེན་པོའི་ཡོན་ཏན་ཐམས་ཅད་བླ་མར་མོས་གུས་ལ་རག་ལས་པ་ཡིན་ཙང་བླ་མ་ལ་མོས་གུས་ཉམས་པ་མེད་པ་ཅིག་དགོས་ཀྱི་ཡོད་རེད། བློ་སྦྱོང་ཐེག་ཆེན་གྱི་ཆོས་ཀྱི་ཡང་སྙིང་ཡིན་པས་ཡིན་ཙང་དེ་བསྒོམ་པ་ལ་སྤྲོ་བ་ཉམས་པ་མེད་པ་ཟེར། ད་དེ་ཉམས་པ་མེད་པ་ག་ཞིག་ཡོད་རེད། ད་དྲན་པ་དང་ཤེས་བཞིན་གཉིས་ཀྱིས་ཐེག་པ་ཆེ་ཆུང་གི་བསླབ་བྱ་ཕྲ་མོ་ཚུན་ཆད་མ་ཉམས་པར་བསྲུང་བར་བྱའོ། འོ་དེ་ནི་ད་དྲན་ཤེས་བསྟེན་ནས། འོ་དེ་མ་ཉམས་པ་བྱེད་དགོས་པ་དེ་ནི་འབྲལ་མེད་གསུམ་དང་། དེ་ནི་ལྡན་པར་བྱ་ཞེས་པ་ནི་རྒྱུན་དུ་རང་གི་ལུས་ངག་ཡིད་གསུམ་ཆོས་དགེ་བ་དང་མི་འབྲལ་བར་བྱའོ། བཅུ་པ་ཡིད་ལ་ཕྱོགས་མེད་རྟག་ཏུ་སྦྱང་ཞེས་པ་ནི་བློ་སྦྱོང་ཡུལ་སེམས་ཅན་དང་སེམས་ཅན་མིན་པ་དགྲ་གཉེན་བར་མ་ཐམས་ཅད་ལ་དེ་ནི་ཕྱོགས་རིས་མེད་པར་བློ་སྦྱོང་བ་དང་། 11་པ་ཁྱབ་པ་རྟེན་འབྱུང་ཀུན་ལ་སྤྱད་ཅེས་པ་ནི། འོ་ད་དེ་ནི། ཅེས་པ་ནི་དེ་ལྟ་བུའི་བློ་སྦྱོང་གི་ཉམས་ལེན་དེ་ནི་ཡུལ་ཐམས་ཅད་དང་བྱ་བ་ཐམས་ཅད་ལ་ཁྱབ་པར་བྱ་བ་དང་། བློ་ལ་གང་ཤར་ཐམས་ཅད་བློ་སྦྱོང་གིས་དེ་ནི་ཁྱབ་པར་བྱས་ནས་ཁ་ཙམ་ཚིག་ཙམ་མིན་པར་གཏིང་ནས་འབྱུང་བར་བྱེད་པའོ། 12་པ་བསྐོར་བ་རྣམས་ལ། དེ་ནས་བསྐོར་བ་རྣམས་ལ་རྟག་ཏུ་བསྒོམ། ཞེས་པ་ནི་རང་གི་དེ་ནི་འགྲན་ཟླར་འཇུག་པ་དང་། ལྷན་ཅིག་ཏུ་འགྲོགས་པ་དང་། རང་གི་དེ་ནི་འགྲན་ཟླར་འཇུག་པ་དང་ལྷན་ཅིག་ཏུ་འགྲོགས་པ་དང་། མཐར་གནོད་པ་མ་བྱས་ཀྱང་ཚུར་གནོད་པ་བྱེད་པ་དང་། ལས་ཀྱི་དབང་གིས་སྙིང་དུ་མི་སྡུག་པ་དགྲ་ལ་སོགས་པ་གང་སྐྱེ་དཀའ་བ་རྣམས་ལ་ལྷག་པར་བྱམས་སྙིང་རྗེ་སྒོམ་དགོས་རེད། ད་དེའི་དེ་ལ་ང་རང་ཚོ་རང་ལ་ཚུར་གནོད་པ་བྱེད་ཡ་དང་རང་ལ་འགྲན་ཟླ་བྱེད་མཁན་དང་ཕྲག་དོག་དང་འགྲན་སེམས་བྱེད་མཁན་དེ་གི་དེ་ལ་ཡ་ཕར་གནོད་པ་མ་བྱེད་ན་ཡང་ཚུར་གནོད་པ་བྱེད་པའི་དེ་ལ་ང་རང་ཚོས་ཕར་བས་ནས་ཁོང་ཁྲོ་ང་རྒྱལ་མ་བྱེད་པ་བྱས་ནས་དེ་གི་དེ་སྙིང་རྗེ་ཡུལ་དུ་བཞག་ནས་འོ་ད་བྱམས་དང་སྙིང་རྗེ་གི་བརྩེ་བའི་ཐོག་ནས་འོ་ད་དམིགས་པ་བྱས་ནས་སྒོམ་དགོས་རེད། ཡུལ་གཉེན་པ་རང་གི་བླ་མ་དང་། ད་ཡུལ་གཉེན་པ་ཟེར་དུས་གཉེན་པ་ཟེར་ན་ག་རེ་རེད་ཟེར་ན། ཕན་གནོད་གང་བྱས་ན་ཡང་བས་དེ་ནི་བས་འོ་དེ་ལས་དེ་ནི་འབྲས་བུ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་ཡ་ནི། དེ་ལ་བརྟེན་ནས་ཕན་པ་བྱས་ན་ཡང་དེ་ནི་དགེ་བ་ཤུགས་ཆེན་པོ་ཡོང་ནི་གི། དེ་ལ་གནོད་པ་བྱས་ན་ཡང་གཞན་དང་མི་འདྲ་ཡོད་ཀྱི་བས་ད་ཉེས་པ་ཤུགས་ཆེན་པོ་ཡོང་དེ་ཡང་དེ་ལ་གཉེན་པ་ཟེར། ཡུལ་གཉེན་པ། ད་དེ་ག་རེ་ཟེར་ན་རང་གི་བླ་མ་དང་གཅིག་ཨ་ནི་ནང་མི་ཕ་མ། དེ་ནས་ཤག་རོགས་པ་དང་འདི་རེད་བ། ད་དགེ་འདུན་པ་ཡིན་ན་ཤག་ཚན་པ་དང་། འོ་ན་སྟོན་པ་ཚོ་ཡིན་ན་ཡང་ཨ་ནི་གྲོང་པ་གྲོང་རོགས་ཟེར་ནས་འོ་དེ་ཚོ་ཡོད་རེད་བ། ད་སོགས་ཕར་ཕན་བཏགས་ཀྱང་ཚུར་གནོད་པ་སོགས་ལ་ཟུར་དུ་བསྐོར་ནས་གཏིང་འབྱུང་བ་སྒོམ་པའོ། དེ་ཚོ་ལ་ཟུར་དུ་བསྐོར་ནས་སྒོམ་དགོས་རེད། དེ་ལ་ཡང་རེད་ན། དེ་ལ་ཕར་གནོད་པ་མ་བྱས་ན་ཚུར་གནོད་པ་བྱེད་མཁན་དེ་གི་དེ་ལ་ཡང་ཟུར་དུ་དམིགས་པ་བཞག་བྱས་ནས་འོ་བྱམས་སྙིང་རྗེ་སྒོམ་མ་ཐུབ་བསྡད་པ་རེད། 13་པ་རྐྱེན་གཞན་བདག་ལ་ལྟོས་མེད་བྱ་ཞེས་པ་ནི། དེ་ཡང་། ལྟོ་འགྲང་ཉི་མའི་དྲོད་ཚད་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཞེས་པ་ལྟར་མ་སོང་བ་ཞིག་ཁོ་རེད། ད་ཟས་གོས་སོགས་མཐུན་རྐྱེན་འཛོམས་མ་འཛོམས་ལ་མ་ལྟོས་པར་སྒོམ་དགོས་སོ། 14་པ་ད་རེས་གཙོ་བོ་ཉམས་སུ་བླང་ཞེས་པ་ནི། སྔ་རབས་ཐོག་མ་མེད་པ་ནས་ལུས་ཇི་སྙེད་བླངས་པ་ཐམས་ཅད་དོན་མེད་དུ་སོང་འདུག་པས། ད་རེས་ཆོས་སྒྲུབ་པའི་མཐུན་རྐྱེན་ཐམས་ཅད་མ་ཚང་མེད་པར་ཚང་བའི་དུས་འདིར་ད། གདམས་ངག་ཟབ་མོ་འདི་ལ་འདི་ནི་ཚིག་ཙམ་དུ་མ་སོང་བར་སྒྲུབ་པ་ཉམས་སུ་བླང་སྙམ་དུ་བསམས་ཏེ་འབད་པར་བྱའོ། 15་པ་འདི་ནི་གོ་ལོག་མི་བྱ། གོ་ལོག་གོ་ལོག་མི་བྱ་ཞེས་པ་ནི་འདི་ལ་གོ་ལོག་དྲུག་ཡོད་རེད། གོ་ལོག་མི་བྱ་ཟེར་བ་དེ་ལ་གོ་ལོག་དྲུག་འདི་ག་རེ་ཡ་ཟེར། དམ་པའི་ཆོས་སྒྲུབ་པའི་དཀའ་སྤྱད་སྡུག་བསྔལ་མི་བཟོད་པ། དེ་ལ་སྡུག་བསྔལ་མི་བཟོད་པ། དམ་པའི་ཆོས་སྒྲུབ་པའི་དཀའ་སྤྱད་ཞེས་པ། དེ་ལ་ང་རང་ཚོས་བཟོད་པ་སྒོམ་མི་ཐུབ་པ་བྱེད། ཨ་ནི་དགྲ་འདུལ་དང་ག་སོགས་ཏེ་མི་བཟོད་པ། དགྲ་འདུལ་བ་དང་གཉེན་སྐྱོང་བ་ལ་སོགས་པའི་འཇིག་རྟེན་གྱི་བྱ་བ་ལ་དཀའ་སྤྱད་བཟོད་པ་ནི་བཟོད་པ་གོ་ལོག་ཟེར། བཟོད་པ་གོ་ལོག་ང་རང་ཚོས་བཟོད་པ་ཅིག་སྒོམ་དགོས་ཀྱི་ཡོད་ན་དམ་པའི་ཆོས་སྒྲུབ་པའི་སྒང་ལ་ཨ་ནི་དཀའ་སྤྱད་སྙིང་རུས་མང་པོ་ཅིག་དགོས་ཀྱི་རེད་བ། དཀའ་སྤྱད་དང་སྡུག་བསྔལ་དགོས་ཀྱི་རེད་བ། དེ་ལ་བཟོད་ཐུབ་པ་ཅིག་བཟོད་པ་བྱེད་ན་བཟོད་པ་ཚད་དང་ལྡན་པ་ཅིག་རེད། དེ་མ་ཡིན་པའི་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དེ་འདྲ་གི་འཇིག་རྟེན་གྱི་བྱ་བ་དཀའ་སྤྱད་བྱེད་པ་དེར་བཟོད་པ་དེ་བཟོད་པ་གོ་ལོག་ཐོས་བསམ་སྒོམ་གསུམ་སོགས་ཀྱི་སྒོ་ནས་ཆོས་ཀྱི་དེ་ནི་རོ་མི་མྱོང་བར་འཇིག་རྟེན་གྱི་བདེ་བའི་རོ་མྱོང་བ་ནི་དེ་ནི་རོ་མྱོང་གོ་ལོག་སྡིག་པ་བྱེད་པའི་སྡིག་ཅན་དག་ལ་སྙིང་རྗེ་མི་སྒོམ་པར་ཆོས་ཀྱི་ཕྱིར་དཀའ་ཐུབ་བྱེད་པ་ལ་སྙིང་རྗེ་སྒོམ་པ་ནི་སྙིང་རྗེ་གོ་ལོག་ཟེར། རེད་བ་དང་། དཔེར་ན། སྡིག་པ་བྱེད་པའི་སྡིག་ཅན་དེ་ཚོ་ལ་ཡང་རེད་བ་དང་། སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་དེ། དེ་ཚོ་ལ་ང་རང་ཚོ་གིས་དེ་ནི་དགྲ་འཛིན་བྱས་ནས་ང་རྒྱལ་དང་ཁོང་ཁྲོ་ང་རྒྱལ་བྱས་ཁོ་ལ་ཕར་གནོད་པ་བྱེད་པ་ཐུབ་སྟེ། ད་དམ་པའི་ཆོས་བསྒྲུབས་ནས་པའི་དཀའ་སྤྱད་སྙིང་རུས་བྱེད་བསྡད་མཁན་འདི་འདྲ་ལ་ཨ་ཁ་སྙིང་རྗེ་འདི་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ཟེར་རོ་བྱས་ནས་སྙིང་རྗེ་གོ་ལོག་ཟེར། ཨ་ནི་ཆོས་རྣམ་དག་སྒྲུབ་པ་ལ་ཡིད་འདུན་པ་མི་བྱེད་པར་ཚེ་འདིའི་བདེ་སྐྱིད་གཏོང་སྦྱོར་ལ་ཡིད་འདུན་པ་ནི་འདུན་པ་གོ་ལོག་རང་ལ་རེ་ལྟོས་ཆེ་བའི་མིར་ཕྱི་མར་ཕན་པའི་ཆོས་མི་སྦྱོར་བ་ཆོས་ལ་མི་སྦྱོར་བར། ཚེ་འདིའི་ཨ་ནི་འབྱོར་པ་ཆེ་ཐབས་དང་གྱོད་དང་ཁ་མཆུ་སོགས་ཕྱི་མར་གནོད་ཚབས་ཆེ་བའི་གཞི་ལ་སྦྱོར་བ་ནི་གཉེན་སེམས་གོ་ལོག་ཟེར། རང་བཞིན་གྱི་བདེ་དགེ་ལ་ཡི་རང་དང་དགའ་བ་མི་སྒོམ་པར། མི་དགེ་བ་དང་དགྲ་ལ་སྡུག་བསྔལ་བྱུང་ན་དགའ་བ་སྒོམ་པ་ནི་རྗེས་སུ་ཡི་རང་གོ་ལོག་སྟེ། གོ་ལོག་དྲུག་སྤངས་ནས་ད་མ་ལོག་པ་དྲུག་ཉམས་སུ་བླང་དགོས་རེད། ད་འདི་ལས་རེ་བ་ལྡོག་པས། ད་16་པ་རིས་འཇོག་མི་བྱ་ཅེས་པ་ནི་རང་རེའི་བླ་མའི་མདུན་ནས་ རང་རེ་བླ་མའི་མདུན་ནས་ཆོས་ཐོས་པ་སོགས་ཀྱི་ཚེ་ངེས་འབྱུང་འདྲ་སྐྱེས་ནས་ཟེར། ཨ་གསར་ལྟ་བུའི་ནི་ཉིན་ཁ་ཤས་ལ་དེ་ནི་ཟས་ཡང་ཟ་ལོང་མེད་པར་ཧ་ཅང་དེ་ནི་སྒྲིམ་དྲགས་པའི་དགེ་སྦྱོར་མི་བྱེད་དགུ་བྱེད་དེ་འདྲ་ལ་འབད་ཀྱང་སྐབས་ཤིག་ནས་ཐང་ཆད་དེ་དགེ་སྦྱོར་ལ་མི་འཇུག་པས་དེ་དག་རིང་འཇོག་མི་བྱ་བ། རིང་འཇོག་ཟེར་ཏེ་སྐབས་རེ་ཞེ་པོ་ཅིག་ཨུ་ཚུགས་བརྒྱབ་ནས་པའི་ངེས་འབྱུང་སྤུ་སུ་ཞིག་སྐྱེས་སྐབས་རེ་བས་གཡུག་བཞག་པ་རེད། དེ་ནི་ཨེ་ས་ཟེར་གྱི་ཆོག་ད་ཨེ་ས་བྱེད་རྒྱུ་མ་བྱེད་རེད། ཨེ་ས་ཟེར་འདི་སྤྲིན་གསར་ལང་ལང་རེད་བྱེད་རེད། ཨེ་ས་སྤྲིན་གསར་ལང་ལང་སྤྲིན་གསར་པ་དེ་འདྲ་ཅིག་ཡིན་ནའི་དཀར་པོ་འདི་གསར་པ་ཅིག་ལངས་ཡོང་དུས་གང་ད་ཞེ་པོ་ཅིག་སླེབས་ཡོང་ས་ལ་བསམ་པ་བྱེད་ནས་པའི་འཚང་ཁ་ཤིག་ཤིག་ཅིག་སླེབས་ཡོང་གི་འདུག་བ། གང་ཚ་ཅིག་ཡལ་འགྲོ་གི་འདུག་སྐད་ཅིག་ནས་ཡལ་འགྲོ་གི་འདུག་བ། བྱས་ཙང་ང་རང་ཚོ་གི་ཆོས་བྱེད་དུས་གང་ལ་ཨེ་ས་བྱས་བྱས་དང་པོ་དེ་ནས་བླ་མའི་མདུན་ནས་ཞུས་པའི་ཁ་ཐུག་ལ་འོ་ད་དེ་མི་ཚེ་ཚང་མ་བློས་བཏང་ཆོག་ས་རེད་བསམ་བསམ་ཐུབ་ས་རེད་བསམ་བསམ་འདྲ་པོ་བྱས་ནས་ཉི་མ་ཁ་ཤས་ཅིག་ལ་ཨ་ནི་ཆོས་ཀྱི་མི་བྱེད་གོ་ཤེས་ཅིག་ཁ་ལག་ཡང་མ་ཟས་འོ་གཉིད་ཡང་མི་ཉལ་བྱས་ནས་གོམ་རྒྱུ་དེ་འོ་ཅིག་ག་འདྲ་ཅིག་ཐང་ཆད་བྱས་ནས་དགེ་སྦྱོར་མི་འཇུག་པ་ཚང་མ་གཡུག་ནས་འགྲོ་ཆོག་པ་དེ་དགེ་སྦྱོར་ཕྱོགས་རིས་པ་དང་འོ་ད་དེ་འདྲ་གི་རེད། རིང་འཇོག་བྱེད་པ་རེད། དེ་ལྟར་རིང་འཇོག་མི་བྱ་བར་དེ་ཡང་དགོན་པ་རིན་ཆེན་བླ་མའི་མིག་རྒྱང་བསྲིང་ཡིད་རྒྱ་སྐྱེད་ཁོང་གསང་གློད་གསུངས་པ་ལྟར་ད་ལམ་རིམ་ཐམས་ཅད་འདི་ན་འདུས་པ་རེད། མིག་རྒྱང་བསྲིང་ཟེར་བ་དེ་དང་ཡིད་རྒྱ་སྐྱེད་ཁོང་གསང་གློད་གསུངས་པ་ལྟར་དགེ་སྦྱོར་ལ་ཐང་ལྷོད་རན་པ་བྱས་ནས་ཨ་ནི་སྨྱུག་བསྲིངས་ཏེ་རིམ་པས་ཨ་ནི་རྒྱས་སུ་བཏང་ནས་ཉམས་སུ་བླངས་ན་ཉམས་ལེན་ལ་ཚ་ཆོད་ཆེ་བ་ཡོད་པར་གསུངས། མིག་རྒྱང་བསྲིང་ཟེར་བ་མིག་ཁ་ཐུག་དེ་མིག་སྔ་དེ་ཐུང་ཐུང་དེ་ལ་བསམ་བློ་མ་བཏང་ཅེས་གྲུབ་འབྲས་དེ་ཕར། མིག་རྒྱང་བསྲིང་ཟེར་དེ་འདས་ནས་སངས་རྒྱས་གོ་འཕང་གི་བར་དུ་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་བྱས་ནས་ཐག་རིང་པོ་ཅིག་ལ་བསམ་བློ་བཏང་གི་ཡིན་ན་ཨ་ནི་དེ་རིང་གཅིག་བྱས་ནས་སང་ཉིན་གཅིག་འབྲས་བུ་འགྲུབ་ས་ཡོད་པའི་རེ་བ་གཏད་བསྡད་ཀྱི་མ་རེད་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་དེ་རིང་བས་ཧུར་ཐག་མ་ཐག་བྱས་ནས་སངས་རྒྱས་སུ་སང་ཉིན་གོ་འཕང་ཐོབ་འགྲོ་ཡ་ཡོད་མ་རེད་བ། བྱས་ཙང་མིག་རྒྱང་བསྲིང་བ་སངས་རྒྱས་ཀྱི་གོ་འཕང་ལ་ཕར་བལྟས་སེམས་ཅན་ཐམས་ཅད་ཀྱི་དོན་དུ། ཡིད་རྒྱ་སྐྱེད་ཟེར་དུས་ག་ལ་སེམས་ནས་ཕར་རྒྱ་སྐྱེད་ནས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱེད་ཀྱི་ཡིན་བསམ་པའི་འོ་ད་བྱང་ཆུབ་ཀྱི་སེམས་འདྲ་པོ་ཕར་རྒྱ་སྐྱེད་དགོས་རེད་མ་གཏོགས་ཐུང་ཐུང་ཞིག་གི་དོན་ལ་རང་ཉིད་ཀྱི་དོན་དག་གཅིག་པུ་བསམ་བློ་ཅང་བསྡད་བསྡད་ན་འོ་ད་འབུ་སྟོག་པོ་ཞེ་པོ་ཅིག་རེད་ཀྱི་ཡོད་རེད་བ། འོ་དེ་ང་རང་ཚོས་ཆོས་བྱས་ན་ཡང་རེད། འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་སེམས་རྒྱ་ཆེན་པོ་ཅིག་སྐྱེད་དགོས་རེད། ཁོང་གསང་གློད་ཟེར་བ་འོ་ད་སེམས་ཀྱི་རྒྱ་བསྐྱེད་ནས་སེམས་དེ་ཕར་ལྷོད་ལྷོད་ཅིག་གི་ཐོག་ནས་དགོས་རེད་མ་གཏོགས་འོ་ད་རེད་བ་ད། འདི་ནི་འཕྲལ་སེལ་འདྲ་པོ་དེ་བས་རྐྱེན་ཆུང་ཆུང་ཅིག་སླེབས་སོང་ན་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་འདྲ་པོ་དེ་ང་རྒྱལ་སླེབས་ཆོག་ཆོག་འདྲ་པོ་འདོད་ཆགས་ལངས་ཆོག་ཆོག་འདྲ་པོ་འོ་དེ་འདྲ་མིན་པ། འོ་ད་དགེ་སྦྱོར་ལ་ཐང་ལྷོད་རན་པ་བྱས་ནས་ཨ་ནི་སྨྱུག་བསྲིང་དགོས་རེད་གང་ལྟར། འོ་ད་འདི་ནི་རེད་བ་དུས་ཚོད་ཐུང་ཐུང་ཅིག་ལ་མི་བྱེད་དགུ་བྱེད་དེ་འདྲ་མིན་པ་བྱས། རིམ་པས་རྒྱས་སུ་བཏང་ནས་ཉམས་སུ་བླངས་ནས་ཉམས་ལེན་ལ་ཚ་ཆོད་ཆེ་བ་ཡོད་པར་གསུངས། 17་པ་དེ་ནི་འདོད་ཆོས་སྦྱང་ཞེས་པ་ནི། བློ་སྦྱོང་ཉིད་ལ་བློ་ལིང་བསྐྱུར་གྱིས་ནི་བློ་སྦྱོང་དང་རང་གི་དེ་ནི་རྒྱུད་རྡོག་རུས་ཐུག་པར་བྱེད་ཅིང་གཅིག་ཏུ་སྦྱོང་བའོ། ད་18་པ་རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ་ཞེས་པ་ནི། ཞེས་པ་ནི་བློ་སྦྱོང་ལ་ནི་རྟོག་དཔྱོད་ཀྱི་དཔྱད་སྒོམ་བྱེད་བཞིན་དུ། ཞུན་ཐར་བཅད་དེ་ཨ་ནི་མཐའ་ཆོད་པ་དང་སྦྱང་། དེ་ཡང་རྒྱུན་དུ་སྒོ་གསུམ་གྱི་སྤྱོད་པ་ཀུན་སློང་དང་བཅས་པ་ལ་ཞིབ་ཏུ་བརྟགས་ཏེ་ཉོན་མོངས་རྣམས་སུན་འབྱུང་བར་བྱའོ། 19་པ་དེ་ནི་ཡུལ་མ་བསྒོམ་ཞེས་པ་ནི་ཕ་རོལ་སེམས་ཅན་གྱི་དོན་རང་གིས་སྒྲུབ་ཡུལ་ཞིང་། སྒྲུབ་པ་ཁས་བླངས་ཟིན་པས་དེ་སྒྲུབ་པ་ནི་གཞན་སུ་ལ་ཡང་དེ་ནི་ཡུལ་མི་བྱེད་པ། རེད་བ་ད། ངས་པའི་གཞན་དོན་བྱེད་ཀྱི་ཡོད། གཞན་གྱི་དོན་དག་བྱེད་ཀྱི་ཡོད། ཕན་ཡོན་བཏགས་ཀྱི་ཡོད། འོ་ད་འདི་འདྲ་བྱེད་ཀྱི་ཡོད་བསམ་པའི་ཡུལ་བཤད་ས་སུ་གཅིག་ཡོད་མ་རེད། ཡུལ་བཤད་ཡོད། ག་རེ་རེད་ཟེར་ན་རང་གིས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཁས་བླངས་དམ་བཅའ་བྱས་ཚར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་བྱས་པ་ལ་ཨ་ནི་རང་གིས་དེ་ཁས་བླངས་པ་དེ་རང་གིས་སྒྲུབ་པར་བྱེད་པ་ལ་ཡུལ་བཤད་ས་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ན་ཡུལ་མ་བསྒོམ་ཟེར་དེ་དེ་རེད། རང་གི་ཆོས་ཡུན་རིང་ལ་དེ་ནི་འདོད་དྲགས་པ་སྟེ་བྲེལ་ཆེ་བ་བྱེད་པ་དང་མཁས་པ་དང་བཙུན་པ་ལ་སོགས་པའི་ཡུལ་མི་བྱེད་པ་སྟེ་བདག་བས་གཞན་གཅེས་བསྒོམ་པ་ལ་ཡུལ་བྱེད་ས་མེད་པས་སོ། རང་དེ་ནི་བདག་བས་གཞན་གཅེས་བསྒོམ་པ་ལ་ཡུལ་བྱེད་ས་མེད་པས་སོ། 20་པ་དེ་ནི་ཀོ་ལོང་མ་སྡོམ་ཞེས་པ་ནི་བདག་ལ་གཞན་གྱིས་མི་མང་པོའི་དབུས་སུ་སྨ་ཕབ་པ་ལ་སོགས་པ་ལ་དེ་ནི་ལན་མི་བྱ་ཞིང་ཁྲོ་བ་སོགས་ཀོ་ལོང་མི་བྱའོ། 21་པ་དེ་ཡུད་ཙམ་ལ་མི་བྱ་བ་ཞེས་པ་ནི་རྐྱེན་ཕྲ་མོ་ཅུང་ཟད་ཙམ་གྱིས་དེ་ནི་དགའ་མི་དགའ་རྣམ་འགྱུར་སྟོན་པ་སྟེ། དཔྱིད་ཀའི་གནམ་ངོ་ལྟར་ཡུད་ཙམ་མི་བྱའོ་ཟེར། ད་དགའ་ཆོག་ཆོག་སྡུག་ཆོག་ཆོག་ཁོང་ཁྲོ་ལངས་ཆོག་ཆོག་འདོད་ཆགས་ལངས་ཆོག་ཆོག་དེ་འདྲ་མི་བྱ་བ། 22་པ་དེ་ནི་འོ་ཆེ་མི་འདོད་ཟེར། ཅེས་པ་ནི་གཞན་ལ་ཕན་བཏགས་པའམ་ཆོས་བཤད་པ་ལ་དེ་ནི་ལེགས་སོའི་གཏམ་དང་དྲང་ངེས་ལ་རེ་བ་མེད་པའོ། གཞན་ལ་ཕར་ཕན་བཏགས་ནས་ཚུར་ཨ་ནི་ཐུགས་རྗེ་ཆེ་ཟེར་ལབ་རོགས་བྱེད་ཨེ་ཡོང་འདྲ་བོ་འདྲ། ཨ་ནི་ཅིག་བསྟོད་ར་འདྲ་བཏང་ལ་སྟབས་མི་ཁྱོད་ཡག་པོ་ཞིག་བྱུང་སོང་ད་ཟེར་དེ་འདྲ་ལབ་རོགས་བྱེད་ཨ་ཡོང་ཟེར་བ་རེ་བ་དེ་མ་རྒྱབ་ཅིག་རེ་བ་དེ་མེད་པ་བྱེད་དགོས་རེད། བློ་སྦྱོང་གི་ཉམས་ལེན་བྱེད། དེ་དག་ནི་བློ་སྦྱོང་གི་བསླབ་བྱ་22ཡིན། བློ་སྦྱོང་གི་བསླབ་བྱ་22། ད་དེ་དག་གི་དོན་བློ་སྦྱོང་གི་ཁྲིད་ཡིག་དག་ལས་རྒྱས་པར་ཤེས་པར་བྱས་ནས་ཉམས་སུ་བླང་ཞིང་དེ་དག་ཐམས་ཅད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཕེལ་བའི་ཐབས་སུ་ཅི་འགྱུར་བྱའོ། ད་བློ་སྦྱོང་གི་ཁྲིད་ཡིག་ཁག་མང་པོ་ཡོད་དེའི་ནང་ཕར་གཟིགས། དེ་ཡང་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་འཆད་ཁ་ཡི་ཞལ་ནས། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། མན་ངག་བདུད་རྩིའི་སྙིང་པོ་འདི། གསེར་གླིང་པ་ནས་བསྡུས་པ་ཡིན་གསུངས་བཞག་སྔོན་སྦྱངས་ལས་ཀྱི་འཕྲོ་སད་པས། རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་བཏང་ལེན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་དེ་འདྲ་ཡིན་པ་ཡིན་ཙང་ད་ནི་ཤི་ཡང་མི་འགྱོད་དོ། ད་དེ་འདྲ་ཞིག་དགོས་པ་ད་དངོས་གནས་དྲང་གནས་ཀྱི་བི་གའི་འདི་མན་ངག་བདུད་རྩིའི་སྙིང་པོ་ཟེར་མཁན་དེ་ཨ་ནི་བྱང་ཆུབ་ཀྱི་མན་ངག་བློ་སྦྱོང་གི་ཉམས་ལེན་དེ་བླ་མ་གསེར་གླིང་པ་ནས་བརྒྱུད་པ་ཡིན། སྔོན་སྦྱངས་ལས་ཀྱི་འཕྲོ་སད་པས། ད་སྔོན་གྱི་ལས་ཀྱི་འཕྲོ་སད་པ་ཡིན་ཙང་རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་བཏང་ལེན་ཐམས་ཅད་ཁྱད་དུ་བསད་ནས་བདག་འཛིན་འདུལ་བའི་གདམས་ངག་དེ་ཞུས་པ་ཡིན། ད་གདམས་ངག་དེ་ཞུས་ནས་བདག་འཛིན་འདུལ་བའི་ཐབས་སུ་ཉམས་སུ་བླངས་པ་ཡིན་ཙང་ད་ནི་ཤི་ཡང་མི་འགྱོད་དོ། འོ་ད་ཤི་ཡང་མི་འགྱོད་པ་ཅིག་དགོས་པ་ཞེས་གསུངས་པ་ལྟར་དེ་ལྟ་བུའི་བློ་སྦྱོང་ཉམས་སུ་བླངས་པའི་དུས་སྙིགས་མ། འོ་ད་ཚེ་སྙིགས་མ། ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ་དེ་དག་སྙིགས་མ་ལྔ་བདོ་ཡང་དེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནུས་པས་སོ། དེ་ལྟར་ཉམས་སུ་བླངས་ནས་ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་པ་ཅིག་ད་སྙིགས་མ་ལྔ་བདོ་ཡི་འདི་དེ་ལ་ཡང་དེ་ལྟ་བུའི་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་ཤི་ཡང་འགྱོད་པ་མེད་དོ་ཟེར་ཡ་དེ་ཡོང་གི་ཡོད་རེད། གཉིས་པ་སེམས་བསྐྱེད་ཆོ་གས་བཟུང་བའི་ཚུལ་ལ། ད་སེམས་བསྐྱེད་ནས་ཨ་ནི་སེམས་བསྐྱེད་ཀྱི་ཆོ་ག་བཟུང་བའི་ཐོག་ནས་སེམས་བསྐྱེད་པའི་ད་བསྐྱེད་ནས་བརྟན་པ་བྱེད་ཚུལ་དེ་ལ། སྡོམ་པ་མ་ཐོབ་པས་ཐོབ་པར་བྱ་བ་དང་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ། དང་པོ་ནི་རྒྱལ་སྲས་ཞི་བ་ལྷའི་ལུགས་དང་སྨོན་འཇུག་ཅིག་ཅར་དུ་ལེན་ན་བདེ་བས། ད་འདི་ཁ་ཐུག་དེ་སྨོན་འཇུག་ཅིག་ཅར་དུ་ལེན་ཡང་དེའི་ཚུལ་དེ་ཡིན་པ་རེད། དེའི་ཚུལ་ནི་སྔོན་འགྲོ་རིམ་པ་རྣམས་སྤྱི་ལྟར་ཁྱད་པར་དུ་བཤེས་གཉེན་བསྟེན་ཚུལ་ནས་བྱང་ཆུབ་ཀྱི་སེམས་ཀྱི་བར་དངོས་གཞིའི་དམིགས་པ་རྒྱུད་དང་འབྲེལ་ངེས་སུ་བསྐྱང་བས་དེ་འོག་ཏུ། ད་བྱང་ཆུབ་ཀྱི་སྡོམ་པ་བླངས་ཡོང་དུས་ག་ལ་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་ནས་འོ་ད་འདིའི་བར་དུ་གི་ད་རོ་ད་སེམས་བསྐྱེད་ཀྱི་བར་དུ་དེ་ནི་དངོས་གཞི་གི་དམིགས་པ་ཡོངས་སུ་རྫོགས་པ་དེ་ཉམས་འོག་ཏུ་ཚུད་ཐུབ་པ་ཅིག་གི་ཐོག་ནས་ནི་མ་ཕྱི་ནས་སྒོམ་ནས་ཡོང་དགོས་རེད། རིམ་པ་ཅིག་དེའི་འོག་དེ་ལ་དེ་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པར་སངས་རྒྱས་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རྒྱལ་སྲས་ཀྱི་སྡོམ་པ་བཟུང་ནས་སྤྱོད་པ་རླབས་པོ་ཆེ་རྣམས་སློབ་ཅིང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སེམས་དེ་ཡང་དེ་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་གཟུང་བར་བྱའོ་སྙམ་པའི་འོ་དེ་འདྲའི་གི་ད་དམ་བཅའ་བྱེད། དེ་ལྟར་དུ་བསམ་ནས་དེ་ནས་བླ་མ་ཐུབ་པའི་དབང་པོས་རྗེས་ཟློས་བྱས་པར་མོས་ནས། འོ་རེད། ད་བླ་མ་ཐུབ་པའི་དབང་པོས་ད་བླ་མ་ཐུབ་པའི་དབང་པོ་ངོ་བོ་དབྱེར་མེད་དུ་ཡོད་པ་ཡིན་ཙང་དེའི་མདུན་དུ་རྗེས་ཟློས་བྱས་པར་མོས་ནས་དེ་ནས་བླ་མ་རྒྱལ་བ་སྲས་བཅས་རྣམས། འོ་ད་དེ་ནི་ཚིག་འདི་རེད། སླད་ཕྱིན་ན་བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་སོགས་ཀྱི་སྒོམ་བཟུང་སྔོན་དུ་འགྲོ་བའི་ཨ་ནི་སྡོམ་བཟུང་གི་ཚིག་ལན་གསུམ་རྫོགས་པ་དང་མཉམ་དུ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པའི་མོས་པ་དེ་བྱེད་དགོས་ཀྱི་ཡོད། དེའི་ཕྱིར། དེ་ནས་ཨ་ནི་ད་ང་རང་ཚོ་འདི་བྱང་འོ་དེ་བྱང་དུ་བྱ་ཨ་ནི། དེ་ནས་ཨ་ནི་དེང་དུས་བདག་ཚེ་སྒྲིབ་པའི་ཡུལ། མི་ཡི་སྲིད་པ་ལེགས་པར་ཐོབ་ཟེར། ད་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ཟེར། ད་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སྡོམ་པ་བཟུང་ནས་འོ་ད་དེ་རིང་ལ་འདི་བར་དུ་བློ་སྦྱོང་གི་ཉམས་ལེན་བྱེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་དེ་རྒྱུ་མཚན་ཤེས་པའི་ཐོག་ནས་ཡིད་ཆེས་དེ་དད་པ་བརྟན་པོ་ཐོབ་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རྒྱུ་མཚན་དང་དགོས་པ་ཚང་མ་ཤེས་པའི་ཐོག་ནས་འོ་ད་ཕྱི་བཤོལ་མེད་པ་ཅིག་གི་ཐོག་ནས་ཨ་ནི་འོ་ད་སྡོམ་པ་བཟུང་བའི་ཐག་བཅད་ནས་ཨ་ནི་བྱང་ཆུབ་ཀྱི་སྡོམ་པ་བཟུང་ནས་རང་གི་རྒྱུད་ལ་ད་སྡོམ་པ་མ་ཐོབ་པ་གསར་དུ་ཐོབ། ཐོབ་པ་ཡིན་ཙང་དེང་དུས་བདག་ཚེ་སྒྲིབ་པའི་ཡུལ། མི་ཡི་སྲིད་པ་ལེགས་པར་ཐོབ་པའི་ཕྱིར་ཏེ། ད་དེ་རིང་སངས་རྒྱས་རིགས་སུ་སྐྱེས། ད་དེ་རིང་ངས་སྡོམ་པ་དེ་ཐོབ་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེའོ། འདི་རིགས་ཀྱི་དེ་ནི་འོ་ད་མིང་ཐོབ་པ་དང་། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར། ད་ང་ལ་ཡང་རྒྱལ་སྲས་ཟེར་ཡ་གི་ད་མིང་གི་ཐོབ་པ་རེད། འོ་ད་སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཅི་ནས་ཀྱང་ཟེར། ད་ངས་དེ་ནས་རིགས་དང་མཐུན་པའི་ད་སངས་རྒྱས་ཀྱི་རིགས་ཐོབ་པ་ཡིན་ཙང་རིགས་དེ་དང་མཐུན་པའི་ལས་ཀ་ཅིག་ངས་བྱེད་དགོས་ཀྱི་ཡོད་ཙང་ཨ་ནི་རིགས་དང་མཐུན་པའི་ལས་བརྩམས་ཏེ་སྐྱོན་མེད་བཙུན་པའི་རིགས་དེ་ལ་རྙོག་པ་མི་འདུག་དེ་ལྟར་བྱས་ཞེས་སྤྲོ་བ་སྐྱེས་པ་དེའི་ཕྱིར། ད་གཉིས་པ་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་དང་། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་དེ་ནི་ངང་ནས་བཞིན་པའི་ངང་ནས་དེ་ནི་འདི་ལྟར་བསམ་སྟེ། རང་ཉིད་སྔར་བླ་མ་རྒྱལ་བ་སྲས་དང་བཅས་པའི་དཔང་དུ་བཞག་སྟེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཞིང་འོ་ད་ཕན་བདེ་མ་ལུས་པར་འགྲུབ་པར་དམ་བཅས་ནས་དེ་ཡི་དོན་གང་ཡང་མ་གྲུབ་ན་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་རྫུན་ཆེན་པོ་སྨྲས་པར་འགྱུར་བ་དང་། སེམས་ཅན་ཐམས་ཅད་ཡང་ནུབ་པར་འགྱུར་བ་དང་། རང་ཉིད་མ་རབས་རྫུན་ཅན་དུ་འགྱུར་བས་ན། མ་རྒན་སེམས་ཅན་ཐམས་ཅད་ཡུན་དུ་མྱུར་བར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། སྨོན་སེམས་ཀྱི་བསླབ་བྱ་ལ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམས་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་ཀྱི་སེམས་བཟུང་སྟེ། སེམས་ཅན་གྱི་ངོས་ནས་ཀྱང་བྱེད་སྤྱོད་ཅི་འདྲ་ན་ཡང་བདག་གི་ངོས་ནས་སེམས་ཅན་གཅིག་ཀྱང་དུ་མི་སྤྱོད་མི་སྤོང་བསམ་པ་ཅིག་ད་དགོས་རེད། མདོར་ན་ང་རང་ཚོ་བྱང་ཆུབ་ཀྱི་སྡོམ་པ་བཟུང་བ་ཡིན་ཙང་བཟུང་བ་དེ་དང་མཐུན་པ་གིས་ཨ་ནི་ངས་ལས་བྱེད་ཀྱི་ཡིན་ཟེར་བྱས་ནས་སེམས་ཅན་ལ་དེ་ནས་ཕན་པ་སྒྲུབ་ཀྱི་ཡིན་ཟེར་དམ་བཅས་པ་ཡིན་ཙང་ད་ངས་དངོས་སུ་བི་གའི་ལག་ལེན་བསྟར་མ་བྱས་ན་ཨ་ནི་ང་རྫུན་ཆེན་པོ་ཆགས་འགྲོ་གི་རེད། རྒྱལ་བ་སྲས་དང་བཅས་པ་ལ་རྫུན་བཤད་ནས་ཉེས་པ་དེ་ལས་ཆེ་ས་ཡོད་མ་རེད་བསམ་པ་བྱས། སེམས་ཅན་ཁོ་རང་གི་ངོས་ནས་བཟང་ངན་ག་འདྲ་ཅིག་གི་རྣམ་འགྱུར་སྟོན་པ་ཡིན་ན་ཡང་རང་གི་ངོས་ནས་སེམས་ཅན་སུ་དང་སུ་ཡིན་ན་ཡང་དབྱེ་བ་མེད་པ་ཕྱོགས་རིས་མེད་པ་དེ་འདྲ་བློས་མི་སྤོང་བ་འོ་དེ་འདྲ་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་བྱས་ནས་ད་སེམས་བསྐྱེད་འཕེལ་བའི་ཆེད་དུ་དཀོན་མཆོག་ལ་མཆོད་པ་སོགས་ཚོགས་གཉིས་གསོག་པ་ལ་དེ་ནི་བས་བརྩོན་པར་བྱའོ་སྙམ་དུ་འབད་པར་བྱ། སྐྱེ་བ་གཞན་དུ་ཡང་སེམས་བསྐྱེད་ཉམས་པ་བྱེད་པའི་དེ་ནི་སེམས་བསྐྱེད་ཉམས་པ་བྱེད་པའི་རྒྱུ་དེ་ལ་རང་གི་མཁན་སློབ་སོགས་ལ་རྫུན་གྱིས་དབུ་བསྐོར་བ་དང་། ཨ་ནི་འོ་རེད་པ་དང་དེ་ནི་གཞན་དགེ་བ་བྱེད་པ་ལ་འགྱོད་པ་སྐྱེ་བཅུག་པ་དང་། བྱང་སེམས་ལ་ཞེ་སྡང་གིས་མི་སྙན་པ་སྨྲ་བ་དང་། ལྷག་བསམ་མེད་པའི་གཡོ་སྒྱུ་བྱེད་པ་སོགས་ནག་པོའི་ཆོས་བཞི་དེ་སེམས་བསྐྱེད་ཉམས་པ་བྱེད་པའི་རྒྱུ་རེད། འོ་དེ་ནག་པོའི་ཆོས་བཞི་དེ་སྤོང་གི་ཡིན་ཅིག་བྱས། དེ་ནས་སེམས་བསྐྱེད་མི་ཉམས་པ་བྱེད་པའི་རྒྱུ་དེ་ག་རེ་ཡོད་རེད་ན་སེམས་ཅན་ལ་ཤེས་བཞིན་དུ་རྫུན་སྨྲ་བ་སྤོང་བ་དང་། དེ་རྣམས་ལ་གཡོ་སྒྱུ་མེད་པར་བསམ་པ་དྲང་པོར་གནས་པ་དང་། འོ་ད་དེ་ནི་བྱང་སེམས་རྣམས་ལ་སྟོན་པའི་འདུ་ཤེས་བསྐྱེད་པ་དང་རང་གིས་དེ་ནི་སྨོད་པར་བྱེད་པའི་སེམས་ཅན་རྣམས་ཚེ་འདི་ནས་ཉི་ཚེ་བའི་ཐེག་པ་ལ་མི་སྦྱོར་བར་རྫོགས་པའི་བྱང་ཆུབ་འཛིན་དུ་འཇུག་པ་ལ་སོགས་པའི་ད་དཀར་པོའི་ཆོས་བཞི་དེ་བསྟན་པ་དེ་རེད། སེམས་བསྐྱེད་འཕེལ་ཡོད་ཀྱི་འོ་ད་དེ། འཇུག་སེམས་ཀྱི་བསླབ་བྱ་རྩ་ལྟུང་18་ཟེར་བ་དང་། རྩ་ལྟུང་18་དེ་འོ་ད་གསུངས་པ་ཡིན་ཙང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ཡོང་དུས་ན་རྩ་ལྟུང་18་ཟེར་ཡང་དེ་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དཀོན་མཆོག་ལྐོག་ཁྲོ་ཆོས་སྤོང་དེ་ནས་ངུར་སྨྲིག་འཕྲོག་པ་མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འཇོམས་པ། མ་སྦྱངས་པ་ལ་སྟོང་ཉིད་བསྟན་པ་དང་ཨ་ནི་རྫོགས་བྱང་ལྡོག་པ་དང་སོ་ཐར་སྡོམ། དེ་ནས་སྤོང་དང་ཉེས་སྨོད་ཟབ་རྫུན་སྨྲ་བ། མཆོག་གསུམ་གྱི་དེ་ནས་གོ་རེ་ལེན་པ། འོ་ན་ཁྲིམས་ངན་བྱ་བ་སེམས་གཏོང་བ། འོ་ད་ཉེས་དམིགས་མི་ལྟ། སྤྱོད་འདོད་མ་ལོག་དང་དགག་དགོས་ངོ་ཚ་ཁྲེལ་མེད་ཀུན་དཀྲིས་བཞི་ཟེར་ཏེ། འོ་དེ་ལ་ཀུན་དཀྲིས་བཞི་ཚང་དགོས་པས་དེ་ནས་16་མི་དགོས་ལོག་ལྟ་དང་སེམས་འདོར་སྙིང་རྗེ་རྩ་ལྟུང་18་གསུངས་ཞེས་པ་ལྟར་དང་ཟེར་བ་དེ་རིགས་ཀྱི་རྩ་ལྟུང་18། ཉེས་བྱས་ཞེ་དྲུག་ནི་དེ་ནི་དཀོན་མཆོག་གསུམ་ལ་མི་མཆོད་པ། འདོད་པའི་སེམས་ཀྱི་རྗེས་སུ་འཇུག་པ། རྒན་པ་ལ་མི་གུས་པ་དང་དེ་ནི་དྲིས་པ་ལ་ལན་མི་འདེབས་པ་དང་མགྲོན་དུ་འབོད་པ་ལ་ཁས་མི་ལེན་པ་དང་གསོལ་བཏབ་པ་མི་ལེན་པ་དང་། གསོལ་བཏབ་པ་མི་ལེན་པ་དང་ཆོས་འདོན་པ་ལ་མི་སྦྱིན་པ་དང་མ་རུངས་པ་དང་ཚུལ་འཆལ་ཡལ་བར་དོར་བའམ་ཕ་རོལ་དེའི་ཕྱིར་ཐུན་མོང་བའི་དེ་ནི་བྱེད་པར་མི་རིགས་པ། སེམས་ཅན་གྱི་དོན་ལ་བྱ་བ་ཆུང་ངུར་གནས་པ། ཆུང་ངུར་གནས་པ་ལོག་འཚོ་ལྔ་དང་དང་དུ་ལེན་པ། ཆགས་ནས་རབ་ཏུ་རྒོད་པ་སོགས་བྱེད་པ། འཁོར་བ་གཅིག་པུས་བགྲོད་པར་སེམས་པ། གྲགས་པ་མ་ཡིན་པ་མི་སྤོང་བ། གཞན་དོན་དུ་འགྱུར་ཞིང་སྦྱོར་བ་རྩུབ་མོས་མི་འཚེ་བ། ཨ་ནི་དགེ་སྦྱོང་གི་ཆོས་བཞི་དང་བྲལ་བ། ཁྲོས་པ་རྣམས་ཡལ་བར་དོར་བ། ཕ་རོལ་དེ་ནི་བཤེས་ཀྱི་ཆགས་པ་སྤོང་བ། ཁྲོས་པའི་རྗེས་སུ་འཇུག་པ། བསྙེན་བཀུར་འདོད་པའི་ཨ་ནི་འཁོར་བསྡུ་བ། ཡང་དེ་ནི་ལེ་ལོ་སོགས་སེལ་བར་མི་བྱེད་པ། བྲེ་མོའི་གཏམ་ལ་ཆགས་པ། ཏིང་ངེ་འཛིན་གྱི་དོན་མི་རྩོལ་བ་དང་རྒོད་འགྱོད་དང་ད་ནང་བཞིན་གྱི་དེ་ནི་གནོད་སེམས་དང་རྨོངས་གཉིད། འོ་ད་འདོད་པ་ལ་འདུན་པ་དང་ཐེ་ཚོམ་གྱི་སྒྲིབ་པ་ལྔ་མི་སྤོང་བ་དང་བསམ་གཏན་གྱི་དེ་ནི་རོ་ལ་འོ་དེ་ནི་ཡོན་ཏན་དུ་ལྟ་བ། ཨ་ནི་ཉན་ཐོས་ཀྱི་དེ་ཐེག་པ་སྤོང་བ། རང་དེ་ནི་ཚུལ། རང་ཚུལ་ཡོད་བཞིན་དུ་དེ་ནི་བོར་ནས་དེ་ནི་ཧ་ཅང་དེ་ལ་མི་བརྩོན་པ། ཕྱི་རོལ་པའི་གཞུང་ལ་མཐའ་གཅིག་ཏུ་བརྩོན་པ། དེ་ལ་དགའ་བཞིན་དུ་བརྩོན་པ། བྱང་སེམས་ཀྱི་སྡེ་སྣོད་ལ་སྐུར་པ། འོ་ན་སྐུར་པ་འདེབས་པ། བདག་ལ་བསྟོད་ཅིང་གཞན་ལ་སྨོད་པ། ཆོས་དགོས་པ་ཡི་དེ་ནི་ཆེད་དུ་འགྲོ་བ་མི་བྱེད་པ། ཆོས་སྨྲ་བ་ལ་སྨོད་ཅིང་ཚིག་ལ་དེ་ནི་སྟོན་པ། ཆོས་སྨྲ་བ་ལ་སྨོད་ཅིང་ཟེར་བ་རེད། ཚིག་ལ་སྟོན་པ། འོ་ད་ནང་བཞིན་དེ་ནི། དགོས་པའི་གྲོགས་སུ་མི་འགྲོ་བ། ནད་པའི་རིམ་གྲོ་སྤོང་བ། སྡུག་བསྔལ་སེལ་བར་མི་བྱེད་པ། བག་མེད་པ་ལ་རིམ་པ་མི་སྟོན་པ། ཕན་ལན་མི་བྱེད་པ། གཞན་གྱི་མྱ་ངན་མི་སེལ་བ། ནོར་འདོད་པ་ལ་མི་སྦྱིན་པ། འཁོར་རྣམས་ཀྱི་དེ་ནི་དོན་མི་བྱེད་པ། གཞན་གྱི་བློ་དང་མཐུན་པར་མི་བྱེད་པ། ཡོན་ཏན་ཅན་གྱི་བསྔགས་པ་མི་བརྗོད་པ། སྐྱོན་དུ་དེ་ནི་འཚམས་པར་ཚར་མི་གཅོད་པ། འོ་ད་དེ་ནི་རྫུ་འཕྲུལ་གྱིས་སྡིགས་པར་མི་བྱེད་པ། སྙིང་རྗེ་ཅན་ལ་སྐབས་སུ་བབ་ན་ལུས་ངག་གི་མདུན་སྣང་བ་མ་བྱེད་པ་བཅས་ཀྱི་དེ་ནི་ཉེས་པ་རྣམས་ཡང་མ་གོས་པར་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་སྲོག་དང་བསྡོས་ཏེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བསྲུང་བར་བྱའོ་སྙམ་པ་བྱས། དེ་ལྟར་བྱས་ནས་པ་དེ་ནི་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་དང་འོ་ད་བདུད་རྩི་འབེབས་སྦྱང་བྱེད་པ་འོ་དེ་འདྲ་དགོས་སོགས་བྱའོ། བྱང་ཆུབ་སེམས་རིན་པོ་ཆེ་འགལ་མེད་པར་བྱང་ཆུབ་གོ་འཕང་ཐོབ་པར་རེ་བའི་འོ་ད་ཕྱག་རྫོགས་དབུ་མ། བསྐྱེད་རྫོགས་སོགས་ཇི་འདྲ་ཞིག་བསྒོམས་ཀྱང་སངས་རྒྱས་ཀྱི་གོ་འཕང་དང་ཅུང་ཟད་ཙམ་ཡང་ཉེ་རུ་མི་འགྲོ་བ་ལྟ་ཅི། ཐེག་ཆེན་གྱི་སྒོར་ཚུད་པ་ཙམ་ཡང་མི་འགྱུར་ལ། དེས་ན་སེམས་དེ་ལ་དེ་ནི་ཐམས་ཅད་ཀྱི་ཉམས་ལེན་གྱི་མཐིལ་དུ་བྱེད་དགོས། ཏེ། སངས་རྒྱས་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་བསྐལ་པ་མང་པོ་གཟིགས་པའི་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལས་ལྷག་པའི་ཐབས་དང་། འདི་མེད་པའི་དེ་ནི་ལམ་གྱི་འཇུག་སྒོ་གཞན་མ་མཛད་པ་ཡིན་ཏེ། སྤྱོད་འཇུག་ལས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཅེས་གསུངས་པས་སོ། དེ་ལྟར་དེ་ནི་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་རེད། དེ་ལྟར་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པར་རྒྱལ་སྲས་ཀྱི་དེ་ནི་ཉམས་ལེན་སྤྱོད་པ། འོ་དེ་ནི་རྒྱལ་སྲས་ཀྱི་དེ་ནི་སྤྱོད་པ་ལ་སློབ་དགོས་ཤིང་། དེ་ཡང་དེ་ནི་རྒྱལ་བས་ཆོས་ཚུལ་གྱི་སྐུ་གཉིས་ཐོབ་པར་བྱེད་པ་ལ་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་འབྲེལ་དུ་གསོག་ཅིང་ཐབས་ཤེས་དབྱེར་མ་བྲལ་བར་སློབ་དགོས་པས་ཡིན་ཙང་རྒྱལ་སྲས་ཀྱི་སྤྱོད་པ་ལ་བསྡུ་ན་ཐབས་ཤེས་གཉིས་སུ་འདུ་ཞིང་། དེ་ཡང་ཕར་ཕྱིན་དང་པོ་ལྔ་ནི་དེ་ནི་ཐབས་དང་ཐ་མ་གཉིས་ནི་ཤེས་རབ་ཀྱི་ཁོངས་སུ་འདུ། དེས་ན་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་དེ་ལ་གསུམ། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ནི་བསྐྱེད་པ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་རེད། ད་རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་སློབ་ཚུལ་དང་། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་སློབ་ཚུལ་དེ་བྱས། རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་ད་གསུམ་ཡོད་རེད། ས་བཅད། དང་པོ་ལ་གཉིས། རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་སློབ་ཚུལ་དང་། ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ། དང་པོ་ལ་བཞི་ལས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་གསུམ་དེ་ད་སྦྱིན་པའི་ཕར་ཕྱིན་ད་ཚུལ་ཁྲིམས་ཕར་ཕྱིན་བཟོད་པ་ཕར་ཕྱིན་བརྩོན་འགྲུས་ཕར་ཕྱིན་འོ་དེ་ལ་སློབ་ཚུལ་བྱས། དང་པོ་སྦྱིན་པ་ལ་སློབ་ཚུལ་ལ་དེ་ནི་སྦྱིན་པ་ཞེས་པ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་འདོད་ཀྱི་སེམས་པ་དེ་སྦྱིན་པའི་ངོ་བོ་ཟེར། དེ་ལ་སྦྱིན་པ་ཟེར་དེ་ལ་ངོ་བོ་ཡིན། དེ་གོམས་པ་ཡོངས་སུ་རྫོགས་པ་ནི་སྦྱིན་པའི་ཕར་ཕྱིན་དུ་འགྱུར་རོ། དེ་ལ་དབྱེ་ན་གསུམ་ལས། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། དེ་ནི་སྦྱིན་པ་དེ་ལ་རྣམ་པ་གསུམ། དང་པོ་ཟང་ཟིང་གི་སྦྱིན་པ་ནི་ཆེ་བ་ལུས་སྲོག་དང་ཆུང་བ་ཟས་ཁམ་གཅིག་ཙམ་སྦྱིན་པ་ཚུན་ཆད་ཟང་ཟིང་གི་སྦྱིན་པ་ཟེར་གི་རེད། དེ་ཡང་སྦྱིན་པ་གང་གཏོང་ཡང་ལན་དང་རྣམ་སྨིན་སོགས་ལ་མི་རེ་བའི་སྒོ་ནས་གཏོང་དགོས་ཀྱི་རེད། ད་སྦྱིན་པ་ཅིག་གཏོང་ནས་དེ་སྦྱིན་པ་རེད་དམ་མ་རེད། སྦྱིན་པ་ཚད་དང་ལྡན་པ་རེད་དམ་མ་རེད་ཟེར་ཡ་དེ་ལན་དང་རྣམ་སྨིན་ལ་རེ་མི་རེ། ལན་དང་རྣམ་སྨིན་སོགས་ལ་མ་རེ་བའི་ནི་གཏོང་སེམས་སྤེལ་བའི་རྣམ་པའི་བར་དེ་སེར་སྣའི་འཇུག་གི་མེད་པའི་ཐོག་ནས་གཏོང་བ་ཡིན་ན་སྦྱིན་པ་རྣམ་དག་རེད་བ། དེ་ཡང་དབུལ་ཕོངས་སོགས་དང་འབུ་གྲོག་མ་ཚུན་ཆད་ལ་བསམ་པ་བྱང་ཆུབ་ཀྱི་དེ་ནི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་ཟས་ཁམ་གཅིག་དང་ཕྱེ་གཙང་མ་དེ་ནི་ཕྲན་བུ་རེ་ཙམ་སྦྱིན་པ་ཡན་ཆད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དང་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་རེད། རང་རེས་དཀོན་མཆོག་ལ་བསྙེན་བཀུར་རྒྱ་ཆེན་པོ་ཞིག་འབུལ་ཚེ། ངས་དགའ་རབ་ཅིག་བཏང་ཡོད་སྙམ་པའི་དེ་ནི་ཁེངས་པ་བྱུང་མེད། དེ་ཡང་མ་དག་པའི་སྦྱིན་པ་རེད། དེ་ཡང་ཡིན་ལ། ཡང་བཏང་ཟིན་པའི་རྗེས་སུ་བཏང་ཆེ་དྲགས་འདུག་སྙམ་པ་དང་། གཏོང་ཡུལ་ནོར་འདུག་སྙམ་པ་སོགས་བྱས་ནས་འགྱོད་པ་བྱེད་པ་སྟེ། དེ་འདྲའང་དེ་ནི་གཏན་ནས་མི་རུང་ཟེར། སྦྱིན་པ་གཏོང་སྐབས་སུ་ཡང་དེ་ནི་ཐོག་མཐའ་གཉིས་ཀ་དགེ་སེམས་ཀྱི་དོན་དུ། ཐོག་མཐའ་གཉིས་ཀ་སེམས་ཅན་གྱི་དོན་དུ་འགྱུར་བའི་དེ་ནི་ཀུན་སློང་ལེགས་པར་བཅོས་ཤིང་སྨོན་ལམ་ཤུགས་དྲག་བྱས་ནས་ཕར་བཏབ། བཏབ་ཚར་སོང་ན་ཨ་ནི་ཁྱེད་རང་གིས་སྦྱིན་པ་ཕར་བཏང་ཚར་བ་རེད། རེད་བ། ཁྱེད་རང་གིས་དེ་ནས་དགེ་བ་དེ་རྣམ་པར་དག་པ་ཞིག་ཕར་དེ་ནས་རེད་ཚར་བ་རེད། དེ་ཆགས་ཡོང་དུས་ག་ནས་ཨ་ནི་དེ་ད་ཡུལ་ཕ་རོལ་པོ་ཕྱིན་ཚར་དུས་ཨ་ནི་ཕ་རོལ་པོ་དེ་འོ་ད་སྦྱིན་པ་བཏང་ས་གི་ཡུལ་དེ་ག་རེ་བྱས་འདུག་མེད་དེ་ད་ཁོ་རང་གི་དེ་ནས་དགེ་བ་དང་ཁོ་རང་གི་སྡིག་པའི་སྒང་ནས་འགྲོ་གི་རེད་མ་གཏོགས་རང་ལ་དེ་ག་གེ་ཞིག་དེ་ཡོད་མ་རེད། ཕོངས་པའི་སེམས་ཅན་རྣམས་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པར་སེར་སྣ་སྤངས་ཏེ་ཇི་ལྟར་འོས་པའི་ཟས་གོས་སོགས་ཡོ་བྱད་གཏོང་བར་བྱེད་པ་ཟང་ཟིང་གི་སྦྱིན་པ་ཡིན། སྦྱིན་པ་ཆེ་ཆུང་གང་གཏོང་ཡང་བསྙེན་བཀུར་སོགས་རང་དོན་ལ་དེ་ནས་མི་རེ་བ་ཞིག་དགོས་པ་གལ་ཆེ་བ་ཡིན། དེ་ལྟར་ཟང་ཟིང་གི་སྦྱིན་པ་དེ་བཞིན། གཉིས་པ་ཆོས་ཀྱི་སྦྱིན་པ་ནི་བསྙེན་བཀུར་དང་སྙན་གྲགས་སོགས་ལ་མི་ལྟ་བར། ཉན་འདོད་ཅན་ཟེར་ད་ཆོས་ཀྱིས་ཕོངས་པའི་སེམས་ཅན་ལ་ཕན་སེམས་ཀྱི་ཀུན་སློང་བཟང་པོས་དམ་པའི་ཆོས་ཚིགས་བཅད་གཅིག་ཡན་དང་དགེ་ཕྲུག་ལ་དཔེ་ཆ་ཁྲིད་པ་དང་། འོ་དེ་ཚུན་ཆད་ཆོས་ཀྱི་སྦྱིན་པ་ལ་འགྲོ་གི་ཡོད་རེད། ཀུན་སློང་བཟང་པོའི་ཐོག་ནས། ཆོས་ཀྱི་སྦྱིན་པ་འདི་སྦྱིན་པ་གཞན་ལས་མཆོག་ཏུ་གྱུར་པ་ཡིན་གསུངས། རང་གི་དཔེ་ཆ་བློ་འཛིན་སྐྱོར་སྦྱང་ཁ་འདོན་སོགས་ཀྱི་ཚེ་ཡང་རང་གི་མཐའ་འཁོར་དུ་དཀར་ཕྱོགས་ཀྱི་ལྷ། འོ་དེ་ནི་སོགས་དང་སེམས་ཅན་དེ་ནི་ད། དཀར་ཕྱོགས་ལ་སེམས་ཅན། དཀར་ཕྱོགས་ལ་ལྷ་སོགས་དང་སེམས་ཅན་ཐམས་ཅད་འཁོད་ནས་ཉན་པར་བསམ་ནས་བྱས་ན་ཆོས་ཀྱི་སྦྱིན་པར་འགྲོ་སྟེ། ཆོས་ཀྱི་སྒྲ་ཐོས་པའི་གི་དེ་ནི་འབུ་སྲིན་སོགས་ཀྱི་རྒྱུད་ལའང་ནི་བཟང་པོའི་ཆོས་ཀྱི་བག་ཆགས་འཇོག་པར་གསུངས་པས་སོ། འོ་དེ་ག་ཡན་ཆད་ནས་བསམ་བློ་བཏང་ཤེས་ན། སྤྱིར་གཞན་ལ་ཆོས་དང་། དེ་ནི་ཆོས་དངོས་སྟོན་པ་ལྟ་ཅི། སྐད་ཆ་སོགས་ལས་འཕྲོས་ནས་གཞན་དངོས་དང་བརྒྱུད་པའི་ཆོས་ལ་བཀྲི་ཐབས་བྱེད་པའང་ཆོས་ཀྱི་སྦྱིན་པ་དུ་འགྲོ་གི་རེད། རབ་ཏུ་བྱུང་བ་རྣམས་ཀྱིས་ཆོས་ཀྱི་སྦྱིན་པ་གཙོ་བོར་བྱེད་ཅིང་དེའི་སྟེང་འབད་མེད་འབྱོར་ན་ཟང་ཟིང་གི་སྦྱིན་པའང་བྱེད་དགོས་པར་གསུངས། འོན་ཀྱང་རབ་བྱུང་རྣམས་ལ་དེ་ནི་བཀའ་གདམས་པ་དགེ་བའི་བཤེས་ཤ་ར་བ་ཡིས་འདི་ལྟར་གསུངས་ཏེ། ངས་ཁྱེད་ལ་གཏོང་བའི་ཕན་ཡོན་མི་བརྗོད་ཀྱི། འཛིན་པའི་དེ་ནི་ཉེས་དམིགས་བརྗོད་པ་ཡིན་གསུངས་ཏེ། རབ་བྱུང་གིས་དེ་ནི་ཤ་ཐབ་ཐབ་ཏུ་ནོར་བཙལ་ཞིང་བསགས་ནས་ཚུལ་ཁྲིམས་ལ་རྨ་མང་དུ་བྱུང་སྟེ་སྦྱིན་པ་གཏོང་བ་ལ་མ་དགྱེས་པའི་གཏམ། མ་དགྱེས་པའི་གཏམ་མོ་ཞེས་བདག་གི་བླ་མ་རྡོ་རྗེ་འཆང་ནས་འོ་ནི་ཡང་ནས་ཡང་དུ་གསུང་གི་ཡོད། འོ་དེ་རེད་གསུངས་སོ། གསུམ་པ་མི་འཇིགས་པའི་སྦྱིན་པ་ནི། མི་འཇིགས་པའི་སྦྱིན་པ་ནི་ཀུན་སློང་བཟང་པོས་བཙོན་རར་ཚུད་པའི་སྡུག་བསྔལ་སྡུག་བསྔལ་བ་བཙོན་ནས་འདོན་པ་དང་། ཆུ་ཡིས་ཁྱེར་བ་དེ་ལས་འདོན་པ་ལྟ་བུ་དང་། དབྱར་དགུན་གྱི་དུས་སུ་འབུ་སོགས་ཚ་གྲང་ལས་བསྐྱབས་པ་ཚུན་ཆད་མི་འཇིགས་པའི་སྦྱིན་པ་དང་། སེང་གེ་དང་སྟག་དང་ཆུ་སྲིན་དང་གདོན་བགེགས་ལ་སོགས་པ་མི་མ་ཡིན་པའི་འཇིགས་པ་དང་། སེམས་ཅན་རྣམས་མེ་དང་ཆུ་ལ་སོགས་པ་འབྱུང་བའི་འཇིགས་པ་ལས་ཡོངས་སུ་སྐྱོབ་པ་དེ་མི་འཇིགས་པའི་སྦྱིན་པ་ཟེར། ད་འཇིགས་པ་གང་ཡོད་པ་དེ་ལས་སྐྱོབ་པ་དེ་ལ། དེ་ལྟར་སྦྱིན་པ་རྣམ་པ་གསུམ་ལ་ཚུལ་བཞིན་དུ་བསླབ་པར་བྱའོ། ད་བློ་སྦྱོང་གི་ཉམས་ལེན་སྐབས་ཀྱི་གཏོང་བའི་དམིགས་རྣམ་ཡང་སྦྱིན་པའི་ཉམས་ལེན་ཡིན། གཙོ་བོ་ནི་སྦྱིན་པའི་ཕར་ཕྱིན་ཡིན་ཞེས་པ། ད་ག་རེ་རེད་ཟེར་ན་སྦྱིན་པའི་དེ་ཕྱིར་ད་སྦྱིན་པའི་ཕར་ཕྱིན་ཟེར་བ་སྤྱོད་འཇུག་ལས། གལ་ཏེ་འགྲོ་བ་དབུལ་བོ་ཡང་། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདོད་ཡོད་ན་དངོས། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན་ཞེས་པ་ལྟར་སེམས་ཅན་དབུལ་བར་བོར་བ་ཙམ་ཞིག་མིན་གྱི། དབུལ་བར་བོར་བ་ཙམ་ཞིག་སེར་སྣ་མེད་པ་ཙམ་ཉན་རང་ལ་ཡང་ཡོད་པས། འོ་ད་འདི་ནི་དེ་ཙམ་ཞིག་མ་རེད། དེ་ནི་སྦྱིན་པའི་ཕར་ཕྱིན་དེ་ཙམ་ཞིག་གིས་རྫོགས་པ་མ་རེད། སྤྱོད་འཇུག་ལས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟའི་དེ་ནི་སེམས་ཉིད་དོ། ཞེས་གསུངས་པ་ལྟར་སེམས་ཅན་དབུལ་བར་བོར་བ་ཙམ་ཞིག་དང་སེར་སྣ་མེད་པ་ཙམ་ཞིག་སྦྱིན་པའི་ཕར་ཕྱིན་དུ་མི་འགྱུར་རོ། སྦྱིན་པ་དང་སྦྱིན་པའི་ཕར་ཕྱིན། གཙོ་བོ་སེམས་ཉིད་ལ་རག་ལས་པ་ཡིན་ཙང་ཕན་ཡོན་དང་ཉེས་དམིགས་བསམ་པའི་སྒོ་ནས་རང་གི་ལུས་དང་ལོངས་སྤྱོད་དགེ་རྩ་རྣམས་ལ་སེར་སྣ་མེད་པར་སྙིང་ནས་བཏང་བའི་འབྲས་བུ་དང་བཅས་པ། བཏང་བའི་ད་རྒྱུ་དང་འབྲས་བུ་དང་བཅས་པ་ཚང་མ་རེད་བ། ད་སྦྱིན་པ་བཏང་བའི་འབྲས་བུ་དང་བཅས་པ་ཚང་མ་གཞན་ལ་གཏོང་བའི་བློ་དགོངས་པ་ཡོངས་སུ་རྫོགས་པ་ལ་སྦྱིན་པའི་ཕར་ཕྱིན་དུ་གསུངས་པས་གཏོང་སེམས་སྤེལ་བར་བྱེད་པ་དེ་གནད་དམ་པའོ། དེ་ཡང་དེ་ནི་གོམས་པ་ལ་རག་ལས་ཕྱིར། སྤྲང་པོའི་སློང་བ་ཚུན་ལ་ཡང་། གང་ཐུབ་སྦྱིན་པ་སོགས་ཆུང་རིམ་ནས་སྦྱངས་ཏེ། མཐར་རང་ཉིད་རང་གི་ལུས་ཀྱང་དེ་ནི་གཞན་ལ་གཏོང་ནུས་པའི་ཚོད་ཙམ་དུ་མ་གོམས་ཀྱི་བར་དུ་དེ་ནི་གཏོང་སེམས་སྤེལ་བ་ཡིན་ནོ། ཡང་རང་ལ་ནི་སྦྱིན་རྒྱུ་རྫས་མེད་བཞིན་དུ་ལོག་འཚོ་བསྒྲུབས་ནས་སྟེར་བ་དེ་འདྲ་ནི་གཏན་ནས་མི་རུང་། ཡང་གཏོང་དུ་མི་རུང་བ་ལུས་ལྟ་བུ་ནི་ཟེར། ད་གཏོང་སེམས་སྤེལ་བ་ཙམ་ལས་ཟེར། ད་ལྟ་མ་གོམས་པའི་ལུས་གཏང་བར་མི་བྱ། ང་རང་ཚོ་ད་སྙིང་རྗེའི་བསམ་པ་མ་དག་པའི་ལུས་ནི་གཏོང་བར་མི་བྱའོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཕྱི་ནས་སྤྱོད་འཇུག་ལས་གསུངས་པ་ལྟར་བློ་གོམས་པ་ཡོངས་སུ་འཕེལ་ནས་ཚོད་མ་བཏང་བ་ཙམ་དུ་དཀའ་བ་མེད་པར་བྱུང་ཚེ་ད་ནི་ལུས་དེ་བཏང་ཆོག་གསུངས་པ་རེད། བློ་མ་གོམས་པའི་གནས་སྐབས་སུ་རང་གི་ལུས་སམ་ལུས་ཀྱི་ཆ་ཤས་བཏང་ཁུལ་བྱས་ན་ཉེས་ཚབས་ཧ་ཅང་ཆེ་བར་གསུངས་པས་ཤེས་པར་བྱའོ། ཡང་སྦྱིན་དུ་མི་རུང་བ་ནི་སྦྱིན་པ་པོ་རབ་བྱུང་གིས་རང་གི་ཆོས་གོས་རྣམ་གསུམ་སོགས་སྦྱིན་པ་དང་། རབ་བྱུང་དང་བསྙེན་གནས་ཅན་ལ་ཕྱི་དྲོའི་ཁ་ཟས་སྟེར་བ་དང་། རེད་བ་དང་། བྲམ་ཟེ་སོགས་གཙང་སྦྲ་ཅན་ལ་སྒོག་བཙོང་སོགས་མི་གཙང་བ་དང་དྲི་ང་བའི་རིགས་སྟེར་བ་དང་། ཀླན་ཀ་འཚོལ་འདོད་ལ་གླེགས་བམ་སྦྱིན་པ་དང་། ཆོས་ཀྱི་གླེགས་བམ་བྲིས་ཟིན་པ་སློང་མོ་བ་ལ་དེ་ནི། ཆོས་ཀྱི་གླེགས་བམ་བྲིས་ཟིན་པ་སློང་མོ་བ་བྱིས་པའི་ཤེས་རབ་ཅན་ནོར་གྱི་འདུ་ཤེས་ཀྱིས་སློང་བ་རྣམས་ལ་སྦྱིན་པ། དེ་ཚོ་སྦྱིན་པ་བཏང་མི་རུང་བ་དེ་རེད། ད་སྦྱིན་པ་བཏང་མི་རུང་བ་དེ་ཚོ་ཤེས་དགོས་རེད་མ་གཏོགས་ཡིན་ཚད་གང་ག་སྦྱིན་པ་བཏང་བསྡད་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་། དེ་གནད་འགག་ཅིག་ཡིན་པ་ཡིན་ཙང་རབ་བྱུང་གིས་རང་གི་ཆོས་གོས་རྣམ་གསུམ་དེ་སྦྱིན་དུ་རུང་གི་ཡོད་མ་རེད། སྦྱིན་པ་བཏང་ཡ་དེ་རྫག་ཏུ་ཡོད་རེད་བ། ག་རེ་ཡིན་ན་ཅིག་པའི་སྦྱིན་པ་བཏང་ཡ་ད། ཆོས་ཀྱི་སྦྱིན་པ་དང་ད་ག་ནང་བཞིན་གྱི་ཟང་ཟིང་གི་སྦྱིན་པ་ལ་སོགས་པ་དེ་ཚོ་ཆོག་པོ་ཡོད་རེད། རེད་དེ་དེ་ནང་ནས་ཨ་ནི་ཆོས་གོས་རྣམ་གསུམ་དེ་སྦྱིན་བཞག་ན་འགྲིག་གི་ཡོད་མ་རེད། ཆོས་གོས་རྣམ་གསུམ་དེ་ལུས་ལ་བཅང་དགོས་རེད། སོ་སོའི་ཆོས་གོས་རྣམ་གསུམ་ལུས་ལ་བཅང་། ཨ་ནི་དེ་མ་བྲལ་བ་བྱེད་དགོས་རེད། བྱིན་རླབས་ཡོད་པ་བྱེད། རབ་བྱུང་དང་བསྙེན་གནས་ལ་དེ་ནི་ཕྱི་དྲོའི་ཁ་ཟས་ཟེར་ཏེ། རབ་བྱུང་དང་བསྙེན་གནས་ཚོ་གི་ཕྱི་དྲོའི་ཁ་ཟས་མཆོད་ཀྱི་ཡོད་མ་རེད་དེ། ཕྱི་དྲོ་ལ་ཡང་ཁ་ཟས་སྦྱིན་པ་བཏང་ཡ་ལ་སོགས་པ་བྱས་ན་ཉེས་པ་ཡོད་རེད། འོ་ད་བྲམ་ཟེ་སྦྱིན་པ་དེ་ནི་གཙང་སྦྲ་ཅན་ལ་སྒོག་པ་དང་བཙོང་དང་མི་ཆོག་ཡ་དེ་ཚོ་ལ་སྒོག་པ་དང་བཙོང་དེ་ཚོ་སྦྱིན་པ་བཏང་ན་འགྲིག་ཡོད་མ་རེད། འོ་ད་དེ་རེད་བྱས། ད་ཀླན་ཀ་འཚོལ་འདོད་ལ་གླེགས་བམ་བྱེད་དུས་སུ་ད་ཅིག་ཕ་གིའི་འོ་ད་སེམས་མ་རུངས་པ་ཁོག་ཆུང་དེ་འདྲས་ཀྱིས་ད་དད་པ་མེད་པ་དེ་འདྲས་ཀྱིས་ཀླན་ཀ་འདྲ་པོ་དང་སྐྱོན་འདྲ་པོ་དེ་འདྲས་བཙུགས་འདོད་ཡོད་པའི་ཐོག་ནས་འོ་ན་དཔེ་ཆ་དེ་དགོས་ཡོད་ཟེར་སོང་ན་ཁོ་ལ་གླེགས་བམ་སྦྱིན་པ་ལ་སོགས་པ་བྱས་ན་ཉེས་པ་ཆེ། ཆོས་ཀྱི་གླེགས་བམ་བྲིས་ཟིན་པ་སློང་མོ་བ་བྱིས་པའི་ཤེས་རབ་ཅན་ནོར་གྱི་འདུ་ཤེས་ཀྱིས་ཟེར་བ་དེ་འདྲས་ཀྱི་བསམ་བློ་ཡོད་བསྡད་པ་དེ་ཚོ་གིས་སློང་བ་བྱས་སོང་ན་སྦྱིན་པ་བྱེད་མི་རུང་བ། བྱས་ན་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ་ཞེས། འོ་དེ་ནས་བྱང་ས་ལས་གསུངས་སོ། ད་དེ་བྱང་ས་ལས་གསུངས་ཤག་ཡང་འཆི་འདོད་པ་ལ་དུག་དང་མཚོན་སྦྱིན་པ་ནི་སྣོད་མིན་ལ་གསང་བ་སྟོན་པ་ཟེར་བ་དེ་རེད། ད་སྣོད་མིན་ལ་གསང་བ་སྟོན་པ། ཨ་ནི་བསྟན་པ་དང་སེམས་ཅན་ལ་གནོད་པ་བྱེད་མཁན་གྱི་དེ་ནི་ནག་ཅན་ཁྲིམས་ལས་བཏོན་པ་སོགས་ཡུལ་དང་དུས་དང་དངོས་པོ་སོགས་ཀྱི་སྒོ་ནས་དམིགས་བསལ་གྱི་དགག་བྱ་ཅན་རྣམས་སྦྱིན་པར་མི་བྱ། དེ་ལ་གཏོང་བའི་སེམས་པ་སྦྱིན་པའི་ངོ་བོ་དང་དེ་ཁོམ་པ་ཡོངས་སུ་རྫོགས་པ་ན་སྦྱིན་པའི་ཕར་ཕྱིན་དུ་འགྱུར་རོ། དེས་ན་ཆོས་བཞི་ལྡན་གྱི་གཏོང་བའི་སེམས་པའི་ཆ་ནས་བཞག་པའི་ད་ཡེ་ཤེས་དེ་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད་ཟེར་དུ་ཟེར་བཞག་གི་རེད། ད་མང་ཆེ་གཅིག་པ་འདྲ་བོ་རེད། ད་ཚིག་ཁ་ཤས་ཁ་ཤས་པའི་གི་ད་ཚིག་བརྗོད་སྟངས་མི་འདྲ་བ་རེད་མ་གཏོགས་གཅིག་པ་རེད། ཆོས་བཞི་ནི་སེར་སྣ་སོགས་མི་མཐུན་ཕྱོགས་ཉམས་པ། སྟོང་ཉིད་རྟོགས་པ། གཞན་གྱི་རེ་བ་རྫོགས་པ། སྦྱིན་པའི་དུས་ནི་ཐེག་པ་གསུམ་དུ་སྨིན་པ་གང་རུང་བྱེད་པ་དང་བཞི་ཡིན། ད་ཆ་ནས་བཞག་པ་ཟེར་ཡ་དེ་ཆ་བཞག་གི་སངས་རྒྱས་འཕགས་པའི་རྒྱུད་ཀྱི་འོ་དེ་དང་སྦྱིན་པ་དེ་དང་ཨ་ནི་སྟོང་ཉིད་མ་རྟོགས་པའི་དེ་བསྡུས་པ་རེད། འདི་ནས་ཆ་ནས་བཞག་པ་ཟེར་ཡ་དེ་འོ་དེ་ཚོ་གི་ཆ་བཞག་གི་བསྡུས་འོ་ཟེར་ཏེ། མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ལས། སྦྱིན་པས་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་དང་། འདོད་པ་ཐམས་ཅད་ཡོངས་རྫོགས་པས། སེམས་ཅན་སྨིན་པར་བྱེད་པ་གསུམ་རྣམ་གསུམ་ཞེས་གསུངས་པའི་ཕྱིར། ལྷག་མ་རྣམས་ལ་དེ་ནི་རང་གི་མི་མཐུན་ཕྱོགས་ཚུལ་འཆལ་དང་མི་བཟོད་པ་དང་ལེ་ལོ་དང་རྣམ་གཡེང་དང་ཤེས་རབ་འཆལ་བ་དང་ཉམས་པར་བྱེད་པ་དྲུག་རིམ་བཞིན་དུ་སྦྱོར། དམ་པ་དྲུག་ལྡན་དུ་བྱ་བ་ལ་ད། དེ་ནས་རྟེན་དམ་པ་ནི་བྱང་ཆུབ་སེམས་ཀྱིས་ཟིན་པ། དངོས་པོ་དམ་པ་ནི་དེ་ནི་སྤྱིར། ད་རང་གི་ཡོ་བྱད་ཐམས་ཅད་བཏང་བར་བྱ་ཞིང་ད་ལྟ་ཁ་ཟས་འདི་དག་དང་མཉམ་པ་ལྟ་བུ། ཆེད་དུ་བྱ་བ་དམ་པ་ནི་སེམས་ཅན་ཐམས་ཅད་ལ་འཕྲལ་དུ་བདེ་བ་དང་ཕུགས་སུ་ཕན་པའི་ཆེད་དུ་གཏོང་བའོ། ཐབས་མཁས་པ་དམ་པ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའོ། བསྔོ་བ་དམ་པ་ནི་བཏང་བའི་དགེ་བ་བླ་མེད་རྫོགས་བྱང་དུ་བསྔོ་བའོ། ད་རྣམ་པར་དག་པའི་དམ་པ་ནི་འདི་ནི་ཉོན་སྒྲིབ་དང་ཤེས་སྒྲིབ་དང་ཁྱད་པར་སེར་སྣ་འགོག་པའི་ཕྱིར་གཏོང་བའོ། ཕར་ཕྱིན་དྲུག་ལྡན་དུ་བྱ་བ་ནི། དེ་ནས་རང་སྦྱིན་པ་ལ་གནས་ཤིང་གཞན་དེ་ལ་འགོད་པར་སྦྱིན་པའི་སྦྱིན་པ། ཆོས་འདི་ནི་མཆོད་སྦྱིན་ལྟ་བུ་གཅིག་བྱས་པ་ན་དེ་ནི་ཉན་རང་གི་ཡིད་བྱེད་སྡོམ་པའི་ཚུལ་ཁྲིམས་དང་། རྣམ་མཁྱེན་གྱི་ཆོས་ལ་ནི་མོས་ཤིང་བཟོད་ལ་གཞན་གྱིས་ཤི་བ་བཟོད་པ་དང་དེ་ཉིད་གོང་ནས་གོང་དུ་འཕེལ་བར་ཕྱིར་འདུན་པ་སྐྱེ་བའི་བརྩོན་འགྲུས་དང་། གཞན་དོན་ལ་རྩེ་གཅིག་ཏུ་དམིགས་པའི་བསམ་གཏན་དང་། ཨ་ནི་སྦྱིན་བྱ་སྦྱིན་བྱེད་ལེན་པ་པོ་གསུམ་མི་དམིགས་པར་རྒྱས་བཏབ་ནས་ད་འཁོར་གསུམ་མི་དམིགས་པ་ཟེར་ཏེ་རྒྱས་བཏབ་པ་སྦྱིན་པའི་ཤེས་རབ་སྟེ། འདི་རྣམས་འདི་ནི་ཕར་ཕྱིན་ལྷག་མ་རྣམས་ལའང་འདི་ནི་སྦྱར་ཚུལ་ཤེས་པར་བྱའོ། ད་སྦྱིན་པ་དེ་ནི་དྲུག་ལྡན་དུ་བྱས་ན། དེ་ཡང་དབུ་མ་འཇུག་པ་ལས་ད་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་བདེ་བ་རྣམས་ལ་བདེ་བར་གཤེགས་པ་ཁྱིམ་པའི་རྣམས་ལ་བསྔགས་ཞེས་གསུངས་པ་ལྟར། སྤྱིར་ཕར་ཕྱིན་དང་པོ་གསུམ་ནི་ཨ་ནི་ཁྱིམ་པའི་ལག་ལེན་གཙོ་བོ་ཡིན་པར་གསུངས། སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་ཏེ། སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ནི་འོ་ད་དེའི་དེ་ཉམས་ལེན་གྱི་གཙོ་བོ་ཡིན་པ། གསུངས་པས་བྱང་སེམས་རབ་བྱུང་གི་ཆོས་ཀྱི་སྦྱིན་པ་དང་ཁྱིམ་པའི་ཟང་ཟིང་གི་སྦྱིན་པ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས། ཡང་དེ་ནས་ཟང་ཟིང་གཏོང་བའི་ཡུལ་ནི་ད་དགྲ་གཉེན་བར་མ་གསུམ་སྐྱོན་དང་ཡོན་ཏན་ཅན་མཐོ་དམན་མཉམ། དེ་ནས་མཐོ་དམའ་མཉམ་དང་སྐྱིད་སྡུག་སྦྱིན་ཞིང་སྤྱོད་ཞེས་པ་ལྟར་ཡུལ་དེ་རྣམས་ལ་དེ་ནས་བསམ་པ་དམན་པ་སྦྱིན་པ་བྱེད་པར་འབྲས་བུ་མེད་དོ་སྙམ་པའི་ལོག་ལྟ། འགྲོ་བ་གཅིག་གི་ཆེད་དུ་སེམས་ཅན་མང་པོ་ཡལ་བར་དོར་ནས་དེ་གཅིག་པུ་སྐྱོབ་པ་ལྟ་བུར་འདོད་ཆུང་བ། ཕྱུགས་ཀྱི་མཆོད་སྦྱིན་ལྟ་བུ་ལྟ་བ་ངན་པ། སློང་བ་པོ་ལ་བརྙས་པ་སོགས་དང་འབྲལ་འདོད་དང་ཁེངས་སེམས་དང་སྙན་གྲགས་འོང་དུ་རེ་བ་དང་སྦྱིན་པ་དེ་ཙམ་བྱེད་མི་ནུས་སྙམ་ནས་ཡིད་ཞུམ་པ་དང་སྦྱིན་པ་བཏང་ཆེ་སོང་སྙམ་པའི་འགྱོད་སེམས་དང་དགྲ་གཉེན་སོགས་ལ་སེམས་མི་སྙོམས་པ་དང་ལན་དང་རྣམ་སྨིན་ལ་རེ་བ་སོགས་དང་བྲལ་ཞིང་། བསམ་པ་ཁྱད་པར་དེ་འདི་འདྲ་ཞིག་དགོས། བསམ་པ་ཁྱད་པར་ཅན་ནི་སྦྱིན་པ་འདི་ལ་བརྟེན་ནས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱའོ་སྙམ་པ་བསྒོམ་པ་ལ་བརྟེན་ནས་དམིགས་པ་དང་། སྔར་རང་གི་འདི་དག་ཐམས་ཅད་གཞན་ལ་བཏང་ཟིན་པས་རང་གི་རྫས་ལ་གཞན་གྱི་རྫས་ཡིན་ནོ་སྙམ་པའི་ངོ་དང་དངོས་པོ་ལ་བརྟེན་ནས་དམིགས་པ་དང་། དེ་ནས་སློང་བ་པོ་འདི་དག་བདག་གིས་སྦྱིན་པའི་ཕར་ཕྱིན་སྦྱིན་པའི་ཕར་ཕྱིན་རྫོགས་པར་བྱེད་པའི་བདག་གི་དགེ་བའི་བཤེས་གཉེན་སོ་སྙམ་དུ་དམིགས་པ་སོགས་ཀྱིས་ཟིན་པར་བྱས་ཏེ། འོ་ད་སྦྱོར་བ་མྱུར་དུ་དེ་ནི་མི་སྟེར་བ་དང་། སྦྱོར་བ་མྱུར་དུ་མི་སྟེར་བ་དང་། དེ་ནི་དམ་བཅས་པ་ལས་ཁྲིད་ནས་སྟེར་བ་དང་། འོ་ནི་དྲིན་དྲན་གྱིས་དེ་ནི་སྟེར་བ་སོགས་སྤངས་ལ་ཟེར། དེ་ག་རེ་རེད་ཟེར་ན་སྦྱོར་བ་མྱུར་དུ་མི་སྟེར་བ་ཟེར་དུས་སྦྱིན་པ་གཅིག་བཏང་པ་གཅིག་ལ་ཡ་ཕར་མགྱོགས་པོ་གཅིག་ཁ་ཐུག་ཁོ་ལ་ཕར་སྤྲད་བྱས་ན་འགྲིག་གི་རེད། དེ་མ་སྟེར་བའི་ཕྱིར་གཉའ་ཐིག་པོ་དེ་བྱས་ནས་ཉམས་འགྲོ་བ་བྱས་ནས་སྐོར་ར་ར་རྒྱབ་སྤྲད་ཙམ་མི་སྤྲད་ཙམ་བྱས་ཡང་ཁོ་དེ་ཟེར་འོ་དེ་སྦྱོར་བ་མྱུར་དུ་མི་སྟེར་བ་དེའི་ཉེས་པ་ཡོད་རེད། སྟེར་ན་སྟེར་བ་རེད། ད་མ་སྟེར་ན་མ་སྟེར། སྟེར་ན་ཕར་མགྱོགས་པོ་སྟེར་བཞག་འགྲིག་གི་རེད་བ། དེ་ནི་དམ་བཅས་པ་ལ་ཁྲིད་ནས་ཟེར་དུས་ག་ན་དང་པོ་ཡིན་ནའི་མ་ཡོང་དུས་ག་ན་སྒོར་མོ་10་ཙམ་ཅིག་སྤྲད་དགོས་བསམ་དུས་ག་ཁྲིད་པའི་གི་སླེབས་དུས་ག་ན་ཁོ་གི་གདོང་ལ་བལྟས་བྱས་ཡང་འགྱུར་བ་ཐེབས་ནས་ཡང་སྒོར་མོ་5་དེ་ནང་ནས་5་ཁྲིད་5་ཙམ་ཅིག་སྟེར། ད་དམ་བཅས་པ་ལ་ཁྲིད་ནས་བསྡད་པ་རེད། དྲིན་དྲན་གྱིས་སྟེར་རེད་ཟེར་དུས་ཙམ་པ་ཡུལ་བཤད་ནས་ཨ་ནི་ངས་ཁྱེད་རང་འདྲེ་སྤྲད་ཡོད་ད། མང་པོ་རེད་ད། གཅིག་གཅིག་ཟ་ཆོག་གི་རེད་ད། གཉིས་གཉིས་འཐུང་ཆོག་གི་རེད་ད། ཁོ་ལ་བཤད་བཤད་ཡག་ཐག་ཆོད་ཅིག་བཏང་ནས། དྲིན་དྲན་གྱིས་སྟེར་བསྡད་པ་དེ་འོ་དེ་ཉེས་པ་ཆེན་པོ་ཡོད་རེད་ཟེར། འོ་དེ་ཚོ་སྤང་དགོས་རེད་ཟེར། གཞན་གྱི་མདངས་གསལ་ཞིང་མྱུར་དུ་སྟེར་བ་དང་ཟེར་བ། ཞེས་གདོང་ཡིན་ན་ཕར་འཛུམ་ཤིག་ཤིག་བྱས་ནས་པའི་དགེ་བ་ལས་འདས་པ་དེ་ནི་ཕར་འོ་ད་དེ་ནི་པའི་མདངས་གསལ་ཞིང་མྱུར་དུ་ཕར་སྟེར་བ་དང་གུས་པ་བྱས་ཏེ་སྟེར་བ་ཟེར། མཐོང་ཆུང་མི་བྱེད་པ་ཞིག་རང་གི་ལག་ཏུ་བྱུང་ན་སོ་སོའི་ལག་པས་ནི་ཕར་སྤྲད། འོ་དེ་འདྲ་གི་ཐབས་ཤེས་བྱུང་། འོ་དེ་འདྲ་བྱེད་དགོས། ཡོ་བྱད་གཏོང་མི་ནུས་ན་སེར་སྣའི་གཉེན་པོ་བསྟེན་ཅིང་གཏོང་བའི་གེགས་བྱེད་པ་ལ་དེ་ནི་མ་ཁོམ་པ་དང་ལོངས་སྤྱོད་ཆུང་བ་དང་སྤྱི་རྫས་ལ་ཆགས་པ་དང་སྦྱིན་འབྲས་ཡོད་ཚུལ་མ་མཐོང་བ་རྣམས་ཀྱི་གཉེན་པོ་བསྟེན་ལ། གཏོང་སེམས་ཡང་ཡང་ཡང་སྤེལ་ཞིང་ས་མཐོན་པོའི་སྦྱིན་པ་ལ་དེ་ནི་བསླབ་ཚུལ་རྣམས་སྨོན་པའི་ཡུལ་དུ་བྱས་ནས་སྤྱོད་པ་དང་སྤྱོད་པའི་རྟེན་སེམས་བསྐྱེད་ལ་འབད་པར་བྱའོ། གཞན་ཡང་བསླབ་བཏུས་ལས་དེ་ནས་ལུས་གཏོང་སེམས་འབད་པ་དང་དུས་ལས་མ་བབ་ཀྱི་བར་དུ་དེ་ནས་འགལ་རྐྱེན། འགལ་རྐྱེན་ནི་དེ་ནི་ལུས་བསྲུང་བ་དང་མི་དགེ་བ་མི་བཀོལ་བ་དག་པར་བྱེད་པ་སྟེ་བཏང་སྲུང་དག་པ་གསུམ་ཟེར་བ་དེ་རེད། ལུས་འདི་ཡིས་ནི་རྒྱུ་བསྒྲུབས་ནས། ལུས་རྟེན་འདི་ཡིས་དེ་ནི་རྒྱུ་བསྒྲུབས་ནས་ཕྱི་མའི་རྣམ་སྨིན་ཡོན་ཏན་བརྒྱད་ལྡན་སྐྱེད་པ་ནི་སྤེལ་བ་སྟེ་ཞེས་གསུངས་ལ། ལོངས་སྤྱོད་བཏང་བ་དང་གཏོང་སེམས་སྤེལ་བ་དང་ཞིང་ཁྱད་པར་ཅན་ལ་དེ་ནི་མ་སོང་གི་བར་དུ་དེ་ནི་བསྲུང་བ་དང་། དེ་ལུས་དེ་ཡིན་པ་བསྲུང་བ་དང་། ལོག་འཚོ་དང་སྡིག་པས་མི་ངོམས་པར་བྱེད་པ་དག་པ་དང་། གཏོང་སེམས་དག་པ་ཟེར། ཕྱི་ནས་ཀྱང་ལོངས་སྤྱོད་འབྱུང་བའི་ཕྱིར་བཏང་བ་བསྒྲུབས་ནས་སྤེལ་བ་སྟེ་བཞི་དང་། དགེ་བ། དེ་ནས་སེམས་ཅན་ལ་དེ་ནི་སྙིང་ཐག་པ་ནས་བཏང་བ་དང་ཁོང་ཁྲོས་མི་འཇོམས་པར་བསྲུང་བ་དང་ཚེ་འདི་ཡི་བདེ་བ་དོན་གཉེར་བ་དང་ཕྱི་མ་ངན་སོང་ལྡོག་ཙམ་གྱི་ཆེད་སོགས་རང་དོན་ཀུན་སློང་དྲི་མ་ཅན་གྱིས་མ་གོས་པ་དག་པ་དང་ཡི་རང་གིས་སྤེལ་བ་སྟེ་དེ་དག་བཞི་ཞེས་གསུངས་པ་ལྟར་སློབ་དགོས་སོ། གཉིས་པ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ནི། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ནི་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཞེས་པས། འདི་བསྟན་པ་རེད་ཞེས་པ་ནི་དེ་ལྟར་བླ་མེད་བྱང་ཆུབ། དེ་ནས་བླ་མེད་བྱང་ཆུབ་ཏུ་སེམས་ཙམ་བསྐྱེད་ཀྱང་ཟེར། ད་བྱང་ཆུབ་མཆོག་ཏུ་སེམས་དེ་ཙམ་ཞིག་བསྐྱེད་ཀྱང་འོ་ད་དེ་ནི་ཉེས་སྤྱོད་སྡོམ་པ་སོགས་ཚུལ་ཁྲིམས་རྣམ་པར་དག་པ་གསུམ་ལ་ཡང་ཡང་གོམས་པ་མེད་ན་ཐོབ་བྱ་རྫོགས་པའི་བྱང་ཆུབ་སུས་ཀྱང་དེ་ནི་མི་འགྲུབ་པ་ལེགས་པར་མཐོང་ནས་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་སྡོམ་པ་ཚུལ་ཁྲིམས་གསུམ་ལ་འོ་ད་ཉིན་མཚན་ཀུན་ཏུ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཤིག་ཅེས་སྨོན་པ་སྟེ། དོན་དེ་རྣམས་ལེགས་པར་ཤེས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ། སེམས་ཅན་ལ་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་གཞན་གྱིས་གནོད་པ་བྱས་ཀྱང་བཟོད་པ་སྒོམ་པ་དང་དགེ་བ་ཐམས་ཅད་ལ་བརྩོན་འགྲུས་བྱེད་པ་སོགས་ལ་དེ་ནི་འབད་པ་ཆེན་པོས་ཉམས་སུ་ལེན་ནུས་པར་བྱིན་གྱིས་རློབས་ཏེ་ཞུ་བ་ནི་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་སློབ་ཚུལ་དེ་ཡིན་ཟེར། ད་དེས་ན་ཨ་ནི་དེ་ལྟར་བརྗོད་པའི་ཚོགས་ཞིང་གི་དེ་ནས་ཐམས་ཅད་ཀྱིས་བསྐུལ་བའི་ཆ་ནས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་རྒྱལ་བའི་སྲས་ཀྱི་དེ་ནི་སྡོམ་པ་བཟུང་ནས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་པའི་གེགས་བྱེད་ཀྱི་སྒྲིབ་པ་ནད་གདོན་ལ་སོགས་པ་ཐམས་ཅད་བྱང་ཞིང་དག་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་རོ། སླར་ཡང་དེ་ནི་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཞེས་ཐེངས་གཉིས་པ་བརྗོད་པའི་ཚེ་དེ་ནི་ཚོགས་ཞིང་རྣམས་ཀྱིས་བསྐུལ་ལས་རང་འདྲ་གཉིས་པ་རེ་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་ཀྱང་རྒྱལ་སྲས་ཀྱི་སྡོམ་པ་བཟུང་ནས་དེ་ནི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་མ་བསླབས་ན་བླ་ན་མེད་པའི་བྱང་ཆུབ་དེ་ནི་མི་འགྲུབ་པར་མཐོང་ནས་རྒྱལ་སྲས་ཀྱི་སྡོམ་པ་བཟུང་སྟེ་ཟབ་པ་དང་རྒྱ་ཆེ་བའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་ནུས་པའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ། འོ་དེ་ཡང་ཚུལ་ཁྲིམས་ནི་སྤྱོད་འཇུག་ལས་སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕར་ཕྱིན་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཤེས་ཞེས་པ་བཞིན་གཞན་ལ་གནོད་པ་གཞི་དང་བཅས་པ་ལས་ཡིད་ལོག་ནས་སྤོང་བའི་སེམས་པ་དེ་ལ་ཚུལ་ཁྲིམས་ཟེར་བ་དང་། འོ་དེ་ལ་གཞན་ལ་གནོད་པའི་གཞི་ཐམས་ཅད་ལས་ལྡོག་པ་ཡིན་པས་སེམས་ཅན་ལ་གནོད་འཚེ་སྤོང་དགོས་ཟེར་མདོ་ནང་ལ་ཡོད་རེད་བ། དེ་ཙང་འདི་ལ་གོམས་པ་ཡོངས་སུ་རྫོགས་པས་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པར་འགྱུར་བ་ཡིན། མདོ་ལས་ཀྱང་འདི་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཞེ་ན་གཞན་ལ་གནོད་པ་སྤོང་བའི་སེམས་པའོ། ཞེས་གསུངས་པས་སོ། སེམས་བསྐྱེད་ཀྱང་སྤྱོད་པ་ལ་མ་བསླབས་ན་བླ་མེད་བྱང་ཆུབ་མི་འགྲུབ་པས་རྒྱལ་སྲས་ཀྱི་སྤྱོད་པའི་སྡོམ་དུ་གྱུར་པ་ཚུལ་ཁྲིམས་རྣམ་པ་གསུམ་ལ་ངེས་པར་དུ་བསླབ་དགོས་ཤིང་། ཚུལ་ཁྲིམས་རྣམ་པ་གསུམ་ལ་བསླབ་དགོས་ཟེར་བ་དེ་ནི་ཚུལ་ཁྲིམས་རྣམ་པ་གསུམ་དེ་ག་རེ་རེད་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དེ་གསུམ་ཚུལ་ཁྲིམས་རྣམ་པ་གསུམ་ཟེར། དེ་རྣམས་སོ་སོ་ངོས་བཟུང་ནས། ངོས་བཟུང་ན། སོ་ཐར་གྱི་སྡོམ་ལྡན། བྱང་སེམས་ཀྱི་བསླབ་པ་སློབ་པ་ཞིག་ཡིན་ན། སོ་ཐར་གྱི་སྡོམ་པ་དེ་དང་ཐུན་མོང་བའི་དེ་ནི། སྤོང་སྡོམ་དེ་སྐབས་འདིའི་སྡོམ་པའི་ཚུལ་ཁྲིམས་ལ་ངོས་འཛིན་ཅིང་། སོ་ཐར་སྡོམ་ལྡན་མེད་ན་མི་དགེ་བཅུ་སྤོང་གི་དེ་ནི་སྤོང་སྡོམ་ལ་དེ་ནི་སྡོམ་པའི་ཚུལ་ཁྲིམས་འཇོག་པར་གསུངས། འོ་དེ་རེད། ད་ག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཐ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ཅེས་ནས་སྤང་དཀའ་ས་རེད་གསུང་དགོས་ཡ། སྡོམ་པ་དེ་དང་ལྡན། ཕྱིན་དྲུག་ལ་སོགས་པའི་དགེ་བ་རྣམས་རང་ད། རང་རྒྱུད་ལ་མ་སྐྱེས་པ་ཅིག་འདི་ནས་མ་སྐྱེས་པ་སྐྱེད་ཅིང་སྐྱེས་ཟིན་མི་ཉམས་པ་དང་གོང་ནས་གོང་དུ་འཕེལ་བར་བྱེད་པ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། མགྲོན་པོ་རྣམས་ཀྱི་ལམ་འགྲོ་བྱེད་པ་དང་ནད་པ་ལ་སྨན་སྦྱིན་པ་ལ་སོགས་པ་གྲོགས་བྱ་དགོས་པའི་དོན་བྱེད་པ་དང་། ད་ནང་བཞིན་སྔར་རང་ལ་ཕན་འདོགས་པ་རྣམས་ལ་བྱས་པ་གཟོ་བའི་ཕྱིར་འཕྲལ་ཡུན་ཕན་བདེ་སྒྲུབ་ལ་ ཕན་འདོགས་པའི་དོན་བྱེད་པ་དང་། སེམས་ཅན་རྣམས་མི་དང་མི་མ་ཡིན་སོགས་ཀྱི་དེ་ནི་འཇིགས་པ་ལས་སྐྱོབ་པ་འཇིགས་པ་གཉེན་པོའི་དོན་བྱེད་པ་དང་། ད་ནང་བཞིན་གྱི་དེ་ནི་ཕ་མ་སོགས་གཉེན་དང་ལོངས་སྤྱོད་དང་བྲལ་བ་རྣམས་ཀྱི་མྱ་ངན་མི་རྟག་པ་བསྟན་པས་འོ་ན་བསིལ་བ། མྱ་ངན་གྱིས་གཟིར་བའི་དོན་བྱེད་པ་དང་། གཟིར་བའི་དོན་བྱེད་པ་དང་། ལོངས་སྤྱོད་ཀྱིས་ཕོངས་པ་རྣམས་ལ་དེ་ནི་ཟས་གོས་སོགས་ཀྱི་སྦྱིན་པ་ཡོ་བྱད་ཀྱིས་དེ་ནི་ཕོངས་པའི་དོན་བྱེད་པ་དང་། འཁོར་རྣམས་ལ་ཟས་གོས་སོགས་སྟེར་བ་དང་། གདམས་ངག་དང་འཇིག་རྟེན་གྱི་དེ་ནི་ཆོས་སྟོན་པ་གནད་ཆེ་བར་འདུལ་བའི་དོན་བྱེད་པ་དང་། ལུས་ངག་གི་སྤྱོད་པ་གང་གིས་གཞན་ལ་གདུང་བ་སྐྱེད་པར་སྣང་ན། དེས་སྡིག་སྤོང་དགེ་སྒྲུབ་ལ་དེ་ནི་འགོད་མི་ནུས་ན། མི་ནུས་ན་སྤང་ལ་ནུས་ན་འཇུག་པ་སོགས་བློ་མཐུན་པར་འདུལ་བའི་དོན་བྱེད་པ་དང་། དད་པ་དང་ཚུལ་ཁྲིམས་སོགས་ཡོན་ཏན་དང་ལྡན་པ་ལ་དེ་དང་དེ་ཡི་གཏམ་གྱིས་གཟེངས་བསྟོད་པ་ཡང་དག་པར་ཞུགས་པའི་དོན་བྱེད་པ་དང་། ཉེས་སྤྱོད་ལ་ཞུགས་པ་ལ་དེ་ནི་སྨ་ཕབ་པ་ལ་སོགས་པའི་དེ་ནི་ཚར་གཅོད་པ་ལོག་པར་ཞུགས་པའི་དོན་བྱེད་པ་དང་། ཉེས་པར་སྤྱོད་པ་རྣམས་དེ་ནི་འདུལ་བའི་ཆེད་དུ་ཚུལ་ཁྲིམས་ཀྱི་རྫུ་འཕྲུལ་གྱིས་སྐྱོབ་པར་བྱེད་དེ། ཉེས་སྤྱོད་ལས་ལྡོག་པ་རྫུ་འཕྲུལ་གྱིས་དེ་ནི་ལྡོག་ཏུ་བྱ་བ་རྣམས་ཀྱི་དོན་བྱེད་པ་སོགས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། ད་བྱང་ས་ལས་གསུངས་པའི་དེ་ནི་སེམས་ཅན་གྱི་དོན་བྱེད་ཚུལ་འོ་ད་11་ལ་སོགས་པ་དེ་འདྲ་ཡོད་རེད་བ། ད་དེ་བཞིན་དུ་ཚུལ་ཁྲིམས་རྣམ་པ་གསུམ་ལ་བསླབ་པར་བྱའོ། དེ་ལྟ་བུའི་སེམས་ཅན་གྱི་དོན་བྱེད་ཚུལ་11་ཡོད་ལ་ཟེར། མདོར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནི་འོ་ད་སྡོམ་པ་གསུམ་གྱི་ད་བཅས་མཚམས་རྣམ་པར་དག་པ་དང་། རང་བཞིན་གྱི་ཁ་ན་མ་ཐོ་བ་མཐའ་དག་སྡོམ་པ་དང་། དགེ་བ་ཆོས་སྡུད་ནི་རང་བཞིན་གྱི་རྣམ་དཀར་གྱི་དགེ་བའི་ཚོགས་མཐའ་དག་བསྡུས་པ་དང་། འོ་ད་ཐམས་ཅད་མཁྱེན་པའི་རྒྱུར་བསྒོམ་པ། སེམས་ཅན་དོན་བྱེད་ནི་ཕར་ཕྱིན་དྲུག་གི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་སྒྲུབ་པའོ་ཟེར་བ། ད་དེ་ཡི་དེ་ནི་འོ་ད་ཚུལ་ཁྲིམས་རྣམ་པ་གསུམ་ལ་བསླབ་པ། བསྲུང་བའི་སེམས་པ་ཚུལ་ཁྲིམས་ཀྱི་མཚན་ཉིད་དང་ཟེར། ད་འོ་ད་དེ་ཆོས་བཞི་ལྡན་གྱི་བསྲུང་བའི་སེམས་པ་ཆ་ནས་བཞག་པ་དེ་ནི་ཡེ་ཤེས་དེ་དག་ཚུལ་ཁྲིམས་ཕར་ཕྱིན་གྱི་མཚན་ཉིད་ཡིན་ཕྱིར། ད་གསུམ་པ་འོ་ད་དེ་གི་ད་ང་རང་ཚོ་དེ་ནི་ཚུལ་ཁྲིམས་རྣམ་པ་གསུམ་ལ་སློབ་དགོས་པ། འོ་ད་དེ་བྱས། ད་གསུམ་པ་བཟོད་པ་ལ་སློབ་ཚུལ་ནི། བཟོད་པའི་ངོ་བོ་ནི་གནོད་བྱེད་ལ་སྡུག་བསྔལ་ནི་ཡིད་མི་འཁྲུགས་པའི་དེ་ནི་དགེ་བའི་རྩ་བའི་སེམས་སོ་ཟེར། འོ་ན་ད་དེས་ན་ཨ་ནི་མི་འཁྲུགས་པའི་དགེ་བའི་རྩ་བ་དེ་བཟོད་པའི་མཚན་ཉིད་བྱས། ཆོས་བཞི་ལྡན་གྱི་མི་འཁྲུགས་པ་དགེ་བའི་རྩ་བའི་ཆ་ནས་བཞག་པའི་ཡེ་ཤེས་དེ། འོ་ད་དེ་ནི་བཟོད་པའི་ཕར་ཕྱིན་གྱི་མཚན་ཉིད། དེ་ལ་དབྱེ་ན་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་། སྡུག་བསྔལ་དང་ལེན་གྱི་བཟོད་པ་དང་། ཆོས་ལ་ངན་སེམས་ཀྱི་བཟོད་པ་གསུམ་བྱས། དང་པོ་དགྲ་སོགས་གཞན་གྱིས་རང་ལ་གནོད་པ་བྱེད་པའི་ཚེ་དེ་ལ་མི་ཁྲོ་བར་བཟོད་པ་བསྒོམ་པ་དེ་བྱས། མདོར་ན་སེམས་ཅན་ཐམས་ཅད་རང་གི་དགྲར་བླངས་ཀྱང་ཁྲོ་ཡི་སེམས་སྐད་ཅིག་ཀྱང་མི་སྐྱེ་བ། འོ་ད་གནོད་ལན་ཕན་པ་འབའ་ཞིག་སྒྲུབ་པ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར། འོ་ད་དེ་སྒོམ་དགོས། ཨ་ནི་ཟས་ནོར་དང་གནས་མལ་སོགས་ཀྱིས་ཕོངས་པ་དང་། ན་ཚ་སོགས་བྱུང་བ་དང་། རང་གིས་ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པའི་རྣམ་དཀར་ཆོས་ཀྱི་ཕྱིར་དཀའ་བ་སྤྱད་པ་སོགས་ཀྱི་སྡུག་བསྔལ་འབྱུང་བའི་འོ་ད་དཀའ་ལས་འོ་དེ་ལ་དེ་ནི་མི་བཟོད་པའི་འོ་ད་མི་སྡུག་མེད་པར་སྤྲོ་སེམས་ཉེ་བར་དང་དུ་ལེན་ཞིང་བཟོད་པ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་བྱེད་དུས་དཀའ་ལས་བྱུང་ན་དཀའ་ལས་བྱུང་ཡང་འོ་ད་དེ་ལ་བཟོད་ཐུབ་སོང་ན་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་རེད། ཆོས་ལ་ངན་སེམས་ཀྱི་བཟོད་པ་ནི་རང་གི་ཐོབ་བྱ་བླ་ན་མེད་པའི་བྱང་ཆུབ་དེ་ཐོབ་བྱེད་ཀྱི་དེ་ནི་ལམ་སོགས་ལ་མོས་ཤིང་ཡིད་ཆེས་པ་དང་། དྲི་མ་མེད་པའི་གསུང་རབ་དགོངས་འགྲེལ་དང་བཅས་པའི་གཞུང་ལ་སློབ་པའི་ཚེ། རེད་པ། ད་ཨ་ནི་དོན་མ་གོ་ན་ཟེར། ད་དོན་དག་གོ་མ་ཡོང་ན་ཨ་ནི་གཡུག་བཞག་པ་དེ་འདྲ་ཡོད་རེད་པ། ད་སྐྱོ་ནས་མི་འཇོག་པར། ནམ་ཞིག་ན་འདི་ཡི་དོན་ལེགས་པ་ཅིག་གོ་སྙམ་པས་བླ་མ་ལ་སོགས་ལ་གསོལ་བ་ཡང་ཡང་འདེབས་པ་དང་། བསགས་སྦྱང་ལ་འབད་པ་སོགས་ནི་ཆོས་ལ་ངན་སེམས་ཀྱི་བཟོད་པ་སྟེ། བཟོད་པ་རྣམ་པ་གསུམ་ལ་ཚུལ་བཞིན་དུ་སློབ་པར་བྱའོ། དེ་ཡང་སྤྱོད་འཇུག་ལས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། ཅེས་གསུངས་པ་ལྟར་ཁྲོ་ཡི་སེམས་འདི་མ་བཅོམ་ན་ཉེས་པ་ཆེས་ལྕི་བར་གསུངས་པས། ཁོང་ཁྲོ་ཉེས་དམིགས་ཤེས་དགོས། ཁོང་ཁྲོ་ནི་མི་དགེ་བའི་ནང་ནས་ཐབས་སྡུག་ཤོས་དེ་ཡིན་ཟེར། ཁོང་ཁྲོ་ཟེར་མཁན་དེ། ཁོང་ཁྲོ་རེ་རེས་བསྐལ་པ་སྟོང་གི་དགེ་རྩ་ཡང་འཇོམས་པར་གསུངས་པ་ཡིན་ཙང་ཁོང་ཁྲོ་ལ་སྐྱོན་དུ་ཤེས་པར་བྱས་ནས་རང་རེ་དུས་རྒྱུན་དུ་ནི་བཟོད་པ་སྒོམ་པ་འདི་ལ་ཚུལ་བཞིན་དུ་དེ་ནས་བརྩོན་པ་བསྐྱེད་དགོས་པ་ཡིན། རང་རེ་ཡུལ་སྐྱེས་བུ་དམ་པ་བྱང་ཆུབ་ཡོད། རང་རེ་ཡུལ་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་པས། དེ་ལ་ཁྲོས་ན་བྱང་སེམས་སྟོབས་ཆུང་བས། བྱང་སེམས་སྟོབས་ཆེ་བ་ལ་ཁྲོས་ཚེ་བསྐལ་པ་བརྒྱ་ཡི་དགེ་བ་འཇོམས་པར་གསུངས་ཏེ། དབུ་མ་འཇུག་པ་ལས། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བཟང་། བསགས་པ་སྐད་ཅིག་དུས་སུ་དེ་ཡིས་ཞི། མི་བཟོད་དེ་ཡི་སྡིག་པ་ཡོད་མིན་ཞེས་གསུངས། ཞེས་གསུངས་ལ། བྱང་སེམས་མིན་པའི་བྱང་སེམས་ལ་ཁྲོས་ན་བསྐལ་པ་སྟོང་གི་དགེ་བ་འཇོམས་ནུས་པ། འཇོམས་པ་ནི་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་དེ་བཞིན་སོགས་ལ། ལེགས་སྤྱད་གང་ཡིན་དེ་ཀུན་གྱིས། ཁོང་ཁྲོ་གཅིག་པུ་འཇོམས་པར་བྱེད། ད་ཁོང་ཁྲོ་གི་ཉེས་དམིགས་དེ་གསུངས་པ་དང་ཅེས་གསུངས་སོ། དེ་ལྟར་ནི་ཁོང་ཁྲོའི་ཉེས་དམིགས་ཤིན་ཏུ་ཆེ་བ་ཡིན་ཙང་། ཆེ་བའི་ནང་ནས་ནི་དེ་ལྟར་ཤེས་པར་བྱས་ནས་བཟོད་པ་བསྟེན་དགོས་ཤིང་། རང་གཞན་ཚང་མ་མི་བདེ་བར་བྱེད་པ་དང་། ཐ་ན་རང་སྲོག་རང་གིས་བཅད་ཅིང་བཅད་པ་སོགས་ཀྱང་ཐམས་ཅད་དེ་ནི་ཁོང་ཁྲོ་བྱེད་ཀྱི་ཡོད་རེད། ཁོང་ཁྲོ་དེ་དེ་ནི་རང་བཞིན་གྱི་སྲོག་ཡང་དེ་གཅོད་ཐུབ་ཡ། རང་ལ་དེ་ནི་དགྲ་མང་བ་དང་གྲོགས་ཉུང་བ་དེ་ཡང་དེ་ནི་ཁོང་ཁྲོ་དེས་སྐྱེད། འོ་ན་དེ་ལྟ་ཡིན་མོད། ཡིན་མོད་དེ། འོན་ཀྱང་ཁོང་ཁྲོའི་ཡུལ་མང་བས་བཟོད་པ་མི་ནུས་སྙམ་ན། ད་ཁོང་ཁྲོ་ཡོད་ཟེར་ནས་ཁོང་ཁྲོ་སྐྱེ་ས་ཡུལ་མང་པོ་ཞེ་པོ་ཅིག་རེད། རང་ཕར་བཅད་ཚར་ཟིན་ན་ཡུལ་ཚང་མ་ཁོང་ཁྲོ་སྐྱེ་ས་རེད་དེ་ཤག་ད་ཁོང་ཁྲོ་ལས་སླ་པོ་སྤང་ཐུབ་ས་མི་འདུག་ཟེར་ན་དེ་ལ་འདི་འདྲ་བསམ་དགོས་ཏེ། སྤྱོད་འཇུག་ལས། ས་སྟེང་འདི་དག་ལྐོག་གཡོག་ཏུ། དེ་ཉིད་བརྐོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བརྐོ་བས་ནི། ས་སྟེང་ཐམས་ཅད་ལྐོག་དང་འདྲ། ཞེས་པ་ལྟར་ས་ཡི་སྟེང་འདི་ཐམས་ཅད་ཀོ་བས་གཡོག་ཏུ་འདོད་ཀྱང་དེ་ཉིད་བརྐོ་བས་གང་ལ་ལང་སྟེ་མི་ལང་ཡང་ཟེར། འོ་དེ་ནས་ས་ཐམས་ཅད་ལ་རོ་དང་རྐང་པ་ལ་མི་གནོད་ཆེད་དུ་ངའི་རྐང་པ་ལ་དེ་གནོད་སྐྱོན་ཡོང་གི་འདུག་བསམ་པ་བྱས་ནས་ས་ཐམས་ཅད་ཕར་བཀབ་ནས་རས་འདྲ་བོ་ཀོ་བ་ཅིག་གིས་བཀབ་དགོས་བསམ་ན་དེ་ནི་ས་ཐམས་ཅད་བཀབ་ཐུབ་ཡ་གི་ཀོ་བ་ཅིག་རག་གི་མ་རེད་པ། བཀབ་ཐུབ་ཡ་ཡོད་མ་རེད། ད་སོ་སོ་རྐང་པ་ལ་མ་གནོད་པ་དེ་སོ་སོའི་རྐང་མཐིལ་དེ་ནི་ལག་མཐིལ་སུ་བྱས་པ་དེ་ཡང་བཀབ་བཞག་ཡ་གི་ལྷམ་གོག་དེ་ལ་རྡོག་པ་ཅིག་བརྒྱབ་བཞག་ན། དེ་ནི་རྐང་པ་ལ་མི་གནོད་པ་ད་ག་རང་གི་རེད་ཚར་རེད་མ་གཏོགས་ས་ཚང་མ་བཀབ་དགོས་ཡ་ཡོད་མ་རེད། དེ་ཉིད་བརྐོ་བས་ག་ལ་ལང་སྟེ་མི་ལང་ཡང་། མི་ལང་ཡང་བྱས། དགོས་པ་ག་རེ་ཡོད་རེད་ཟེར་ན་རྐང་པ་ལ་ཚེར་མ་མི་ཟུག་གི་ཆེད་དུ་ཡིན་པས་ལྷམ་མཐིལ་ཙམ་གྱིས་བརྐོ་བས་ནི་རང་གི་རྐང་པར་གཡོགས་ན་ས་སྟེང་ཐམས་ཅད་དེ་ནི་ཀོ་བས་གཡོགས་པ་དང་འདྲ་བར་དགོས་པ་འགྲུབ་པ་མཚུངས་པའི་ཕྱིར་ཞེས་གསུངས་པ་བཞིན་དུ། དགྲ་མདུན་ནས་ཨེ་ཙོ་བལྟས་བསྡད་ན། འདི་ནི་སེམས་ཅན་གྱི་ཐབས་མ་ཟད་ཀྱི་བར་དུ་རང་གི་འདི་ནི་བི་གའི་དགྲ་ཡིན་ཟེར་དེ་ཡང་དེ་རྫོགས་དུས་དང་དུས་ནམ་ཡང་ཅིག་ཡོད་མ་རེད། རྫོགས་དུས་དང་ཐུག་དུས་ནམ་ཡང་མེད་ལ་ཟེར། རང་གི་ཁོང་ཁྲོ་དེ་ཕར་བཏུལ་བཞག་ན། སེམས་ཅན་པའི་ཨ་ཙོག་ལྟ་མ་བདེ་བར་བྱས་ནས་རང་གི་ཁོང་ཁྲོ་དེ་བཏུལ་བཞག་ན་ནི་ཨ་ནི་རང་ལ་དགྲ་གཅིག་ཀྱང་མི་འབྱུང་བ་ཐམས་ཅད་ཐུལ་བ་དང་འདྲ། འོ་ད་གསལ་པོ་འདུག་དེ་ཡང་དང་པོ་ཉིད་ནས་དེ་ནས་དཀའ་བ། དང་པོ་ནས་དཀའ་ཡང་དེ་ནས་བློ་སྦྱངས་ཏེ་གོམས་ན་བཟོད་པ་སྒོམ་པ་སླ་བ་འབྱུང་གི། འཕྲོས་ནས་ལས་ཀ་ཚར་རྒྱུ་གང་པོ་ཟིན་ནས་གཞི་ནས་བཟོད་སྒོམ་བྱེད་པས་མི་ཕན། རེད་བ་ད། འོ་དེ་མི་ཕན། འོན་ཀྱང་རང་ལ་གནོད་པ་བྱེད་མཁན་ལ་ཁྲོ་རིགས་སོ་སྙམ་ན། གནོད་བྱེད་ལ་ཁྲོ་མི་འོས་པའི་རྒྱུ་མཚན་ཡང་དཔེར་ན། མི་ཞིག་གིས་རང་གི་མགོ་ལ་དབྱུག་པ་བསྣུན་ན། བསྣུན་མཁན་དེ་ནི་བསྣུན་མཁན་ལ་དེ་ནི་མི་ཁྲོ་བར་འདི་ལྟར་བསམ་སྟེ་བྱས། རེ་ཞིག་ན་ཚ་དངོས་སུ་སྐྱེས་པ་པོ་ལ་ཁྲོ་ན་ནི་དབྱུག་པ་ལ་ཁྲོ་དགོས་རེད། རང་གི་མགོ་ལ་ཕོག་མགོ་དང་དེ་ནི་འཕྲད་པ་དེ་དབྱུག་པ་དེ་རེད། དེ་ལ་ཅིག་ཁོང་ཁྲོ་ཟ་དགོས་རེད། དབྱུག་པ་ལ་དེ་ནི་རང་དབང་མེད་པར་མི་དེ་གིས་གཞུས་པ་རེད་ད་ཟེར་ན། མི་དེས་བསྐོས་སོ་སྙམ་ན་ནུས་པ་པོ་མི་དེ་ལའང་དེ་ནི་རང་དབང་མེད་པ་དེ་ཡི་མྱོང་མྱོང་བའི་བྱེད་པ་ཡིན་པས་དེ་ལ་ཁྲོ་བ་ལས་མི་ཁོ་ལ་ཁྲོ་བ་མི་རིགས། མི་ཁོ་རང་གི་རྒྱུད་ཀྱི་ཉོན་མོངས་དེ་ལ་ཁྱོད་ཁོང་ཁྲོ་ལངས་དགོས་རེད་མ་གཏོགས་མི་ཁོ་ལ་ཁྲོ་ཡ་དེ་མི་འདུག་བ། མི་ཁོ་ལ་ཁྲོ་དགོས་བྱུང་ན་ཨ་ནི་དེ་དབྱུག་པ་དེ་ལ་ཁྲོ་དགོས་ཟེར། དེ་མ་ཟད་ཨ་ནི་དབྱུག་པ་ཕོག་པའི་གི་ཕྲ་རྐྱེན་དེ་རང་གི་དེ་ནས་བྱེད་སྤྱོད་མ་ལུས་པ་དང་རྩ་བ་ནི་རང་གི་སྔོན་ཆད་གཞན་ལ་གནོད་པ་བྱེད་པ་ལ་སོགས་པའི་ལས་ངན་བསགས་པས་ལན་པ་ཡིན་པས་རང་གིས་བྱས་པའི་ལས་འབྲས་དེ་རང་གི་སྟེང་དུ་སྨིན་པ་ལ་གཞན་ལ་ཁྲོ་དོན་མེད། དེར་མ་ཟད་དབུ་མ་བཞི་བརྒྱ་པ་ལས། དབུ་མ་བཞི་བརྒྱ་པ་ལས་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཅེས་གསུངས་པ་ལྟར་ཐུབ་པས་བདུད་བཞིའི་རྒྱུད་ཀྱི་ཉོན་མོངས་པ་དག་སེམས་ཅན་མ་རུངས་པར་བྱེད་པའི་སྐྱོན་དུ་གཟིགས་ཀྱི། ཉོན་མོངས་དང་བྲལ་བའི་གང་ཟག་ལ་ཁྲོ་བ་མིན་པས་གདུལ་བྱ་རྗེས་སུ་འཛིན་པར་འདོད་པ་རྣམས་ཀྱིས་ཚུལ་དེ་ལྟ་བུར་བསླབ་དགོས་སོ་དགོས་ཤིང་ཡིན་ཟེར། སྟོན་པའི་རྣམ་ཐར་རྗེས་སུ་སོང་ནས། ནད་པ་སྨྱོ་ནས་སྨན་པར་བརྡེག་པ་དང་། བུ་སྨྱོ་ནས་ཕ་མ་བརྡེག་ཀྱང་ནད་པ་དང་བུ་ལ་མི་ཁྲོ་བར་སྨྱོ་བ་སེལ་ཐབས་ལ་བརྩོན་པ་བཞིན་གནོད་བྱེད་དེ་རྣམས་ཀྱི་ཉོན་མོངས་ཀྱིས་སྨྱོས་ནས་རང་དབང་མ་བྱུང་ཡིན་ན་ཁོ་ལ་མི་ཁྲོ་བར་ཁོའི་རྒྱུ་ཡི་དེ་ནི་ཉོན་མོངས་སེལ་ཐབས་ལ་བརྩོན་དགོས་པ་རེད། ད་གསལ་པོ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ཉོན་མོངས་པའི་དབང་གིས་རང་ཉིད་ཀྱང་དེ་ནི་གསོད་པ་སོགས་བྱས་ན་གཞན་ལ་གནོད་པ་ལྟ་ཅི་སྨོས་ཏེ་སྙམ་སྟེ་ཁྲོ་བ་དགག་པར་བྱའོ། གཞན་ཡང་རང་ལ་གནོད་པ་བྱེད་པ་དེ་མི་ཁོ་རང་གི་རང་བཞིན་ཡིན་ན་དེ་ལ་ཁྲོ་བ་མི་རིགས་ཏེ་ཟེར། ད་མེ་ཚ་ཞིང་བསྲེགས་པའི་རང་བཞིན་ལ་དེ་ནི་ཁྲོ་མི་རིགས་པ་དང་གཅིག་པ་རེད་ཟེར། ད་ཡིན་ནོ། འདི་ནི་རིགས་པ་བཞིན་ནོ་ཟེར། དེ་ན་གནོད་བྱེད་ལ་དེ་ནི་དངོས་རྒྱུ་གང་གི་དབང་དུ་བྱས་ཀྱང་དེ་ནི་ཁྲོ་མི་རིགས་པར་མ་ཟད་རང་གི་ལས་ཀྱིས་གནོད་བྱེད་དབང་མེད་དུ་ནི་བསྐུལ་བས་རང་གི་ལས་ལ་ཁྲོ་རིགས་ཀྱི་གནོད་བྱེད་ལ་ཁྲོ་མི་རིགས་སོ། གནོད་བྱེད་ལ་ཁྲོ་བ་ནི་སྡུག་བསྔལ་མ་བཟོད་ནས་ཁྲོ་བ་ཡིན་ན། ངན་འགྲོའི་རྒྱུར་གྱུར་པའི་ཁྲོ་བའི་གནོད་ལན་བྱེད་པར་དགའ་བས་གནོད་བྱེད་ལ་ཁྲོ་ཇི་ལྟར་རིགས། དགྲ་ཡི་མཚོན་དང་རང་གི་ལུས་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པ་འདྲ་བས་རང་གི་ལུས་ལ་མི་ཁྲོ་ན་མཚོན་སོགས་ལ་ཁྲོ་བར་མི་བྱའོ། གནོད་པ་བྱེད་མཁན་མི་ཁོ་རང་རྨོངས་ནས་གནོད་པ་བྱེད་པ་རང་ཉིད་རྨོངས་ནས་ཁྲོ་ན་གཉིས་ཀ་སྐྱོན་ཅན་ཡིན་པས་གཞན་ལ་ཁྲོ་མི་རིགས་སོ། ད་འདི་བསམ་བློ་བཏང་ན་ཡག་པོ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནི་གཞན་གྱིས་རང་ལ་རྡུང་རྡེག་དང་ཚིག་ངན་སྨྲས་པ་སོགས་ཀྱིས་ལུས་སེམས་ལ་དེ་ནི་མི་བདེ་བའི་སྡུག་བསྔལ་བྱུང་ན་དེ་ལ་སླར་ངན་ལོག་སྟེ་ངན་སོང་གི་དེ་ནི་ངན་ལན་ལོག་སྟེ་ངན་སོང་གི་སྡུག་བསྔལ་གྱི་རྒྱུ་མི་སྒྲུབ་པར་ཁོང་ཁྲོའི་ཉེས་དམིགས་བསམ་ནས་དེ་ལ་གཉེན་པོ་བསྟེན་དགོས་རེད། གཉེན་པོ་བསྟེན་ཅིང་བཟོད་པ་བྱེད་དགོས་ཏེ་སྤྱོད་འཇུག་ལས། ད་ལྟའི་སྡུག་བསྔལ་ཇི་ ཇི་ཙམ་ལའང་བདག་གིས་བཟོད་པར་མི་ནུས་ན། དེ་ནས་དམྱལ་བའི་སྡུག་བསྔལ་འགྱུར། ཁྲོ་བ་ཅི་སྟེ་ཟློག་མི་བྱེད་ཅེས། གཞན་གྱིས་རང་ལ་མཚོན་ནུས་པ་སོགས་ཀྱི་དང་བཀྲེས་སྐོམ་སོགས་ད་ལྟའི་སྡུག་བསྔལ་ཕྲན་བུ་འདི་ཙམ་ལའང་དེ་ནི་བདག་གིས་བཟོད་པར་མི་ནུས་ན། རྒྱུ་མཚན་དེས་ན་ཕྱི་མ་དམྱལ་བའི་སྡུག་བསྔལ་ཆེས་ཆེར་མི་བཟོད་པར་འབྱུང་བའི་དེ་ནས་རྒྱུ་ཁྲོ་བ་ཅི་རིགས་ཏེ་ཟློག་པར་མི་འགྱུར་མི་བྱེད་ཅེས་གསུངས་པ་བཞིན་ནོ། རང་དོན་ཁོ་ན་སྒྲུབ་པའི་ཉན་རང་ན་དེ་ནི་གནོད་བྱེད་ལ་མི་ཁྲོ་ན། བདག་དང་གཞན་གྱི་དོན་སྒྲུབ་པ་ཁས་བླངས་པས་གཞན་ལ་དེ་ནི་ཇི་ལྟར་ཁྲོ་རིགས། གནོད་བྱེད་ཀྱི་གནོད་པ་བྱེད་པའི་རང་གི་དེ་ནི་སྔར་བསགས་ཀྱི་སྡིག་པ་རྣམས་དག་ཅིང་བཟོད་པའི་ཕར་ཕྱིན་རྫོགས་པར་འགྱུར་བས། འོ་ད་དགེ་བའི་བཤེས་གཉེན་ལྟར་དྲིན་ཆེ་བ་འདི་དག་བདག་ལ་ཕན་འདོགས་ཕྱིར་དང་། བདག་གི་དེ་ནི་རྐྱེན་གྱིས་དེ་དག་ངན་འགྲོར་ལྟུང་བས། བདག་གིས་དེ་དག་ལ་དེ་ནི་གནོད་བྱེད་དུ་སོང་འདུག་བསམ་ད། རང་དེ་ནི་ཕ་རོལ་པོ་དེ་གི་གནོད་བྱེད་དུ་སོང་འདུག་རང་ལ་གནོད་བྱེད་འདི་རྣམས་ཀྱི་དྲིན་ཅན་གྱི་མ་ཤ་སྟག་ཡིན་ཡང་། ད་ལྟ་ཉོན་མོངས་པའི་གདོན་གྱིས་ཉོན་ནས་རང་གི་འདི་ཕྱིའི་དོན་རྣམས་ཉམས་པར་བྱེད་པ་ལ་དེ་ནི་བདག་བརྩེ་བ་རིགས་ཀྱི་ཁྲོ་བ་མི། དེ་ནས་གནོད་ལན་བྱེད་དུ་ག་ལ་རུང་སྙམ་དུ་བསམ་བློ་འཁོར་ཐུབ་པ་ཅིག་དགོས། འོན་ཀྱང་དེ་ནི་མི་འདི་རྣམས་ཀྱིས་བདག་གི་རྙེད་པའི་བར་གཅོད་བྱེད་ཀྱི་འདུག་རྙེད་པའི་བར་གཅོད་བྱེད་ཀྱི་འདུག་ཨ་ནི་དེ་ཡིན་ཙང་ཁྲོ་ཉམས་ན་རྙེད་པ་མང་པོ་ཇི་ཙམ་ཐོབ་ཀྱང་འདོར་དགོས་པས། དེའི་ཆེད་དུ་བསགས་པའི་སྡིག་པས་ངན་འགྲོར་ལྟུང་བར་འགྱུར་བས། དེ་ལ་དེ་ནི་ཁྲོ་མི་རིགས་སོ་སྙམ་དུ་ཡང་བསམ་བློ་བཏང་། བསམ་དགོས། དེ་ནས་སྤྱོད་འཇུག་ལས་ཞེ་སྡང་ལྟ་བུའི་སྡིག་པ་མིན་ཞེས་སོགས་གསུངས་པ་ལྟར། བཟོད་པའི་ཕན་ཡོན་དང་ཞེ་སྡང་གི་ཉེས་དམིགས་རྣམས་ལེགས་པར་མཐོང་བའི་སྒོ་ནས་དེ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ་ལ་འབད་པར་བྱའོ། སྡུག་བསྔལ་དང་ལེན་གྱི་བཟོད་པ་ནི་བདེ་བ་ལ་དེ་ནི་མ་ཆགས་པར་མ་ཟད་སྡུག་བསྔལ་ལ་ཡང་དེ་ནི་རྒྱན་དུ་མཐོང་ནས་སྨན་ལྟར་བསྟེན་པ་ཞིག་དགོས་པ་ཡིན་ཏེ། བདེ་བ་ཙམ་དུ་མ་ཟད་པའི་སྡུག་བསྔལ་ལ་ཡང་དེ་ནི་རྒྱན་དུ་མཐོང་སྟེ་བསྟེན་དགོས་པ་རེད། དེ་མེད་ན་ཡང་ན་ཞེ་སྡང་སྐྱེ་བ་ལ་ཡང་ན་དེ་ནི་ལམ་བསྒོམ་པ་ལ་དེ་ནི་ཡིད་ཞུམ་ནས་བདེ་བ་ལ་སྦྱོར་བའི་བར་ཆད་དུ་འགྱུར་བའི་ཕྱིར་རོ། དེ་ཡང་སྡུག་བསྔལ་དེ་ལས་སླ་བའི་བཅོས་སུ་ཡོད་ན་ནི་ཡིད་མི་དགའ་བར་བྱ་མི་དགོས་པ། བཅོས་སུ་མི་རུང་ན་ནི་དེ་ལ་མི་དགའ་བར་བྱ་བ་དོན་ཅི་ཡོད་དེ། སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན་ཞེས་གསུངས་སོ། ཆོས་ཀྱི་ཕྱིར་དཀའ་སྤྱད་བཟོད་པ་དང་། གཞན་ཡང་ན་ཚ་དང་མི་འདོད་པའི་དགྲ་དང་། ཐ་ན་རྨི་ལམ་གྱི་དེ་ནི་སྡུག་བསྔལ་སོགས་གང་བྱུང་ཡང་དེ་ཐམས་ཅད་ཆོས་ཀྱི་གྲོགས་སུ་གྱུར་ཏེ། འོ་དེ་ནི་སྔར་རང་གི་ལས་ངན་བསགས་པའི་རྒྱུ་རུ་བསམས་ཏེ། བདག་སྔོན་འཁོར་བ་ན་འཁོར་བའི་ཚེ། འོ་དེ་དགོས་པ་མེད་པར་འདོད་པ་ཅུང་ཟད་རེ་ཡི་ཆེད་དུ་དེ་ནི་ལས་ངན་བསགས་ནས། འོ་དེ་དམྱལ་བར་སྲེག་པ་ལ་སོགས་པའི་ད་སྡུག་བསྔལ་མང་པོ་མྱོང་ཡང་། རང་གཞན་གྱི་དོན་གང་ཡང་མ་གྲུབ་ལ། ད་རེས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་དེ་སྤྱད་པའི་དེ་ནི་སྡུག་བསྔལ་བྱུང་བ་ནི་རང་གཞན་གྱི་ཕན་བདེ་སྒྲུབ་བྱེད་ཡིན་པས། འོ་ན་ཤིན་ཏུ་བཟོད་རིགས་སོ་སྙམ་པ་དང་། ཕྱི་མ་ངན་སོང་དུ་མྱོང་དགོས་རིགས་པའི་སྡུག་བསྔལ་གྱི་སྒོ་འདིས་བཅད་དོ་སྙམ་དུ་ཡིད་དགའ་བར་བྱ་བ་སྟེ། དཔེར་ན་ཁབ་བཙུགས་པ་དང་གྲི་ཡིས་གཤགས་པ་སོགས་ཀྱི་སྡུག་བསྔལ་བསྟེན་པས་ཡིན་ཙང་ནད་ཀྱི་སྡུག་བསྔལ་ཞི་བ་ལྟར། རང་རེ་ཆོས་ཕྱིར་དཀའ་བ་སྤྱད་ནས་དེས་ནི་ངན་སོང་གི་སྡུག་བསྔལ་མང་པོ་སྒོ་བཅད་པས་ལེགས་སྙམ་པ་དང་། དེའི་སྐབས་སུ་སྡུག་བསྔལ་གྱི་ཡོན་ཏན་ཡང་དྲན་དགོས་ཏེ། སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་སྒྲིབ་པ་སེལ་བར་བྱེད། འཁོར་བ་པོ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཞེས་པའི་དོན་བཞིན། གཞན་ཡང་དེ་ནི་འགྲོ་བ་དོན་གཉེར་གྱི་དེ་ནི་འཁོར་བའི་སྡུག་བསྔལ་བསམ་པའི་ཡོན་ཏན་ནི་ཤིན་ཏུ་ཆེ་སྟེ། སྡུག་བསྔལ་གྱི་དབང་དུ་གྱུར་པ་དེ་ཡིས་སྐྱོ་བའི་ང་རྒྱལ་དེ་ནི་རྒྱགས་པའི་སྒྲིབ་པ་སེལ་བར་བྱེད་པ་དང་། གཞན་ཡང་སྡུག་བསྔལ་གྱི་དེ་ནི་ངང་ནས་སྡུག་བསྔལ་གྱི་དབང་དུ་གྱུར་པ་མཐོང་བ་ན་དེ་དང་བྲལ་ནས་སྙམ་པའི་བྲལ་ན་སྙམ་པའི་འཁོར་བ་པོ་ལ་དེ་ནི་སྙིང་རྗེ་སྐྱེ་ཞིང་། སྡུག་བསྔལ་དེ་ནི་རྒྱུ་མི་དགེ་བའི་འབྲས་བུ་མཐོང་ནས་སྡུག་བསྔལ་གྱི་དེ་ནི་མི་འདོད་པའི་སྡིག་ལ་འཛེམ་ཞིང་། སྡུག་བསྔལ་མི་འདོད་པ་དེས་བདེ་བ་འདོད་ལ། དེས་མི་དགེ་བའི་འབྲས་བུ་མཐོང་ནས་མི་དགེ་བ་ལ་དགའ་བར་འགྱུར་བའི་ཕྱིར་རོ། དེར་མ་ཟད་རབ་ཏུ་བྱུང་བ་རྣམས་ཀྱི་གནས་ཁང་བཟང་གོས་སོགས་དམན་པ་རེ་ལས་མ་བྱུང་ཡང་། དེ་ནི་ཆོས་གོས་དང་བསོད་སྙོམས་དང་གནས་མལ་སོགས་ངན་ངོན་ཙམ་གྱིས་ཆོག་ཤེས་པ་སོགས་འཕགས་པའི་རིགས་ཅན་ལ་དེ་ནས་ལྷབ་ཏུ་ཡོད་པ་དེ་ནི་སྐལ་བ་བཟང་སྙམ་དུ་དེ་ནི་དཀའ་སྤྱད་དེ་དང་དེ་ནས་འདོད་ཆུང་ཆོག་ཤེས་བྱེད་པ་སོགས་ཀྱི་དེ་ནི་ཚངས་སྤྱོད་འཕེལ་བའི་གནས་ལ་བརྟེན་པའི་སྡུག་བསྔལ་དང་ལེན་བྱེད་དགོས། བྱེད་དགོས་ཤིང་། གཞན་དུ་ན་དེ་ནི་ཟས་ནོར་ལ་སོགས་པ་དེ་ནི་ལེགས་པ་ཅིག་འདོད། ལེགས་པ་ཞིག་འདོད་དེ་རྒྱུ་ནོར་སྤེལ་བའི་ཐབས་བྱེད་བྱས་ནས་ཆོས་མི་བསམ་པར་མི་ཚེ་དོན་མེད་དུ་འདའ་བ་ལས་མ་འདས་ལ། གཞན་ཡང་ཟས་གོས་ལ་སོགས་པ་གང་ཡིན་ཡང་རང་གི་འོ་དེ་ནི་རང་གི་ཆོས་ཉམས་ལེན་དེ་ནི་མི་ནུས་བཞིན་དུ་རང་གི་བསོད་ནམས་ཀྱིས་དེ་ནི་རྙེད་ན་ལོངས་སྤྱོད་ཆོག་པ་བྱུང་གསུངས་སོ། གཞན་ཡང་དང་དུ་ལེན་རྒྱུའི་སྡུག་བསྔལ་ནི་རང་གི་དེ་ནི་ལུས་དྲང་པོར་བསྲང་བའི་དཀའ་སྤྱད་སོགས་སྤྱོད་ལམ་གྱི་སྡུག་བསྔལ་དང་ལེན། དཀོན་མཆོག་མཆོད་པ་སོགས་དེ་ནི་ཆོས་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། ཨ་ནི་གཟུགས་མི་སྡུག་པ་དང་དེ་ནི་གོས་ངན་པ་ལ་སོགས་པ་ཇི་འདྲ་བྱུང་ཡང་དེ་དག་ལ་དེ་ནི་དང་འདོད་ཀྱི་ཆོས་སྤངས་ནས་འདོད་ཡོན་ལས་ལྡོག་པ་འཚོལ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན། དགེ་བ་ལ་བརྩོན་པའི་དུབ་པ་ལ་དེ་ནི་བརྟེན་པའི་སྡུག་བསྔལ་དང་ལེན། གཞན་སྲོག་གཅོད་པ་ལས་སྐྱོབ་པའི་ཕྱིར་རང་ལ་སྡུག་བསྔལ་འབྱུང་བར་རིག་ན་བཟོད་པ་བྱེད་པ་སོགས་ཀྱི་སེམས་ཅན་དོན་བྱེད་ལ་བརྟེན་པའི་སྡུག་བསྔལ་དང་ལེན། སྡུག་བསྔལ་དང་ལེན། ད་འཇིག་རྟེན་པའི་དགོས་པ་དམན་པའི་ཆེད་དུ་དེ་ནི་ཚོང་དང་ཞིང་ལས་སོགས་ནོར་སྤེལ་ཐབས་བྱེད་པ་སྤངས་པ་སོགས་དེ་ནི་འཕྲལ་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན། འོ་ད་ག་ནང་བཞིན་གྱི་དེ་ནི་འོ་སྡུག་བསྔལ་དང་ལེན་ལ་སོགས་པའི་སྡུག་བསྔལ་དང་ལེན་གྱི་དེ་ནི་བཟོད་པ་དེ་ཤིན་ཏུ་རྒྱ་ཆེ་བས་སྡུག་བསྔལ་དེ་རྣམས་ལ་ནི་ཡིད་མི་དགའ་བ་མེད་པར་དང་དུ་ལེན་པའོ། ད་ཆོས་ལ་ངན་སེམས་ཀྱི་སྦྱིན་པ་ཟེར་ད་འདི། འོ་དེ་ཅི་ད། ད་ཕལ་ཆེར་ད་དེ་རིང་འདི་རེད། ད་སང་ཉིན་ག་འདྲ་བྱེད་འོང་ན་བསམ་ས་འདུག་ད་དེ་རིང་འདི་བཞག་དགོས་དྲན། འོ་ད་དེ་ཡིན་གཅིག་གི་དེ་ནི་གང་ཞུ་བ་ཐམས་ཅད་འོ་དེ་ནི་ཕྱག་ལེན་ལ་འདེབས་པ་གཅིག་ཀྱང་ནས་བཀའ་དྲིན་སྐྱོང་བར་ཤོག་བདག་གིས་ཇི་སྙེད་སུ།